བཀྲ་ཤིས་བདེ་ལེགས་མི་མང་། ཨ་ནི། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གནས་སྟངས་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། སོ། དེ་དང་མཉམ་དུ་ངས་ཁྱེད་རང་ཚོ་ལ་ཁ་ཤས་ཅིག་བཤད་དགོས་བསམས། དཔེར་ན་ཆ་བཞག་ན་དང་པོ་ཁ་སང་དེ་བ་ལ་དེ་ལ་ག་རེ་ཟ་སྤྱི་འཐུས་གཉིས་སླེབས་འདུག་ཨ། ནོར་ཐི་ཨ་མེ་རི་ཀ་གི་སྤྱི་འཐུས་གཉིས་ནིའུ་ཡོག་ལ་སླེབས་འདུག་ཨ། ཨ་ནི་སླེབས་ནས་ཨ་ནི་ག་ལབ་དགོས་རེད། ད་མི་ཞེ་དྲག་མང་པོ་སླེབས་མི་འདུག་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ག་ལབ་དགོས་རེད། ཁ་སང་ནོར་ཐི་ཨ་མེ་རི་ཀ་སྤྱི་འཐུས་ཁོ་རང་འཇིགས་མེད་ཁོ་རང་གིས་བསྟན་འཛིན་འཇིགས་མེད་ཁོ་རང་གིས་བཤད་ཡ་དེ་ལ་བཤད་པ་ཡིན་ན། ཨ་ནི་གདོང་སྟོན་ནས་སླེབས་ཐུབ་མཁན་ནི་མི་འདུག་ལབ་ཀྱི་འདུག་བ། ད་གདོང་སྟོན་ནས་སླེབས་ཡ་དེ་ག་དུས་སླེབས་ཀྱི་རེད་ལབ་ན་སྐད་ཆ་བཤད་ཅིག་ཡོད་ན་སླེབས་ཀྱི་རེད་བ། ད་དེ་ལོ་བཞི་འདི་གི་ནང་ལོགས་ལ་ཚང་མ་ཚར་ནས་ཨ་ནི་གཞི་ནས་ག་ལབ་དགོས་རེད། གདོང་སྟོན་སླེབས་ཀྱི་མི་འདུག་ང་ཚོ་འགྲམ་ལ་སླེབས་དུས་སྒང་ལ་སླེབས་ཀྱི་མི་འདུག་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་ལབ་ན། ཅིག་རེ་བ་ཅིག་ང་ཚོ་གིས་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ལབ་ན། དྲ་རྒྱ་ནང་ལོགས་ལ་བཤད་བསྡད་མཁན་དེ་ཚོ་སླེབས་ཀྱི་མི་འདུག་ལབ་ཀྱི་འདུག་ང་ཚོ་དྲ་རྒྱ་ནང་ལོགས་ལ་ག་རེ་བྱས་ནས་བཤད་བསྡད་ཀྱི་ཡོད་རེད་ལབ་ན་ཅིག་གོ་རོགས་བྱས་ན་ཅིག་བྱེད་རོགས་བྱས་ན་བསམ་གྱི་ཡོད་རེད། ད་གོ་ཡ་དང་བྱེད་ཡ་གི་ཚད་དེ་གང་ག་རྫོགས་ཚར་དུས་སྒང་ལ་ད་དྲ་རྒྱ་ནང་ལ་བཤད་མཁན་ཞེ་པོ་འདུག་དུས་ཨ་ནི་གདོང་སྟོན་ནས་སླེབས་ཀྱི་མི་འདུག་ལབ་པ་ཡིན་ན་དེ་བྱབ་ཆུང་རེད། དམིགས་བསལ་གྱི་ཁོ་རང་ཚོ་ངས་ཁ་སང་སྔོན་མ་ནས་ལབ་ཚར་ཡིན། དམིགས་བསལ་གྱི་ཁོ་རང་ཚོ་ག་ལབ་དགོས་རེད། ཊརམ་དེ་རྫོགས་རན་གྱི་ཡོད་རེད་རོ། དུས་ཚོད་ལས་ཀྱི་ཡོད་རེད། དེ་དུས་ཚོད་དེ་རྫོགས་རན་གྱི་ཡོད་རེད། དེ་འདྲས་ཀྱི་སྐབས་ཅིག་ལ་སླེབས་ཀྱི་ཡོད་རེད། ད་ལྟ་བར་དུ་བྱེད་ཆགས་ནས་གལ་ཁུ་ཅིག་བྱས་ཡོད་མ་རེད། ཁ་སང་ཧོབ་ཕློ་བསོད་ནམས་རྡོ་རྗེ་གིས་ལབ་པ་ནང་བཞིན་རེད། ཁོང་ཚོ་གང་ག་ཡར་མར་རྒྱུག་ས་རྒྱུག་རྡོ་རྒྱུག་བྱེད་ཡ་དེ་གང་ག་ད་ག་ཚ་ང་ཚོ་ག་ལབ་དགོས་རེད། བོད་མི་སྒྲིག་འཛུགས་ཀྱི་པེ་ཤག་དཔལ་འབྱོར་དེ་འཕྲོ་བརླག་རེད། ཨ་ནི་ད་ག་གཅིག་པོ་ཚིག་མ་རེད། ཁོང་ཚོ་ག་ལབ་དགོས་རེད། ཊརམ་རྫོགས་ནས་ད་ཡང་ཕྱིས་སུ་ག་ལབ་དགོས་རེད། འོས་རག་ཡ་གི་རྣམ་པ་ཅིག་རེད་ལབ་རེད། དེ་བདེན་པ་འདྲ་བོ་ཅིག་མཐོང་གི་འདུག་ཨ། ཡིན་དང་མིན་ཧ་གོ་གི་མ་རེད། མིའི་ཁོག་པ་ནང་ཐར་གི་མ་རེད། ཡིན་ན་ཡང་ཨེ་འདྲ་ཡིན་རྒྱུ་འདྲ་བོ་ཅིག་ཁོ་རང་ཚོ་གིས་བཟོ་གི་འདུག་ཨ། དེ་ང་ཚོ་གིས་བྱེད་དགོས་ཀྱི་ཡོད་མ་རེད། ང་ཚོ་གིས་བཤད་དགོས་ཀྱི་ཡོད་མ་རེད། ད་དེ་བྱེད་སྟངས་དེ་ཁོ་རང་ཚོ་གིས་བྱེད་དགོས་རེད། དྲང་པོ་བཤད་པ་ཡིན་ན་དེ་ཉིན་མོ་དེ་ང་འགྲོ་དགོས་བསམས། གཟའ་ཉི་མ་ཉིན་མོ་དེ། ད་ག་ད་མ་ད་ཁོ་ཐ་མ་ཐ་ཤུ་ལ་ད་རེད། དེ་ཡིན་ན་ཡང་ཅིག་འགྲོ་ནས་དྲི་བ་ཅིག་བསྐུར་དགོས་བསམས་སོང་། ད་ག་འདྲས་ཡིན་ན་མེད་ན་མི་གང་ག་ལ་དུས་ཚོད་དཀོན་པོ་རེད་བ། ཨ་ནི་ད་ག་ནང་བཞིན་ང་ལ་ཡང་དུས་ཚོད་བྱུང་མ་སོང་། ཨ་ནི་ང་འགྲོ་ཡ་རག་མ་སོང་། མ་གཏོགས་གཞན་ང་ཡང་འགྲོ་ནས་ངས་དྲི་བ་ཁ་ཤས་ཤིག་གླེང་དགོས་བསམས། ཨ་ནི་ཡག་པོ་བྱུང་ཤག་ང་མ་འགྲོ་ནས། གལ་སྲིད་ང་ཕ་གིར་འགྲོ་བ་ཡིན་ན་ཁྱོད་རང་ཚོ་ངན་པ་སླར་གསོ་གི་མི་དེ་ཚོ་ཕ་གིར་སླེབས་འདུག་ཨ། དེ་ཚོའི་མཉམ་དུ་ག་ལབ་དགོས་རེད། ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་ལེན་ཡག་གི་སྐད་ཆ་སྒང་ལ་ཕ་གིར་རྩེ་ཤོར་མདོག་ཁ་པོ་རེད། ག་ལབ་ན། ང་ཚོའི་གི་མི་དེ་ཚོ་ཨམ་ཅོག་གོ་ཤེས་མཁན་དེ་མ་རེད་བ། དམིགས་བསལ་གྱི་ཨ་ད་ཚེ་བརྟན་དོན་གྲུབ་དང་གནམ་འོག་གི་གསར་འགྱུར་དང་དེ་ངག་དབང་བཀྲ་ཤིས། དེ་ག་རེ་ཟ། མངའ་རིས་སྤྱི་མཐུན་ཚོགས་པ་གི་ངག་དབང་བཀྲ་ཤིས་དང་དེ་ཚོ་གང་ག་སླེབས་འདུག་ཨ། དེ་ཚོ་གང་ག་སླེབས་ཡོད་དུས་སྒང་ལ་ཨ་འདི་སྒང་ལ་གཞོན་ནུ་གི་ཞུ་ག་ཡིན་ལབ་མཁན་དེ་ད་མ་ཇི་ནུ་ཀ་ཊི་ལགས་ཀྱི་དྲི་མ་ཚོབ་ཚོབ་འདྲ་བོ་དེ་དེ་སླེབས་འདུག་ཨ། འོ་དེ་ཚོ་སླེབས་ཡོད་དུས་སྒང་ལ་དེ་ཚོ་ལ་ཡང་ངེད་ཀྱི་ལན་ཅིག་དྲི་བ་ཅིག་བསྐུར་གི་རེད་བ། ག་ལབ་ན་མི་དང་མི་ཐུག་གི་རེད་བ། སྐད་ཆ་བཤད་ཆོག་གི་རེད་བ། དེ་དྲི་བ་དེ་ཡིན་གཅིག་མིན་གཅིག་སྤྱི་འཐུས་གཅིག་པོ་མ་རེད་བ། སྤྱི་ཚོགས་ནང་རྙོག་པ་སྤུངས་མཁན་དེ་སྤྱི་འཐུས་དང་ག་ལབ་དགོས་རེད། ང་རང་ཚོ་གི་རྐུབ་བཀྱག་སྒང་ལ་བསྡད་མཁན་གྱི་རྒྱབ་དང་དཔུང་ལངས་ནས་ཡོང་ནས་སྤྱི་ཚོགས་ནང་ལ་ཆབ་སྲིད་རྐང་བཙུགས་འཕྲོ་བརླག་བཏང་མཁན་དེ་ཚོ་ལ་ཡང་དྲི་བ་བསྐུར་ཆོག་གི་རེད་བ། དེ་འདྲ་བྱས་པ་ཡིན་ན་ཨ་ནི་རྩེ་ཤོར་རོ་རེད་བ། དེ་རྩེ་ཤོར་བ་ལས་ད་མ་ཤོར་ན་ཡག་གི་རེད། དངོས་གནས་ལབ་པ་ནང་བཞིན་གྱི་བསམ་པ་ནང་བཞིན་གྱི་ག་ལབ་དགོས་རེད། འགྲོ་དགོས་བསམ་སོང་དེ་བྱུང་མ་སོང་། ད་ག་འདྲ་མེད། སྐད་ཆ་དེ་འདྲ་ཅིག་རེད། དེ་དང་མཉམ་དུ་ངས་ཁྱེད་རང་ཚོ་ལ་ག་རེ་ལབ་ཡ་བྱུང་སོང་ལབ་ན། ད་ལྟ་དེ་ནང་ལོགས་ལ་ཨ་ནི་ཨ་ཁུ་ཅིག་གིས་ཨ་ནི་དངོས་གནས་སེམས་འཚབ་ཀྱི་ངོས་ནས་ད་ཁོ་རང་གི་ག་ལབ་དགོས་རེད། ང་ཚོ་སྤྱི་ཚོགས་ནང་ལ་མི་ཕུང་མང་པོ་ཅིག་ཡོང་ཡ་གི་སྒང་ལ་རེ་བ་ཅིག་བཅོལ་སོང་ར། ཨ་ནི་མི་ཕུང་མང་པོ་ཅིག་ཡོང་ཡ་གི་རེ་བ་དེ་བཅོལ་ཡོང་དུས་སྒང་ལ་ཁོ་རང་ཚོ་གི་ད་ཁོ་རང་གི་ཁོག་པ་ནང་ད་ཐར་གི་མ་རེད་དེ། ཡིན་ནའི་ག་ད་མ་ད། ངས་ག་རེ་བསམ་གི་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཀྱི་སྒང་ལ་ལན་རྒྱག་མ་ཐུབ་མཁན་ཅིག་ཡོད། ང་ཚོ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་ལན་ཁ་རི་ཁ་ཐུག་ཅིག་རྒྱག་མ་ཐུབ་དུས་སྒང་ལ་ཧ་ལས་པའི་གི་ཐབས་སྐྱོ་པོ་རེད། རོ། ག་རེ་བྱས་ལབ་ན་དེ་ང་ཚོའི་ལབ་ཡ་ལ་འོས་འོས་འོས་ལབ་འགྲོ་གི་ཡོད་རེད། འོས་དེ་ང་ཚོ་གི་མི་ཕུང་གི་ཨང་གྲངས་སྒང་ལ་རག་ལས་ཀྱི་ཡོད་རེད། རོ། ཡག་སྡུག་ག་འདྲས་ཅིག་ཡིན་ནའི་མི་ཕུང་ཨང་གྲངས་སྒང་ལ་རག་ལས་ཀྱི་ཡོད་རེད། མི་ཕུང་དེ་ ག་འདྲས་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནས་ཕར་བརླག་འགྲོ་གི་འདུག་ག་འདྲས་བྱས་ནས་ང་ཚོ་གི་སྤྱི་ཚོགས་ནས་ཕར་བྲལ་འགྲོ་གི་འདུག་ག་འདྲས་བྱས་ནས་ང་ཚོ་གི་སྤྱི་ཚོགས་ནས་ཕར་ལོག་ཙམ་བསྡད་བཞག་གི་འདུག་དམིགས་བསལ་གྱི་ང་ཚོ་སྦ་ར་སྒང་གི་མི་ཅིག་རེད་དེ། ད་དུང་ཡིན་ན་ཡང་ཡོད་པ་སྦ་ར་སྒང་དེ་ཚུར་རུག་རུག་བྱེད་ཡ་གི་ཚབ་ལ་ཕར་ཕར་ཕར་མཐའ་ལ་ཤོར་འགྲོ་གི་འདུག་དེ་ང་ཚོ་སྐྱེ་དམན་བུ་མོ་ལོ་30་དང་40་ཟིན་ནས་ཨ་ནི་བདག་པོ་མ་རག་པའི་སྐད་ཆ་གཅིག་པོ་མ་རེད་ད། དེ་རིང་ཁ་སང་ང་ཚོ་སྤྱི་ཚོགས་དེ་བདག་པོ་རྒྱག་མཁན་ལབ་ན་ང་རང་ཚོ་སྐྱེ་དམན་བུ་མོ་དེ་ཚོ་རེད་ད། དྲང་པོ་བཤད་པ་ཡིན་ན། ཆོས་བྱེད་མཁན་ཆོས་བྱེད་ན་རེད། མ་ཎི་བགྲང་ས་ཅིག་ཡིན་ན་རེད། ཇ་བླུག་ས་ཅིག་ཡིན་ན་རེད། སྤུ་གུ་ལྟ་མཁན་ཅིག་ཡིན་ན་རེད། ནང་དཀྲུག་མཁན་ཅིག་ཡིན་ན་རེད། ག་རེ་བྱས་ན་ང་ཚོ་སྐྱེ་དམན་བུ་མོ་ཆགས་ཀྱི་ཡོད་རེད་མ་གཏོགས་ཁྱོ་ག་དེ་ཚོ་ད་བད་ཁོ་ར་འཁྱམས་ནས་འགྲོ་བསྡད་ཀྱི་ཡོད་རེད་བ། སྐོར་ར་རྒྱག་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ལ་བདག་པོ་རྒྱག་མཁན་སྐྱེ་དམན་ཅིག་མེད་ན། ཁྱོ་ག་ལ་བཟོ་ལྟ་མེད་པ་ཆགས་ཀྱི་ཡོད་རེད་མ་གཏོགས་སྐྱེ་དམན་དེ་ཚོ་ད་སོ་སོ་སོ་གི་བསྡད་ས་ལ་ཏག་ཏག་བསྡད་ཀྱི་ཡོད་རེད་ད། དེ་བྱས་ནས་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ལྟ་སྟངས་ཅིག་ཡོད་ར། ང་ཚོ་སྐྱེ་དམན་བུ་མོ་ལ་བདག་པོ་མ་རག་རྒྱུ་འདྲ་བོ་སྐད་ཆ་བཤད་བྱས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ད། དེ་ཡིན་དུས་སྒང་ལ་དེ་འདྲའི་བྱས་ནས་བཤད་པ་ལས་ང་རང་ཚོ་གི་སྤྱི་ཚོགས་ནང་ལ་སྐྱེ་དམན་བུ་མོ་ཕྱི་ལོགས་ལ་ཤོར་གྱི་འདུག་སྐྱེ་དམན་བུ་མོ་ཆང་ས་རྒྱག་གི་མི་འདུག་སྐྱེ་དམན་བུ་མོ་སྤུ་གུ་སྐྱེ་གི་མི་འདུག་ལབ་ན་མ་སྐྱེ་ཡག་གི་རྒྱུ་མཚན་ག་རེ་རེད། ག་ལབ་ན་པྲེ་ཤར་ད་ག་ནང་བཞིན་ཡོད་རེད། དཀའ་ངལ་ད་ག་ནང་བཞིན་ཡོད་རེད། ལུས་ལ་དཀའ་ངལ་ཡོད་རེད། སེམས་ལ་དཀའ་ངལ་ཡོད་རེད། དཔལ་འབྱོར་ལ་དཀའ་ངལ་ཡོད་རེད། གཟུགས་པོ་གི་སྲབ་ཐུབ་དང་མ་ཐུབ་ཀྱི་སྒང་ལ་དཀའ་ངལ་ཡོད་དུས་སྒང་ལ་དེ་ཟློག་པ་རྒྱག་ཡ་ལ་ལག་པ་གཉིས་དགོས་ཀྱི་ཡོད་དུས་སྒང་ལ་ཨ་ནི། སྤྱི་ཚོགས་དེ་ཁྲིད་ཡ་ལ་ང་ཚོ་སྐྱེ་དམན་བུ་མོ་གཅིག་པོ་མ་རེད། ཁྱོ་ག་གིས་རོགས་པ་བྱེད་དགོས་ཀྱི་འདུག་ལབ་ནས་དེ་ཧ་གོ་དགོས་ཀྱི་རེད་བ། ད་དེ་ཕྱིས་སུ་ང་ཚོ་ཕྱི་རྒྱལ་ཟླ་བ་སླེབས་དུས་སྒང་ལ་ད་པ་ཕ་དེ་ཚོ་ཁ་ཤས་ཀྱིས་སྤུ་གུ་བདག་པོ་མ་རྒྱབ་རང་རྒྱབ་རེད་མ་གཏོགས་གཞན་པུ་ལིས་ཀྱིས་དེད་ཀྱི་རེད་བ། དེ་བྱས་ནས་ཨ་ནི་པ་ཕ་ཁ་ཤས་ཀྱིས་སྤུ་གུ་དེ་ཚོ་བདག་པོ་རྒྱབ་ཡ་འདྲ་བོ་དང་ཨ་མ་ལས་ཀ་ལ་འགྲོ་སོང་ན་བདག་པོ་རྒྱབ་ཡ་འདྲ་བོ་དང་ཨ་ནི་ནང་ལ་སྣོད་བཅུད་སྤྲོད་ཡ་འདྲ་བོ་དང་དེ་ཚོ་དེ་ག་རེ་ཟ། ཁྲིམས་ཀྱི་ཐོག་ནས་ཆགས་ཡོང་གི་ཡོད་རེད་མ་གཏོགས་དངོས་གནས་ཀྱི་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་བོད་པ་བུ་ལ་དེ་འདྲས་ཀྱི་ཡོན་ཏན་དེ་སོ་སོ་ག་ལབ་དགོས་རེད། སྐྱེས་ནས་ཡར་འཚར་ལོངས་བྱུང་དུས་སྒང་ལ་ཡོད་རེད་པས་ལབ་ན་ཡོད་མ་རེད། དེ་ག་ལབ་དགོས་རེད། རྒྱ་གར་སྐད་ལ་མ་སོང་ན་ཀར་ལེ་ལབ་ཀྱི་འདུག་ཨ། རོ་རོ་ཡིན་ན་ཀར་རོ་ལབ་ཀྱི་འདུག་ཨ། རོ་ལབ་ན་ག་ལབ་ན་སོ་སོ་བྱེད་སྙིང་བྲོ་ཡོད་ནས་བྱེད་ཡས་བྱེད་ཨ། ཀར་ལབ་ན་ག་རེ་ལབ་ན་རྐང་བཙུགས་ནས་ཕྲེང་རྒྱག་ནས་བྱེད་ཀྱི་ཡོད་ནང་བཞིན་ཅིག་འོ་དེ་འདྲ་བོ། ཨ་ནི་སྤྱི་འཐུས་གཉིས་ཀྱི་སྐོར་སྐྱོད་དེ་ཕྲེང་རྒྱག་པ་ནང་བཞིན་རེད། ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གནས་སྟངས་ག་རེ་དང་ག་རེ་ཡིན་པ་ཡིན་ནའི་ཨ་ནི་ཕྲེང་རྒྱག་རྒྱུ་འདྲ་བོ་ཅིག་རེད་མ་གཏོགས་དངོས་གནས་ཀྱི་སེམས་པ་གཏིང་ནས་བྱེད་ཀྱི་འདུག་གས་ལབ་ན་བྱེད་ཀྱི་མི་འདུག་ང་ཚོ་གི་ཆབ་སྲིད་ཡིན་ན་རེད། ང་རང་ཚོའི་གི་ད་ཡུ་ཊུབ་པར་ནང་ལོགས་ལ་ཡུ་ཊུབ་ཀྱི་སྟོན་བསྡད་མཁན་གྱི་གནས་སྟངས་འདྲ་བོ་ཅིག་ཡིན་ན་རེད། དེ་འདྲས་རེད་ད། དངོས་གནས་ཀྱི་ངས་སྤྱི་ཚོགས་ལ་ཕན་དགོས་ཨ། ངས་ཀྱི་ག་ལབ་དགོས་རེད། སྤྱི་ཚོགས་ལ་ག་ལབ་གོ་བ་ཅིག་བླུག་དགོས་ཨ་ལབ་ནས་གླེང་མཁན་ཁ་ཤས་ཅིག་ཡོད་རྒྱུ་དེ་ལ་དེ་དང་གཞན་པ་གང་ག་གཅིག་པ་གཅིག་རྐྱང་བཟོས་བཞག་གོ་རྐང་བཙུགས་ནས། གཞན་མེད་ན་རོ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གོ་སྟངས་གཅིག་ལ་གོ་གི་ཡོད་པ་ཡིན་ན་གཅིག་གི་དཔེར་མཚོན་འདྲ་བོ་ཅིག་སྟོན་གྱི་ཡོད་ན། གཅིག་གི་ཨེག་ཛམ་པལ་འདྲ་བོ་ཅིག་སྟོན་གྱི་ཡོད་ན་གཞན་པ་གིས་མཐོང་དགོས་ཡ་རེད། གཞན་པ་གིས་གོ་དགོས་ཡ་རེད། ཡིན་ནའི་གོ་གི་ཡོད་མ་རེད། གང་ག་རེ་རེ་གཉིས་གཉིས་ཀྱི་སྒྲུང་སྟོན་དགོས་ཀྱི་ཡོད་རེད། འདི་བྱས་ནས་ཨ་ནི་ངེད་ཀྱི་སྤྱི་ཚོགས་འདི་ནང་ལོགས་ལ་མི་གང་ག་རེ་རེ་གཉིས་གཉིས་ཀྱི་སྒྲུང་འདི་བཤད་དགོས་ནས་བཤད་ནས་ཨ་ནི་གོ་བ་ཅིག་བླུགས་པ་རེད། འདི་ནང་ནས་ད་དུང་ང་ཚོའི་སྤྱི་ཚོགས་ནང་ལ་ལྕགས་སྡོང་འདྲ་བོ་ཐོན་བསྡད་མཁན་དེ་ཚོ་ཁ་ཤས་ཤིག་འདུག་ཨ། ཁོ་རང་ཚོ་རང་རུག་ནས་ཡར་ཡོང་ནས་ཁོ་རང་ཚོ་རང་ལ་དཔེར་མཚོན་བཞག་ནས་ངེད་ཀྱིས་བཏོན་པ་རེད་དེ། ཡིན་ནའི་ད་རིང་གི་ཉིན་མོ་ལ་ཆོས་སྐྱིད་ཀྱིས་ག་རེ་ཟ་ཚང་མ་ལ་ཁ་བཏང་གི་འདུག་ལབ་ཡ་འགྲོ། དེ་ཁྱོད་རང་ཚོ་ནོར་བ་རེད་ལབ། ག་རེ་བྱས་ནས་ལབ་ན་ཁྱོད་རང་ཚོ་རང་འཁྲབ་སྙིང་བྲོ་པོ་བྱེད་ཀྱི་ཡོད་རེད། ཁྱོད་རང་ཚོ་སྟོན་སྙིང་བྲོ་གི་ཡོད་རེད། སྟོན་ཚར་བ་རྗེས་ལ་ཡིན་དང་མེད་ལབ་ན་ལྷག་བསམ་རྣམ་དག་བྱས་ནས་སྟོན་དགོས་ཀྱི་ཡོད་རེད་མ་གཏོགས། ཁྱེད་ཡིན་ལ་ལ་མེད་ལ་ལ་སེ་ལེག་ཊིབ་ལབ་ཀྱི་ཡིན། སེ་ལེག་ཊིབ་ཉན་གྱི་ཡིན་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་བྱས་ནས་དཀའ་ངལ་ང་ཚོ་དེ་ལ་ཐེབས་ཀྱི་ཡོད་རེད་ད། ད་དཔེར་ན་ཆ་བཞག་ན། མདང་དགོང་ཁ་སང་ང་ལ་དེ་ལ། ངེད་ཀྱི་དེ་ག་ས་རྒྱ་གར་གྱི་མུ་བི་འཁྲབ་མཁན་ཏ་ནུ་ཤྲི་དཏྟ་ལབ་མཁན་དེ་མོ་རང་གི་སྙིང་རྗེ་ངུ་བསྡད་རྒྱུ་གི་པར་དེ་མོ་རང་ལ་དཀའ་ངལ་འཕྲད་རྒྱུ་གི་སྒང་ལ་ངེད་ཀྱིས་གཅིག་བཤད་པ་ཡིན། དེ་ནང་ལོགས་ལ་ཊི་བེ་ཊན་ནེ་ཤ་ནལ་ལིསི་ཊི་མིང་ད་ལྟ་ཊི་བེ་ཊན་ནེ་ཤ་ནལ་ལིསི་ཊི་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་ནོར་བུ་ལྷ་མོ་འདྲ་བོ་དེ་ཚོ་རེད། ཨ་ནི་ད་གང་ལྟར་མེད་ཁྱོད་རང་ཚོ་ཞེ་པོ་ཅིག་ཊི་བེ་ཊན་ནེ་ཤ་ནལ་ལིསི་ཊི་ལབ་ནས་ཁྱོད་རང་ཚོ་གི་ཊི་བེ་ཊན་གྱི་མིང་དེ་བེད་སྤྱོད་ལོག་པ་ལ་བཏང་ནས་སྦ་གི་རྒྱག་ནས་འགྲོ་གི་འདུག་ལབ་ཡ་དེ་ངའི་རྒྱུ་མཚན་ད་ག་རང་རེད་ད། ཁྱོད་ཚོ་བོད་པ་བོད་པ་ལབ། བོད་རང་བཙན་བོད་པ་ཞེ་པོ་དགའ་ལབ་ནས་ཁྱོད་རང་ཚོ་གི་བོད་པའི་གི་མིང་དེ་འཛེག་གི་ཡོད་རེད་མ་གཏོགས་ཁྱོད་རང་ཚོ་གི་བོད་པ་ལ་ཕན་ཅི་ཡང་ཐོགས་ཀྱི་ཡོད་མ་རེད། གལ་སྲིད་ནོར་བུ་ལྷ་མོ་མོ་རང་རང་ཡིན་པ་ཡིན་ནའི་སྐྱེ་དམན་ལོ་65་66་ཟིན་ཚར་བའི་རྗེས་ལ། ད་ག་སེ་ད་ལོ་65་66་སླེབས་ཡོད་མ་རེད་བ། སྐྱེ་དམན་མོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་དཀའ་ངལ་མྱངས་ཡོད་ཀྱི་རེད། མ་མྱངས་པ་ཡོད་མ་རེད། ད་ག་སེ་མོ་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་མཁྲེགས་ཏོ་ཡུག་གི་མཁྲེགས་ཏོ་བརྩི་གི་ཡོད་རེད། སྐྱེ་དམན་ཡུག་གི་མཁྲེགས་ཏོ་དེ་ད་ག་སེ་ཆགས་ཡོད་ཀྱི་མ་རེད། ཏིས་ད་མོ་རང་ཡ་གྱོང་པོ་ཡོད་ཀྱི་རེད་དེ། གྱོང་པོ་སྒང་ལ་སྤྱི་ཚོགས་ཀྱི་ལྟ་སྟངས་ཡ་ལོགས་ཀ་ཅིག་ལྟ་བྱེད་དུས་སྒང་ལ་མོས་གས་དེ་ལ་པ་ཡ་སྤྱོད་པ་ལོག་ད་ང་རང་ཚོ་སྤྱི་ཚོགས་ནང་འདུག་ཨ། ཨེཕ་བོ་ལབ་འགྲོ་དང་བེག་གདོང་ཊི་བེ་ཊན་ཚེ་རིང་ལབ་འགྲོ་དང་བློ་བཟང་22ལབ་འགྲོ་དེ་ཚོ་རེད། དེ་འདྲའི་འདྲ་བོ་གི་སྤྱོད་པ་ཅིག་ཆགས་ཡོང་དུས་སྒང་ལ་ཨ་ནི་དེ་ཚོ་ལ་ལྟ་སྟངས་ལོགས་ཀ་ཅིག་ལྟ་ཡོང་དུས་སྒང་ལ་ཨ་ནི་དེ་འདྲས་དེ་འདྲས་བྱས་ནས་ཨ་ནི་ལོ་ཡར་ཡར་ཡར་རྒས་ཡོང་དུས་སྒང་ལ་ཨ་ནི་གདོང་ཉེ་རུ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 ་དེ་ཨ་ནི་ཁ་ཤས་རེད་བ། སྣ་ཁུ་བརྡབས་ནས་ཡག་པོ་ཆགས་ཀྱི་མ་རེད། ཁ་ཤས་སྣ་ཁུ་བརྡབས་ནས་སྡུག་རུ་སྡུག་རུ་འགྲོ་མཁན་ཅིག་ཡོད་རེད། འོ་དེ་ཚོ་རིགས་དེ་ད་ནོར་བུ་ལྷ་མོ་དང་ཁོ་ཚོ་རེད། དེ་ཡིན་དུས་སྒང་ལ་དཀའ་ངལ་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། ད་སྐྱེ་དམན་ལབ་མཁན་དེ་ལ་དཀའ་ངལ་མེད་པ་མ་རེད། ད་ཁོ་རང་གི་ལབ་ཡག་དེ་ལ་ཏ་ནུ་ཤྲི་ད་ལྟ་དང་ང་གཅིག་པ་རེད། ང་ལ་པུ་རུཕ་ཡོད་མ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ང་ལ་པུ་རུཕ་ཡོད་མ་རེད་མདོག་མདོག་རེད་བ། ད་པུ་རུཕ་མེད་པ་ཡིན་ན་ནོར་བུ་ལྷ་མོ་དང་པོ་ངེད་ཀྱི་ཕེ་སི་བུག་ལ་ཕོ་ལོ་བྱིན་ལྟ་ག་སླེབས་ཀྱི་འདུག་བ། ཕོ་ལོ་ཡག་ག་རང་མ་རེད་དེ། ཨ་ནི་ཊི་བེ་ཊན་ནེ་ཤ་ནལ་ལིསི་དང་ནོར་བུ་ལྷ་མོ་གི་ལྟ་ཡག་གི་དུས་ཚོད་དེ་གཅིག་པ་གཅིག་པ་འདྲ་བོ་ཅིག་རེད་འདུག་བ། ཡང་མིན་ན་ཊི་བེ་ཊན་ནེ་ཤ་ནལ་ལིསི་མོ་རང་རང་རེད། ཡང་མིན་ན་ཁོ་རང་ཚོ་ཁམས་འདུས་ཡོད་རྒྱུ་མི་གཅིག་རེད། གཅིག་གི་གླུ་རེད་བ། ཨ་ནི་གཅིག་གི་ལྟ་ག་ཡོང་ཡ་ཅིག་འོ་དེ་འདྲའི་འདྲ་བོ་རེད་བ། འོ་དེ་འདྲའི་བྱེད་དུས་སྒང་ལ་ག་རེ་ལྟ་ག་སླེབས་ཀྱི་ཡོད། ཏ་མ་ཤ་ལྟ་ག་སླེབས་ཀྱི་ཡོད་པས། ག་རེ་ལྟ་ག་སླེབས་ཀྱི་ཡོད་ལབ་སྐད་ཆ་འདི་རེད། ཁྱེད་རང་ཚོ་གང་ག་ལ་དགོས་ཡ་དེ་ག་རེ་ལབ་ན། མི་བུ་མོ་དེ་བཙོག་པ་ག་ཚོད་ཆགས་ཀྱི་འདུག་མི་བུ་མོ་དེ་རྙོག་པ་ག་ཚོད་ཆགས་ཀྱི་འདུག་ང་རང་ཚོ་གི་ཡུ་ཊུབ་ནང་ལོགས་ལ་ཡིན་ནའི་རྙོག་པ་ག་ཚོད་ཆགས་ཀྱི་འདུག་དེ་ག་རང་ལྟ་ཡ་རེད། དཔེར་ན་ཆ་བཞག་ན། ད་དང་པོ་ཁ་སང་དེ་བ་ལ་ཨ་ཧ་མོ་མིན་གྱིས་དེ་འདྲས་བྱས་ནས་ཨ་ཅག་ཅིག་བླུགས་འདུག་བ། ཨ་འདྲས་བྱས་ནས་བླུགས་འདུག་བ། སྙིང་རྗེ། ཨ་ཅག་དེ་གིས་དཀའ་ངལ་ག་རེ་ག་རེ་སྒྲོན་གྱི་འདུག་མོ་ལ་མི་གི་ལྟ་སྟངས་ག་འདྲས་ལྟ་གི་འདུག་དེ་གང་ག་ལ་ལྟ་ནས་ང་ཚོ་གིས་ཧ་གོ་དགོས་ཡ་རེད། ན་ཚ་དེ་སྐྱེ་དམན་བུ་མོ་ལ་དཀའ་ངལ་དེ་འདྲས་ཞིག་འདུག་ཨ། ཁྱོ་ག་ཟེར་མཁན་དེ་གི་ལྟ་སྟངས་དེ་འདྲས་ཞིག་ལྟ་གི་འདུག་ཨ། མོ་ག་འདྲས་མིག་ཆུ་བཏང་གི་འདུག་ད་ག་ནང་བཞིན་གྱི་མོ་སྤུ་གུ་གཅིག་གི་ཨ་མ་རེད་དེ། མོ་སྤུ་གུ་གཅིག་གི་ཨ་མ་ལ་བཙུགས་གི་བཞག་གི་འདུག་བས། ད་ཁ་ཤས་ལབ་ཀྱི་ཡོད་རེད། སེག་ཤུ་ཨལ་ཧ་རེ་སི་བྱས་སོང་། ག་རེ། སེག་ཤུ་ཨལ་ཧ་རེ་སི་བྱས་སོང་ལབ་དུས་ག་ལ་ཨ་ནི་ག་རེ་བུ་མོ་དེ་ལོ་ཆུང་ཆུང་རེད་པས་མ་རེད་པས་ལབ་ཀྱི་ཡོད་རེད། ད་བུ་མོ་སྤུ་གུ་ཨ་མ་ཐར་གྱི་འདུག་པས། པུ་རུཕ་རེད་ད་དེ། ཁྱོད་ཚོ་ང་ལ་པུ་རུཕ་མི་འདུག་ལབ་ཀྱི་ཡོད་རེད། ནོར་བུ་ལྷ་མོ་ང་རྩ་ལ་ཕོ་ལོ་ཕྱིན་ལྟ་ག་ཡོང་ཡ་དེ་པུ་རུཕ་རེད། ད་ཨ་ཅག་འདི་གིས་བཤད་བསྡད་ཡ་དེ་པུ་རུཕ་རེད། ཨ་ཧ་མོ་མེན་ཊི་ནང་ལ་བསྟན་གྱི་ཡོད་རེད་ད། ཨ་ཅག་འདི་གིས་བཤད་བསྡད་ཡ་དེ་པུ་རུཕ་རེད། ད་ག་ནང་བཞིན་གྱི་འདི་གི་ཤུགས་ལ་མོ་རང་གིས་ཨ་ཧ་མོ་མེན་ཊི་ནང་ལ་ཐོན་ནས་བཤད་ཡོད་རེད། དེ་པུ་རུཕ་རེད། ད་ག་ནང་བཞིན་ད་ཉེ་ཆར་ད་བུ་མོ་ཅིག་གིས་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་ཀྱི་འདུག་ཨ། དེ་པེ་རིས་ལ་སྤུ་གུ་དེ་གི་རྐུབ་ལག་པ་འཐམས་སོང་ལབ་དེ། དེ་པུ་རུཕ་རེད། ད་ག་ནང་བཞིན་འདི་གི་སྔས་ལ་སྐྱིད་པ་ལབ་མཁན་ཅིག་ཐོན་སོང་། སྐྱིད་འཛོམས་ལབ་མཁན་ཅིག་ཐོན་སོང་། སྤུན་ཀྱག་གིས་ལག་པ་འཐམས་སོང་ལབ་ཡ་འདྲ་བོ་ད། ཨ་ནི་ཡང་བོའི་ཕི་རེན་ཌི་གིས་མོའི་ཁ་ཅིག་པར་སོ་ནལ་པར་དང་བི་ཌི་ཡོ་དེ་ཚོ་ལིག་བྱས་ཤག་ལབ་ཡ་འདྲ་བོ་ད། དེ་ཚོ་གང་ག་པུ་རུཕ་རེད་ད། དེ་གང་ག་གིས་ག་རེ་སྟོན་གྱི་ཡོད་རེད་ལབ་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་ཟེར་མཁན་དེ་གི་བསམ་བློ་བཏང་སྟངས་ཐབས་སྐྱོ་པོ་ག་ཚོད་ཅིག་འདུག་ལབ་ནི། ང་ཚོ་ག་དུས་ཡིན་ནའི་གནས་སྟངས་ཅིག་ཐོན་སོང་ན་དེ་གནས་སྟངས་དེ་སྒང་ལ་གཅིག་པུ་རྩོད་པ་རྒྱག་གི་འདུག་བ། དེ་གནས་སྟངས་སྒང་ལ་གཅིག་པུ་རྩོད་པ་མ་བརྒྱབ་ནི་དངོས་གནས་དཔྱད་པ་བྱེད་མཁན་ཅིག་ཡིན། རི་སར་ཆི་བྱེད་མཁན་ཅིག་ཡིན་ལབ་ན་ཨོ་ཝར་ཨོལ་ལྟ་ནི་རི་སར་ཆི་བྱེད་དགོས་ཀྱི་ཡོད་རེད། ད་ཁྱོད་རང་ཚོ་ལ་པུ་རུཕ་དགོས་ཀྱི་འདུག་ན། ང་ཁ་སང་སྔོན་མ་2023ཨོག་ཊོ་བར་28ལ་དེ་བོད་མི་ཚོགས་པ་གི་སྡིངས་ཆ་སྒང་ལ་ང་ལ་ག་འདྲས་བྱས་སོང་། བསོད་ནམས་ཨ་ནུ་ཐང་དང་དེ་ཧ་ཡང་རྡིབ་སྐྱོ་དང་གཏོར་མ་གཏམ་ཚོད་ལུང་རྟོགས་དང་དེ་ཚོ་གི་ཅེ་ནལ་ནང་ལོགས་ལ་ག་ཚོད་ཁ་དམག་བརྒྱབ་སོང་། དེ་ཚེ་བརྟན་དོན་གྲུབ་ལབ་མཁན་དེ་གིས་ག་ཚོད་ཁ་དམག་བརྒྱབ་སོང་། འདི་པུ་རུཕ་རེད། ཧ་གོ་སོང་ན། ད་ལྟ་བར་དུ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ག་གོ་ཅིག་བཤད་གི་མི་འདུག་བ། འདི་པུ་རུཕ་རེད། ད་ག་ནང་བཞིན་གྱི་ད་ལྟ་ག་ལབ་དགོས་རེད། གྲོས་ཚོགས་ནང་ལོགས་ལ་ཉ་ལི་སྒྲོལ་དཀར་གྱིས་ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཡར་གཙང་མ་བཟོ་དགོས་ཡ་གི་རྒྱུ་མཚན་ག་རེ་ལ་ཐུག་པ་རེད། འདི་པུ་རུཕ་རེད། ཧ་གོ་སོང་ཨ། ཁྱོད་ཚོ་པུ་རུཕ་མི་འདུག་ལབ་ཀྱི་འདུག་ཨ། འདི་གང་ག་པུ་རུཕ་རེད། ད་ལྟ་བར་དུ་ངེད་ཀྱི་ཨེག་ཛལ་ཝོའི་སི་གཉིས་གཉིས་བཟོས་རྒྱུ་དེ་རྐང་བཙུགས་ནས་མེད་པ་བཟོས། ཕྲག་དོག་བསླངས། མི་བུ་མོ་ཁོག་པ་ནང་མདུད་བཅུག་བྱས་ནས་དཀྲུག་ཤིང་བསླངས་བྱས་ཏེ། འདི་གང་ག་གིས་ག་རེ་སྟོན་གྱི་ཡོད་ལབ་ན། འདི་ཚོ་ཚང་མ་པུ་རུཕ་རེད། ཁྱོད་རང་ཚོ་གིས་ང་ལ་ར་བུད་མེད་བཙན་གཡེམ་སྒང་ལ་པུ་རུཕ་ཅིག་སྟོན་ཡོད་ལབ་པ་རེད། ངས་བུ་མོ་བཙན་གཡེམ་གྱི་སྒང་ལ་ཕར་བཞག་དང་ཆབ་སྲིད་འཁྲབ་མཁན། ཆོས་དང་ཆོས་ཀྱི་སྒང་ལ་བཤད་བསྡད་མཁན། དེ་ཆབ་སྲིད་ནག་པོ་འཁྲབ་མཁན། གང་ཟག་སྒང་ལ་ངས་པུ་རུཕ་སྟོན་ཡོད་རེད་ད། ཧ་གོ་གི་ཡོད་ན། སྤྱི་ཚོགས་འདི་སྒང་ལ་ངེད་ཀྱི་མེ་ལོང་སྟོན་ཡོད་རེད། མེ་ལོང་། ད་འདོད་ཡིན་ནའི་ཁྱེད་ཚོ་པུ་རུཕ་དགོས་ཡོད། དྲང་པོ་བཤད་ཀྱི་མི་འདུག་གཅིག་གཅིག་གཅིག་རེད་ཤག་གཉིས་གཉིས་གཉིས་རེད་ཤག་ལབ་ན་ཁྱེད་ཚོ་ཧ་ལས་པའི་གི་གཟབ་ཆེ་རེད། སྤྱི་ཚོགས་འདི་ལ་བཟོ་ལྟ་བཟོ་ཡ་མེད་པའི་གི་རྟགས་མཚན་རེད། ཧ་གོ་སོང་ཨ། ད་ཁ་སང་ཉེ་ཆར་རྡ་རམ་ས་ལ་ནས་གོ་ཡ་ལ། ད་མི་རྒན་པའི་ཁ་ཤས་ཀྱིས་ཨ་ནི་གསུང་གི་འདུག་ཨ། ཁོ་ཚོ་ཁྲིམས་ཁང་ལ་སྐྱེལ་གྱི་ཡིན་ལབ་ནས། ད་ཁ་སང་ཀྲོ་རོན་ཀྲོ་ལ་འགྲོ་བཞག་མཁན་གྱི་སྤྱི་འཐུས་དེ་ཚོ་ཁ་ཤས་ཅིག་མི་11ཡོད། མི་མགོ་11ཡོད་ལབ་ཀྱི་འདུག་དེ་ཡིན་ནའི་མི་མགོ་བདུན་ཡིན་ན་ཅིག་མཐོང་ཡ་འདུག་ད་སུ་དང་སུ་ཡིན་པ་ཡིན་ན་དེ་ཚོ་གང་ག་ཕ་གི་ཁྲིམས་ཞིབ་ལ་གཏུག་ཡ་གི་གྲ་སྒྲིག་གི་ཡོད་ལབ་ནས་གསུང་གི་འདུག་ཨ། འོ་དེ་དང་གཅིག་པ་རེད། འོ་དེའི་ནང་ལོགས་ལ་ཁོ་ཚོ་གི་གྲ་སྒྲིག་གི་ཡོད་ལབ་དུས་ག་ལ་ཁོ་རང་ཚོ་གི་ག་རེ་ལབ་གི་འདུག་ཆོས་སྐྱོང་སྲུང་མ་གིས་ཉེ་ཆར་གསུང་གི་འདུག་ཆོས་སྐྱོང་སྲུང་མ་གིས་ཉེ་ཆར་གསུང་གི་འདུག་ང་ཚོ་བོད་པ་འདི་གཟབ་གཟབ་མ་བྱས་ན་བོད་པ་འཐོར་ཡག་གི་སྐས་མཚམས་ལ་སླེབས་ཚར་ཤག་ལབ་ནས་ད་ག་རང་ངས་ལབ་ཀྱི་ཡོད་རེད། དེ་སྐས་མཚམས་ལ་སུས་ཀྱིས་སྐྱེལ་གྱི་ཡོད་རེད། དེ་ཁྱོད་རང་ང་ཚོ་ཚང་མས་ཀྱིས་སྐྱེལ་གྱི་ཡོད་རེད་ད། དེ་ང་ཚོ་ཚང་མ་བསྡད་མ་ཚུགས་མཁན་དེ་ཚོ་ང་རང་ཚོ་གིས་སྐྱེལ་གྱི་ཡོད་རེད། དེ་ག་རེ་བྱས་ནས་རེད་ལབ་ན་གཅིག་གིས་གཅིག་ལ་ཤ་ཚ་མེད་སྙིང་རྗེ་མེད། བྱམས་དང་སྙིང་རྗེ་མེད་བྱེད་དུས་གང་ལ་ཨ་ནི་འདུག་སྐྱེལ་གྱི་ཡོད་རེད། གཞན་མ་གཏོགས་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གཅིག་གཅིག་གཅིག་ལ་དཀའ་ངལ་བྱུང་སོང་། གཉིས་གཉིས་གཉིས་ལ་དཀའ་ངལ་བྱུང་སོང་། གཅིག་གཅིག་གཅིག་ཀིཌ་ནི་བརླག་སོང་། གཅིག་གཅིག་གཅིག་ཁ་རེད་སོང་སྣ་རེད་སོང་མང་པོ་ཞིག་ཐོན་ཡོང་གི་འདུག་དེ་ཚོ་གང་ག་ག་རེ་རེད། དེ་ཚོ་གང་ག་པུ་རུཕ་རེད་ད། ཧ་གོ་གི་ཡོད་ན། དེ་ཚོ་གང་ག་གི་ག་རེ་ལབ་ཀྱི་ཡོད་རེད་ལབ་ན། དཀའ་ངལ་ཡོད་པའི་གི་དཀའ་ངལ་དེ་སྒྲོན་གྱི་ཡོད་རེད། དེ་མི་གཅིག་ལ་དཀའ་ངལ་ཕོག་ཤག་ལབ་ནས་ཁོ་གི་དཀའ་ངལ་དེ་ཡག་ག་རེད་དང་ངའི་དཀའ་ངལ་དེ་སྡུག་ག་རེད་གི་སྐད་ཆ་ཆགས་ཀྱི་ཡོད་མ་རེད་ད། དེ་དཀའ་ངལ་ཡིན་པ་ཙམ་ལ་ཨོ་དཀའ་ངལ་དེ་འདྲས་བྱས་ཡོང་གི་འདུག་འདི་ལ་ཆགས་སོང་ན་ཕ་གི་དེ་ལ་མ་ཆགས་པ་མ་རེད་ད། ལབ་ནས་ང་ཚོ་གི་ལྟ་སྟངས་འདུག་ཤེས་དགོས་ཀྱི་ཡོད་རེད། ཡིན་ནའི་ང་ཚོ་འདུག་ལྟ་གི་ཡོད་མ་རེད། ཧ་ལམ་མ་སོང་ན་ཁྱོད་ཀྱི་དཀའ་ངལ་ལས་ངའི་དཀའ་ངལ་དེ་ཆེ་ལབ་ནས་སྟོན་མཁན་རེད་འོ་མེད་དེ། ཧ་ལམ་མ་སོང་ན་ཡུ་ཊུབ་ནང་ལོགས་ལ་ཀམ་པི་ཊི་ཤན་ཡིན་རྒྱུ་བཟོ་འདྲ་འདྲ་བོ་ཅིག་སྟོན་ཡོང་དུས་གང་ལ་དེ་ཧ་ལས་པའི་གི་ཐབས་སྡུག་པོ་གི་སྐད་ཆ་རེད། ཧ་གོ་སོང་ཨ། དེ་འདྲའི་བྱས་ནས་སྤྱི་ཚོགས་ནང་ལོགས་ལ་རེ་རེ་གཉིས་གཉིས་ལ་ཨ་ལུ་པགས་པ་བཤུ་བ་ནང་བཞིན་བྱས་ནས་དམར་རང་ཕུད་དགོས་ཀྱི་ཡོད་ན་ད་ཨ་ནི། ཞབས་འདྲེན་ཕྱོགས་གཅིག་ནས་ལབ་ཀྱི་ཡོད་རེད། ག་ལབ་དགོས་རེད། ང་ལ་ག་རེ་ཟ་ཞབས་འདྲེན་ཞུས་སོང་། ང་ལ་གཅིག་བྱས་སོང་གཉིས་བྱས་སོང་ཌི་ཕེ་མེ་ཤན་ཡིན་ནའི་ཅིག་བཙུགས་ཀྱི་ཡིན་ལབ་ཀྱི་ཡོད་རེད། ཌི་ཕེ་མེ་ཤན་བཙུགས་དགོས་མི་འདུག་སོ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 ་དོན་སླེབས་ཀྱི་ཡོད་རེད། ཨ་ནི་དོན་སླེབས་པ་ཚར་རྗེས་ལ་ད་དེ་ལ་ཡོང་གི་འདུག་ན་གཞན་པ་ཅིག་ལ་ཡོང་གི་འདུག་བསམ་ནས་ཧ་གོ་དགོས་ཀྱི་རེད། ཡིན་ནའི་ཧ་གོ་ཡ་ལ་སྲོལ་ཡོད་མ་རེད་ད། ཡིན་ནའི་དེ་ཚོ་གང་ག་དཀའ་ངལ་བཏོན་ནས་ང་ཚོ་སྤྱི་ཚོགས་ནང་དཀའ་ངལ་རང་ད་ག་རང་རེད། ཁ་ཤས་ཀྱིས་ང་ལ་དཔེ་ཡག་པོ་རོགས་པ་བྱས་སོང་། ང་ལ་དཀའ་ངལ་བཏོན་སོང་བསམ་གྱི་ཡོད་རེད། ཡིན་ནའི་ང་ཚོ་ཚང་མ་ཕྱོགས་གཅིག་ནས་བེད་སྤྱོད་ནང་ལ་བཏང་ནས་ཁ་ཤས་ཀྱིས་བྱེད་བྱ་ཡག་པོ་ཅིག་སྟོན་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། འདི་བྱས་ནས་think before you act། ག་རེ་ལབ་ན། ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད་རེད་བ། དེ་གིས་ཁྱེད་རང་གི་སྤྱི་ཚོགས་ལ་ཕན་གྱི་འདུག་ད་གནོད་ཀྱི་འདུག་ཁྱེད་རང་མི་གཅིག་གཉིས་ལ་ཕན་ནས་མང་ས་ཅིག་ལ་གནོད། སྤྱི་ཚོགས་ལ་གནོད་བྱེད་ཀྱི་ཡོད་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཚོ་ང་ཚོའི་སྤྱི་ཚོགས་ནང་ལ་གོ་གི་མི་འདུག་བ། འོ་དེ་ཧ་ལས་པའི་གི་ཐབས་སྐྱོ་བོ་རེད། ཧ་ལམ་མ་སོང་ན་ཀམ་པི་ཊི་ཤན་ཡིན་པ་ནང་བཞིན་བྱས་ནས་ཁྱོད་ཀྱི་དཀའ་ངལ་ལས་འདི་གི་དཀའ་ངལ་ཆེ་ཡ་ལབ་ནས་སྟོན་མཁན་འདྲ་བོ་བྱས་ནས་སྟོན་ཡོང་དུས་གང་ལ་ང་ཚོ་དཀའ་ངལ་འོ་དེ་རེད་ད། གཞན་མེད་ན། སྐྱེ་དམན་བུ་མོ་དེ་སྐྱེ་དམན་བུ་མོ་རེད། སྤུ་གུ་ལོ་10་གི་བུ་མོ་ལ་ཕ་གི་བེ་ལ་ཀུ་པི་རེད་ཅིག་ལ། ག་རེ་ཟ་ཨ་ནི་དགོན་པ་གི་བུ་མོ་ཆུང་ཆུང་ཅིག་ལ་བཙན་བྱས་སོང་། དེ་པུ་རུཕ་རེད། བུ་མོ་ལོ་ཆུང་ཆུང་ལ་བཙན་བྱེད་ཀྱི་ཡོད་རེད། སྤུ་གུ་ཨ་མ་ལ་བཙན་བྱེད་ཀྱི་ཡོད་རེད། རྒན་གོག་ལ་ལག་པ་ཐམ་ཀ་སླེབས་ཀྱི་ཡོད་རེད། སྐྱེ་དམན་བུ་མོ་ཟེར་མཁན་དེ་སེཕ་ཡོད་མ་རེད་ད། དེ་བཤད་སྟངས་ཅིག་ལ་ཅིག་བཤད་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་ཡིན་པའི་བཟོ་འདྲ་གཅིག་པོ་མཐོང་གི་ཡོད་རེད། དེ་མ་རེད། དེ་ང་ཚོ་སྤྱི་ཚོགས་ག་བ་ཡིན་ནའི་རེད། རྒྱ་གར་གྱི་སྤྱི་ཚོགས་ནང་ལ་ཡིན་ན་རེད། ཨ་རི་གི་སྤྱི་ཚོགས་ནང་ལ་ཡིན་ན་རེད། ག་བ་ཡིན་ན་རེད། ཉི་མ་ངས་ལབ་ས་ཀ་ལིང་པོང་ལ་ཧར་བ་ཛར་ལབ་ས་ཅིག་ཡོད་རེད། དེ་ལ་སྨྱོན་མ་ཅིག་ཡོད་རེད། སྨྱོན་མ་དེ་ལ་བཙུགས་བཞག་གི་ཡོད་མ་རེད། ཁྱོ་ག་དེ་ཚོ་རྩ་ལངས་ཡོང་དུས་སྒང་ལ་སྨྱོན་མ་ལ་བཙུགས་བཞག་གི་ཡོད་མ་རེད། སོ་དེ་གང་ག་བསམ་བློ་བཏང་ཡོང་དུས་སྒང་ལ་གོ་བ་ཡོད་རེད་བ། ད་ག་ནང་བཞིན་གྱི་ད་ག་ལབ་དགོས་རེད། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཅིག་ཡོང་གི་འདུག་ལབ་དུས་སྒང་ལ་དེ་གང་ག་ག་བ་ལ་སླེབས་ཀྱི་ཡོད་རེད་ལབ་དུས་སྒང་ལ་བཟང་སྤྱོད་སྒང་སླེབས་ཀྱི་ཡོད་རེད་བ། ད་བཟང་སྤྱོད་དེ་སོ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 ་གིས་ཚོད་ཟིན་དགོས་དེ་དཔེ་གལ་ཆེན་པོ་རེད། ང་ཆགས་པ་ལངས་ཀྱི་འདུག་ད་འདི་ལ་ང་ཀོན་ཊོལ་མེད། འདི་ནེ་ཅུ་རལ་རེད་ལབ་ནས་འགྲིག་གི་ཡོད་མ་རེད། ཨ་ནི་ད་ཨ་ཅག་དེ་གིས་ལབ་ཀྱི་འདུག་བ། ངས་མི་ཚེ་ལ་གཞང་བཙོང་མེད་དེ་ང་རང་སྤོབས་པ་ཡོད་ལབ་ཀྱི་འདུག་བ། ད་ག་རང་དེ་གོ་བ་རེད། ད་ང་ཚོ་སྤྱི་ཚོགས་ནང་བུ་མོ་དེ་ཚོ་ལ་ཁ་ཤས་བུ་མོ་ལབ་ཀྱི་འདུག་གཞང་བཙོང་ནས་སོ་སོའི་ཁེ་བཟང་རེད་ལབ་ཀྱི་འདུག་ཁེ་བཟང་ད་ཡིན་ག་རེད། ཁྱེད་རང་གཅིག་ལ་ད་ཁེ་བཟང་རེད། ཡིན་ན་ཡང་ཁྱོད་རང་དེ་འདྲས་བཤད་ནས་འགྲོ་བསྡད་དུས་སྒང་ལ་ང་ཚོ་སྤྱི་ཚོགས་ལ་གོ་བ་ལོག་པ་སྤེལ་གྱི་ཡོད་རེད། དེ་ང་ཚོར་དཀའ་ངལ་རེད། དེ་བྱས་ནས་ང་རང་ཚོ་གི་བུ་མོ་ཆུང་ཆུང་དེ་ཚོ་ལ་ལག་པ་ཟིན་ཟེར་ན་བོད་པ་བུ་གི་ལག་པ་ཟིན་ན་ཟིན་ལབ་ཀྱི་འདུག་ཁྱོད་ཚོ་ལ་དཀར་པོ་དང་ནག་པོ་དེ་ཚོ་དགོས་ཀྱི་ཡོད་ས་རེད་བ། རྒྱ་གར་དེ་ཚོ་དགོས་ཀྱི་ཡོད་ས་རེད་བ་ལབ་ཀྱི་འདུག་འོ་དེ་ནོར་བ་རེད། ཁྱོད་རང་ཚོ་བུ་མོ་ཁ་ཤས་ཅིག་ལ་དཀར་པོ་དང་ནག་པོ་འགྲིག་གི་ཡོད་ཡིན་ཙང་མི་བུ་མོ་གཞན་པ་གང་ག་ལ་དཀར་པོ་དང་ནག་པོ་འགྲིག་གི་རེད་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཕྱོགས་གཅིག་ནས་ཁྱོད་རང་ཚོ་གི་རི་ལེ་ཊི་བྱེད་དགོས་ས་ལ་བྱེད་ཀྱི་ཡོད་མ་རེད། རི་ལེ་ཊི་བྱེད་མི་དགོས་ས་ལ་ཁྱོད་རང་ཚོ་གི་བྱེད་ནས་འདུག་སེ་འགྲོ་ཡོད་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་དཀའ་ངལ་དེ་ལ་ཐོན་གྱི་ཡོད་རེད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་ལ་འགྲིག་གི་ཡོད་ཀྱི་རེད་བ། དེ་བྱས་ནས་ང་ཚོ་བུ་མོ་གང་ག་ལ་འགྲིག་གི་ཡོད་རེད་ལབ་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ང་རང་ཚོ་གི་བོད་པའི་བུ་མོ་གི་མིང་ཆད་བཟོ་གི་འདུག་ང་རང་ཚོ་ཊི་བེཊ་དང་ཊི་བེ་ཊན་གྱི་མིང་ལ་ཨ་ནི་ཕྱི་རྒྱལ་ཁབ་ཡོ་རོབ་ཁག་དེ་བ་ལ་འཛུལ་ནས་ཡོང་ནས་བོད་པའི་གི་མིང་ལ་ལས་ཀ་སྡུག་ཅག་བྱེད་ཀྱི་འདུག་སྤྱོད་པ་ངན་པ་བཙོང་གི་འདུག་ཨ་ནི་ང་ཚོ་དཀའ་ངལ་བོད་པ་ལ་ཟེར་མཁན་དེ་ལ་དཀའ་ངལ་འཕྲད་ཀྱི་འདུག་ལབ་ཡ་དེ་ང་ཚོ་རྒྱུ་མཚན་འོ་དེ་རེད། དེ་འདྲའི་བྱས་ནས་ང་ཚོ་བོད་པ་ཟེར་མཁན་དེ་ངོ་ཚ་པོ་ཆགས་ཀྱི་འདུག་མ་གཏོགས་གཞན་སྔོན་མ་ནས་ང་ཚོ་རྒྱ་གར་ལ་བསྡད་ཤོག་རེད། ང་ལ་རྒྱ་གར་དེ་ཚོ་གི་བོད་པ་ཡག་པོ་ཞེ་པོ་ཡོད་ལབ་མཁན་དེ་འདྲ་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ལ་ལ་དེ་ཚོ་གི་ཡིན་ནའི། བུ་ལོན་སྤྲད་དགོས་ཡོད་ནའི་ཁེ་ཅི་ག་ཡོད་མ་རེད། ཁྱོད་རང་ཚོ་ག་དུས་པེ་ཤག་རག་ཡོད་ན་ཁྱེར་ནས་ཤོག་ལབ་ནས་དེ་འདྲས་ཀྱི་བུ་ལོན་བཏང་མཁན་དེ་འདྲས་བྱུང་ཡོད་རེད་བ། ཡིན་ནའི་ཕྱིས་སུ་ད་ལྟ་ཕྱིའི་རྒྱལ་ཁབ་ལ་སླེབས་དུས་སྒང་ལ་ཁྱོད་རང་ཚོ་ངོ་ཚ་ཡ་མེད་མཁན་ཁ་ཤས་ཅིག་གདོང་པ་ལྕགས་སྡོང་ནང་བཞིན་ཅིག་ཐོན་ནས་ཨ་ནི་དྲ་རྒྱ་ནང་ཐོན་ནས་ཡོང་ནས་དཀར་པོ་ཡག་པོ་འདུག་དང་ནག་པོ་ཡག་པོ་འདུག་ལབ་ནས་དེ་འདྲས་བྱས་ནས་བཤད་ཡོང་དུས་སྒང་ལ་ང་རང་ཚོ་གི་དེ་རིང་ཁ་སང་གི་བུ་མོ་ཆུང་ཆུང་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཁོ་ཚོ་ལབ་ཀྱི་ཡོད་རེད། ཁྱོད་ཚོ་ལ་དཀར་པོ་དང་ནག་པོ་གི་ལག་པ་འཐམ་ན་ཡག་པོ་འདུག་བ། འགྲིག་གི་འདུག་བ། ཨ་ནི་ང་ཚོ་གི་འཐམ་ན་འགྲིག་གི་མི་འདུག་བ། ག་རེ་ཁྱོད་ཚོ་ལ་ག་རེ་བོད་པ་ཡིན་པ་ཙམ་ལ་བོད་པ་བུ་མོ་གང་ག་ལ་ལག་པ་འཐམ་ཡག་གི་ཁྱོད་ཚོ་ལ་ཨེན་ཊའི་ཊལ་མེན་ཊི་དེ་ཡོད་རེད་བས། ཨེན་ཊའི་ཊལ་མེན་ཊི་དེ་ཡོད་རེད་བས། འོ་འདི་བྱས་ནས་འགྲིག་གི་ཡོད་མ་རེད་ད། འདོད་པ་མེད་ཚར་བའི་རྗེས་ལ་སུ་དང་སུ་ཡིན་ནའི་ལག་པ་འཐམ་ཆོག་གི་ཡོད་མ་རེད། འདོད་པ་ཡོད་ཚར་བའི་རྗེས་ལ་སུ་དང་སུ་གི་ཡིན་ནའི་ལག་པ་འཐམ་ཆོག་གི་ཡོད་རེད། དེ་སོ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 ་གི་འདོད་པ་སྒང་ལ་རག་ལས་ཀྱི་ཡོད་རེད། འདི་བྱས་ནས་བཙན་གཡེམ་ལབ་ཡ་འདི་ལབ་དགོས་ཡ་གི་རྒྱུ་མཚན་ཁོ་རང་འདི་རེད་བ། མི་བུ་མོ་ལ་འདོད་པ་མེད་བཞིན་དུ་ཁྱེད་རང་ཚོ་གི་ལག་པ་འབར་ཉོ་རྒྱག་ག་འགྲོ་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ང་ཚོ་སྤྱི་ཚོགས་ནང་ལ་སྤྱི་ཚོགས་ཁྲ་ཁྲ་པ་ཁྲ་འདུག་ལབ་ནས་ལབ་དགོས་ཡ་རྒྱུ་མཚན་འདི་རེད། ད་མཐོང་གི་འདུག་ཨ་ཧ་མོ་མེན་ཊི་གི་ཨེ་ཕོར་བོལ་འདྲ་བོ་དང་ཨ་ནི་ཡང་འདི་གི་ཤུགས་ལ་དང་ཨ་ཅག་འདི་དང་འདི་གང་ག་གཅིག་པ་ད་གཅིག་པ་དྲན་སྟོན་གོ་ར། ང་ཚོ་སྤྱི་ཚོགས་ནང་དཀའ་ངལ་འདི་རེད་ད། གང་ག་གཅིག་པ་མ་རེད་ད། ཁ་ཤས་སྤྱི་ཚོགས་ནང་ལོགས་ལ་ཨ་ཅག་འདི་གི་ལབ་ཀྱི་འདུག་བ། འདི་ཨ་ཅག་འདི་གི་ལབ་ཀྱི་འདུག་བ། ང་ཧན་ད་བར་དུ་གཞང་བཙོང་མ་མྱོང་། འདི་ང་ལ་སྤོབས་པ་ཡོད། ངའི་སྤུ་གུ་ལ་ཡིན་ནའི་མོ་ངོ་ཚ་དགོས་ཡ་གི་ལས་ཀ་བྱས་མེད་ལབ་དེ། འོ་དེ་འདྲའི་འདྲ་བོ་གི་སྐྱེ་དམན་ཡོད་ཁ་ཤས། རེད་བ། ཁ་ཤས་སོ་སོ་གི་དཀའ་ངལ་ནང་ལ་མྱངས་མྱངས་ནས་ཡིན་ནའི་ཡང་ད་འདོད་ཡིན་ནའི་ཡར་རྒྱས་འགྲོ་མཁན་ཡོད། ཁ་ཤས་སྤྱི་ཚོགས་ནང་ལོགས་ལ་ཆོ་འཕང་བཏོན་དང་མ་བཏོན་བཏོན་ནས་ཞབས་འདྲེན་ཞུ་དང་མ་ཞུ་ཞུ་ནས་ད་འདོད་ཡིན་ནའི་ལྕགས་སྡོང་འདྲ་བོ་ཐོན་ནས་ཞེ་པོ་ག་ཅིག་ཡིན་བསམ་གི་ཡོད་རེད། དཀའ་ངལ་དེར་འཕྲད་གི་ཡོད་རེད། འདི་ཁ་སང་ཨེ་ཕོར་བོལ་གི་ལབ་ཀྱི་འདུག་བ། ང་ལ་ཨ་ཧ་མོ་མེན་ཊི་སྐད་བཏང་ར་མོ་མིག་ཚ་རེད་འགྲོ། ཁྱོད་རང་འདྲ་བོ་སྐྱེ་དམན་ལ་ང་མིག་ཚ་དགོས་ཡ་གི་སྐད་ཆ་རྩ་བ་ཉིད་ནས་མེད། ཡིན་ནའི་ངས་ག་ལ་བཤད་གོ་ར་ལབ་ན་སྐྱེ་དམན་ཁྱོད་འདྲ་བོ་ཅིག་ཡིན་པ་ཡིན་ན་རོ་སྤྱི་ཚོགས་ནང་ལ་འཁྲབ་ཆ་འཁྲབ་དགོས་ཡ་འཁྲབ། གཏམ་བརྗོད་འཁྲབ་དགོས་ཡ་འཁྲབ། གང་ག་འཁྲབ་ཚར་ནས་རྗེས་ལ་ངས་ཀྱི་སྐད་ཆ་བཤད་ནས་དེ་ཚང་མ་གི་ཨེ་འདྲ་བཤད་གི་འདུག་མོ་ལ་ཚང་མ་གི་སྡུག་ཅག་ལྟ་སྟངས་ལྟ་གི་འདུག་དེ་ཡིན་ནའི་ཡང་སྐྱེ་དམན་དང་སྐྱེ་དམན་རེད་བ། མོ་ལ་དཀའ་ངལ་ཅིག་ཡོད་ཡིན་ཙང་ཨེ་འདྲ་ཆགས་ཡིན་གྱི་རེད་མ་གཏོགས་དཀའ་ངལ་མེད་ཙང་ཨེ་འདྲ་ཆགས་ཡིན་གྱི་མ་རེད་བ་བསམ་ནས་ངས་ཁྱོད་རང་ལ་ཕོན་བཏང་ནས་སྐད་ཆ་བཤད། ད་ལྟ་ཡིན་ནའི་ཁྱོད་རང་འགྲོ་ནས་སྤྱོད་པ་འདི་འདྲའི་འདྲ་བོ་ཅིག་བཙོང་བྱས་ཡོད་དུས་གང་ལ། སྐྱེ་དམན་ཁྱོད་འདྲ་བོ་དེ་ཚོ་བཟོ་ལྟ་བཟོ་ནས་བཟོ་མ་ཐུབ་ཡག་གི་སྐྱེ་དམན་དེ་ཚོ་རེད། ད་སྤྱི་ཚོགས་ངོ་ཚ་པོ་བཟོ་གི་འདུག་ང་ཚོ་བོད་པའི་གི་མིང་བསུབ་གི་འདུག་ལབ་ན་སྐྱེ་དམན་ཁྱོད་འདྲ་བོ་དེ་ཚོ་རེད་ད། ད་ལྟ་པེ་རིས་ནང་ལ་སྐྱེ་དམན་ཡང་འདྲེ་མོ་གསུམ་འདུག་འོ་དེ་དང་དེ་འདྲ་བོ་དེ་ཚོ་རེད། ཨ་ནི་ཧ་ཡང་རྡིབ་སྐྱོ་འདྲ་བོ་དེ་ཚོ་རེད། ཕ་གི་ཨོ་སི་ཀྲེ་ལི་ཡ་ནས་ཚེ་རིང་ལྷ་མོ་ལབ་ཡ་འདྲ་བོ་དེ་ཚོ་དེ་ཚོ་རེད། ཞབས་འདྲེན་ཞུ་མཁན་དེ་ཚོ་བོད་པའི་བུ་མོ་གི་མིང་ལ་ཞབས་འདྲེན་ཞུ། ངོ་ཚ་པོ་བཟོས། སོ་སོ་གི་སྤྱི་ཚོགས་ནང་དཀྲུག་ག་ཀུ་ཅི་མ་ཤེས་བ་ལ་ད་འདོད་གང་བྱུང་མང་བྱུང་ཁ་ནས་བཤད་བྱེད་མཁན་དེ་ཚོ་དེ་ཚོ་རེད། ཁྱོད་རང་ཚོ་གི་བུ་མོ་དེ་ཚོ་ཁྱོད་རང་ཚོ་ལ་ངོ་ཚ་དགོས་ཡ་རེད། ད་ལྟ་ཁྱོད་རང་ཚོ་གི་བུ་མོ་དེ་ཚོ་བཟོ་ལྟ་གཅིག་པ་གཅིག་རྐྱང་རེད་དོ། जैसे माँ वैसे बेटी ངས་ལབ་སོང་ཨ། ཨ་མ་ཟེར་མཁན་དེ་ག་འདྲ་ཡོད་རེད་དེ་པ་བའི་གི་བཟོ་ལྟ་དེ་བུ་མོ་དེ་ལ་ཡོང་གི་རེད་ལབ་ནས། ད་ལྷ་རྒྱ་རི་རྣམ་རྒྱལ་གྱི་ཨ་མ་དེ་གི་བཟོ་ལྟ་ད་ལྷ་རྒྱ་རི་བུ་མོ་དེ་ཧ་ད་གཞི་ནས་རེད་ད། སྐྱེ་དམན་དེ། རྣམ་རྒྱལ་གྲོགས་ཁ་ལ་ངས་སྐྱེ་དམན་དེ་གཞི་ནས་རེད་ད། མ་འོངས་པ་ལ་ལོ་ཡ་ཡ་ཡ་སླེབས་སོང་ན་མོ་ཨ་མ་ག་འདྲ་ཞིག་དང་དེ་འདྲ་རང་ཆགས་ཀྱི་རེད་མོ། ཨོ་སྐད་ཆ་འདི་རེད། དེ་འདྲ་ཡིན་དུས་གང་ལ་ཨ་མ་ཟེར་མཁན་དེ་ག་འདྲ་ཡོད་རེད་བཟོ་ལྟ་དེ་འདྲ་རང་ཆགས་ཀྱི་རེད་ལབ་ངས་ལབ་ཀྱི་འདུག་ཨ། དེ་ཡིན་དུས་གང་ལ་ཁྱེད་རང་ཚོ་སོ་སོ་ཚང་མ་བསམ་བློ་བཏང་ཡ་རེད། ང་ཚོ་སྤྱི་ཚོགས་ནང་ལ་དེ་འདྲས་ཀྱི་ཁྲ་ཁྲ་པ་ཁྲ་དེ་འདྲས་ཡོད་རེད་མི། དེ་འདྲས་ཡིན་དུས་གང་ལ་ང་ཚོ་ག་རེ་བསམ་གྱི་ཡོད་རེད། སྤྱི་ཚོགས་ནང་དོན་དོན་ཚར་བ་རེད། ང་ཚོ་ལ་དཀའ་ངལ་འཕྲད་སོང་། མ་འོངས་པ་གི་ཆུང་བ་དེ་ཚོ་ལ་དཀའ་ངལ་མ་འཕྲད་ན་བསམ་གྱི་ཡོད་རེད་ད། ང་ཚོ་ག་རེ་བསམ་གྱི་ཡོད་རེད་ལབ་ན། ད་ང་ད་རིང་ཅིག་དོན་ཚར་བའི་རྗེས་ལ་ང་ངོ་ཚ་བོ་ཆགས་སོང་། སྤྱི་ཚོགས་དྲ་རྒྱ་ནང་ལ་ང་ལ་དེ་ག་ཟིག་གིས་བཤད་སོང་། ང་ལ་དེ་འདྲས་ཀྱི་ཞབས་འདྲེན་ཞུས། ད་ང་ལ་བཤད་ཚར་སོང་། གཞན་པ་ལ་མ་བཤད་ན་བསམ་ནས། གཞན་པ་ལ་ངོ་ཚ་བོ་མ་བཟོ་ན་བསམ་ནས། ངས་ད་ལྟ་བར་དུ་ཝིག་ཊིམ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ལག་པ་འཐམ་ནས་འགྲོ་བསྡད་ས་གི་ཝིག་ཊིམ་གྱི་མིང་དེ་ཚོ་ངས་ད་ལྟ་བར་དུ་བཏོན་མེད་ད། ངས་བུ་མོ་འདི་དང་འདི་རེད་ལབ་ངས་པར་བཏོན་མེད་ད། ག་ཅི་ལབ་ན་དཀའ་ངལ་ཡོད་ཚར་བའི་རྗེས་ལ་ད་འདོད་དཀའ་ངལ་བཟོས་ནས་ཆོ་ཡོད་མ་རེད་བསམ་གྱི་ཡོད་རེད། ད་སྤྱི་ཚོགས་ནང་ལ་འགའ་ཤས་ཅིག་ཡོད་རེད་ཨ། པུ་རུཕ་མེད་པ་ལབ་ནས་ངས་ཙང་ངས་འདི་འདྲས་ཡོད་རེད། ཞབས་འདྲེན་རེད་ད་ཁྱེད་ཚོ། ཁྱོད་ཚོ་རང་གི་མི་དེ་ཚོ་ག་འདྲས་ལབ་ན། ཁྱོད་རང་ཚོ་དཀའ་ངལ་ནང་ལ་མྱངས་སོང་། ང་ཚོ་ཚང་མ་མ་འོངས་པ་གི་བུ་མོ་ཆུང་ཆུང་གང་ག་མྱངས་དགོས་རེད་ལབ་མཁན་དེ་ཚོ་ཁྱོད་རང་ཚོ་རེད། ནོར་བུ་ལྷ་མོ་འདྲ་བོ་དེ་ཚོ་རེད། ཨེ་ཕོར་བོལ་འདྲ་བོ་དེ་ཚོ་རེད། སོ་སོ་གི་བཟོ་ལྟ་ལྟ་དང་སོ་སོ་མདོག་ཉེས་པོ་ཡོད་རེད་བ། ཨ་ནི་བུ་མོ་གང་ག་མདོག་ཉེས་པོ་བཟོས་འགྲོ་གི་ཡོད་རེད་ད། དཀའ་ངལ་འདི་རེད། ང་ཚོ་ག་རེ་བསམ་གྱི་ཡོད་རེད་ལབ་ན། བུ་མོ་ཆུང་བ་དེ་ཚོ་སྙིང་རྗེ། ད་དཀའ་ངལ་ནང་ཚུད་ཚར་བ་རེད། སེམས་ལ་དཀའ་ངལ་ཡོད་རེད། ལུས་ལ་དཀའ་ངལ་ཡོད་རེད། སོ་སོ་གི་ཁོར་ཡུག་ལ་དཀའ་ངལ་ཡོད་རེད། ཡོད་ཚར་བའི་རྗེས་ལ་ཁོ་ཚོ་ལ་དཀའ་ངལ་མ་བྱུང་ན་དེ་དཀའ་ངལ་དེ་ང་ཚོ་འཁྱེར་རོགས་བྱེད་དགོས་ལབ་ནས་ང་ཚོ་གི་བཤད་ནས་བཤད་ནས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་འདྲ་བོ་ལ་དགག་པ་བརྒྱབ་ནས་འགྲོ་བསྡད་མཁན་དེ་འདྲ་ད་ཚེ་རིང་ཊི་བེ་ཊན་ལབ་ཡ་འདྲ་བོ་དང་ཊི་བེ་ཊན་ཚེ་རིང་ལབ་ཡ་འདྲ་བོ་དང་། བློ་བཟང་22ལབ་ཡ་འདྲ་བོ་དང་། A for ball ལབ་ཡ་འདྲ་བོ་དང་། ནོར་བུ་ལྷ་མོ་དང་ཀུ་ཏི་གེང་འདྲ་བོ་དེ་ཚོ། དེ་ཚོ་དེ་ཞབས་འདྲེན་ངོ་ཚ་ཡ་མེད་རྒྱུ་དེ་ཚོ་རེད་ད། དེ་ག་ནང་བཞིན་གྱི་བུད་མེད་ཚོགས་པ་གི་མིང་ལ་ཞབས་འདྲེན་ཞུ་འགྲོ་བསྡད་མཁན་དེ་ཚོ་དེ་ཚོ་རེད་ད། ཐ་ན་ངེད་ཀྱི་སྔོན་མ་པར་དམར་དམར་ཅིག་འགྲོ་བསྡད་ཀྱི་འདུག་དེ་དེ་ང་རེད་ལབ་ནས་ཁོ་ཚོ་གིས་ཡར་བརྒྱུད་སྐུར་བྱེད་མར་བརྒྱུད་སྐུར་བྱེད་དུས་སྒང་ལ་དེ་གི་བདག་པོ་དོན་ནི་མོ་རང་རང་གི་དེ་ང་ཡིན། སུ་གིས་བཞག་ན་བཞག་མ་གཏོགས་ཧ་ཡང་འདི་སྐྱོ་ཁྱོད་རང་ཏག་ཏག་བསྡད་ཀྱི་མེད་ད་ལབ་སོང་ཨ། བདག་པོ་དོན་སོང་ཨ། ངེད་ཀྱིས་དེ་དུས་སྒང་ལ་མོ་སུ་ཡིན་ག་པར་བསྡད་ཀྱི་ཡོད་ངས་ཧ་གོ་གི་ཡོད་མ་རེད། ཡིན་ནའི་ང་ལ་པར་ཅིག་རག་དེ་ནས་ག་རེ་ལབ་ལབ་ན་དེ་བུ་མོ་དེ་ད་ལྟ་ཚོང་རྒྱག་ནས་དཔེ་ཡག་པོ་འགྲོ་བསྡད་ཀྱི་ཡོད་རེད། སྙིང་རྗེ། མོ་ལ་ཨེ་འདྲས་བྱས་ནས་ཡག་པོ་མ་རེད་བ་ཟེར། ཨ་ནི་ངས་ལམ་སང་སྤྱི་ཚོགས་དྲ་རྒྱ་ནང་ལ་མ་བཤད་ནས་ངས་བུད་མེད་ཚོགས་པ་དེ་གི་ནིའུ་ཡོག་ནིའུ་ཇེར་སི་གི་བུད་མེད་ཚོགས་པ་དང་བུད་མེད་ཚོགས་པ་དབུས་ལ་འབྲེལ་བ་བྱས་ནས་སྐྱེ་དམན་བུ་མོ་དེ་འདི་རེད་འདུག་ད། འདི་ཡིན་དུས་སྒང་ལ་མོ་ད་ལྟ་ཚོང་རྒྱག་འགྲོ་བསྡད་ཀྱི་ཡོད་རེད་ལབ་ཀྱི་འདུག་ཨིན་སི་ཊ་གྷ་རམ་དང་གང་ག་ཡོད་རེད་ལབ་ཀྱི་འདུག་ངས་ཧ་གོ་གི་མེད། ཡིན་ན་ཡང་ད་རིང་ལ་ཡང་མོས་ཀྱི་པར་རྙིང་པ་དེ་འདུག་སེ་བཀྲམ་ནས་འགྲོ་བསྡད་ཀྱི་ཡོད་ན་མོ་ལ་ག་ཚོད་ན་ཚ་རྒྱག་གི་རེད། སྐུ་མཁྱེན་འདི་བཀག་རོགས་གྱིས། ཁྱེད་རང་ཚོ་གིས་འདི་བུ་མོ་འདི་ལ་འབྲེལ་བ་བྱེད་རོགས་གྱིས། མོ་ལ་སེབ་ཊི་བཞག་རོགས་གྱིས་ཨ་ལབ་ནས་ངས་ཀྱིས་མངགས་པ་རེད་ད། ཡིན་ནའི་བདག་པོ་རྒྱག་ཡོད་རེད་པས་ཁོ་ཚོ་གིས་འདི་སྐད་ཆ་ལ་བདག་པོ་རྒྱག་ཡོད་མ་རེད། འདི་བྱས་ནས་ངས་སྔ་ས་མཐོ་པོ་ནས་ངས་ག་རེ་བཤད་ཀྱི་ཡོད་རེད་ལབ་ན། འདི་བུད་མེད་ཚོགས་པ་གི་མིང་ལ་འབག་སྐུལ་རྒྱག་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་དངོས་གནས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད་པས་ལབ་ན་བྱེད་ཀྱི་ཡོད་མ་རེད། ད་རིང་ཡིན་ནའི་Tibetan Nationalist འདྲ་བོ་ཅིག་འཁྱེར་ནས། རང་བཙན་དང་རང་བཙན་SFT འདྲ་བོ་ཅིག་འཁྱེར་ནས་ང་རང་ཚོ་གི་སྤུ་གུ་ལོ་ཆུང་བ་དེ་ཚོ་གཡང་གི་ཡོད་རེད་མ་གཏོགས་ཁྱེད་ཁོ་ཅིག་མ་རེད། རང་བཙན་རག་གི་མ་རེད་ཁྱེད་ཚོ་ལ། རག་གི་ཁོ་རང་མ་རེད་ཁྱེད་ཚོ་ལ་རང་བཙན། ངས་ལབ། རག་གི་ཁོ་རང་མ་རེད། ཧ་གོ་སོང་ཨ། འོ་དེ་འདྲ་ཡིན་དུས་སྒང་ལ་ད་རིང་གི་ཉིན་མོ་ལ་ཡང་མི་འདས་སྤྱི་ཚོགས་ནང་ལོགས་ལ་རང་བཙན་དང་དབུ་མ་ལབ་ནས་དེ་ལ་ཐབས་ཤེས་ཡོད་ཁོ་རང་མ་རེད་ལབ་དགོས་རེད། ཐབས་ཤེས་ཡོད་ཁོ་རང་མ་རེད་ལབ་ཀྱི་ལབ་ཀྱི་ཐབས་ཤེས་སྟོན་མཁན་དེ་འདྲ་ཡོད་རེད། དེ་འདྲ་ཡིན་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་ཆབ་སྲིད་ནག་པོ་དེ་འཁྲབ་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་མི་ལ་ཕན་ཐོགས་ཀྱི་མི་འདུག་ཨོ། ད་ལྟ་བར་དུ་ང་རང་ཚོ་གི་སྒུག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 ་ངས་ལབ་སོང་། ང་ཚོ་ལོ་ཆུང་ཆུང་ནས་བྱས་ནས་ད་ལྟ་བར་དུ་འབད་བརྩོན་བྱས་པ་ཡིན། སྤྱི་ཚོགས་འདི་ནང་ལ་གཅིག་ཡག་པོ་ཅིག་ཡོང་གི་རེད་ཨ། གཅིག་བྱུང་ན་གཅིག་ཡག་པོ་ཅིག་ཡོང་ན་གཅིག་ཕན་ན། སྤྱི་ལ་ཕན་ན་ང་ཚོ་ཚང་མ་ལ་ཕན་ན་ལབ་ནས་ང་ཚོ་སྡུག་རིང་རྒྱབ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 ། མཐའ་མ་མཐའ་གཞུག་ལ་ཁོ་རང་ཚོ་གི་ཆབ་སྲིད་འདི་མ་གཏོགས་ཆབ་སྲིད་མེད་པ་ནང་བཞིན་ང་རང་ཚོ་གི་སྐྱེ་དམན་བུད་མེད་ཀྱི་གནས་སྟངས་འདི་ད་རྦད་ཁོ་རང་ཨ། དེ་ག་ལབ་དགོས་རེད། ད་ག་ཚོད་མ་ས་ལ་ཡིན་པ་ནང་བཞིན་བྱེད་ཀྱི་འདུག་ནོར་བ་རེད་ད། ནོར་བ་རེད། ང་རང་ཚོ་གི་ཆབ་སྲིད་ལབ་ཞིག་འདུག་ཨ། དེ་སྐྱེ་དམན་བུ་མོར་ཐུག་ཡོད་རེད་ད། སྤུ་གུ་སྐྱེས་ན་རེད། མ་སྐྱེས་ན་རེད། སྤྱི་ཚོགས་ཡར་ཁྲིད་ན་རེད། མ་ཁྲིད་ན་རེད། སྐྱེ་དམན་བུ་མོ་རེད། ང་རང་ཚོ་གི་ཆབ་སྲིད་དེ་འཛམ་བུ་གླིང་ཅིག་འདུག་ལབ་ན་འཛམ་བུ་གླིང་དེ་ང་ཚོ་སྐྱེ་དམན་བུ་མོ་གི་ཁོག་པ་དེ་རེད། ང་ཚོ་སྐྱེ་དམན་བུ་མོ་གི་སེམས་ཁམས་འཕྲོད་བསྟེན་དེ་རེད། ང་ཚོ་སྐྱེ་དམན་བུ་མོ་ལ་མཐོང་ཆུང་བྱས། སྐྱེ་དམན་བུ་མོ་གི་གནས་སྟངས་ལ་མིག་མ་ལྟ་རྡོག་རྫིས་རྒྱབ་བྱས་ནས་འགྲོ་བ་ཡིན་ན་ཁྱེད་ཚོ་སུ་གང་ཅིག་ཐར་གྱི་མ་རེད། ཆབ་སྲིད་ག་ཚོད་ལབ་མ་ལབ་ཡོད་མ་རེད། ཁྱེད་རང་ཚོ་ཁ་ག་ཚོད་འདར་མ་འདར་ཡོད་མ་རེད་ད། སྐྱེ་དམན་བུ་མོ་གི་དཀའ་ངལ་འདི་མ་རྡོག་རྫིས་རྒྱབ་ཚར་བའི་རྗེས་ལ་སྐྱེ་དམན་བུ་མོ་གི་གནས་སྟངས་འདི་ག་དུས་ཡིན་ནའི་ཆབ་སྲིད་ཀྱི་ལག་ཆ་ནང་བཞིན་བྱས་ནས་བེད་སྤྱོད་བཏང་། སྐྱེ་དམན་བུ་མོ་སྒང་ལ་འདི་འདྲས་བྱས་བྱས་པ་ཡིན་ན་དངོས་གནས་ང་ཚོ་སྐྱེ་དམན་བུ་མོ་དཀའ་ངལ་ཡོད་མཁན་འདི་ཚོ་ཡིན་པ་ཡིན་ན། དཀའ་ངལ་འདི་ཤེས་ཀྱི་ཤེས་ཀྱི་ལ་སྐྱག་རྫུན་རེད། རྫུན་མ་རེད། ཁྲམ་པ་རེད། པུ་རུབ་ཡོད་མ་རེད། འདི་འདྲས་རྐྱང་རྐྱང་བཤད་པ་ཡིན་ན་ང་རང་ཚོ་གི་ཆབ་སྲིད་འདི་ཁྱོད་རང་ཚོ་རང་བཙན་ལབ་ན་ལབ། དབུ་མ་ལབ་ན་ལབ། ཕན་སྐར་མ་5ཅིག་ཐོགས་ཀྱི་མ་རེད། ཕན་སྐར་མ་5ཅིག་ཐོགས་ཀྱི་མ་རེད། ཧ་གོ་སོང་ཨ། འདི་ཡིན་ཚར་བ་རྗེས་ལ་སོ་སོ་གི་ཆབ་སྲིད་ལ་གནོད་ཀྱི་འདུག་ལབ་དུས་སྒང་ལ་ཨ་ནི་ཕར་མཐའ་ལ་བཞག་སོ་སོ་གི་ཆབ་སྲིད་ལ་ཕན་གྱི་འདུག་ལབ་དུས་སྒང་ལ་སྐྱེ་དམན་བུ་མོ་གི་གནས་སྟངས་འདི་ཡར་བདག་པོ་རྒྱབ་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ད། ཁྱོད་རང་ཚོ་འདྲ་བོ་ཆབ་སྲིད་ནག་པོ་འཁྲབ་མཁན་ཡོད་ཡིན་ཙང་ང་ཚོ་སྐྱེ་དམན་བུ་མོ་གི་དཀའ་ངལ་ལ་མཐོང་ཆུང་ཆགས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ད་རིང་དགོན་པ་ནང་གི་ཨ་ནེ་བུ་མོ་ལོ་10ལས་བཙན་གཡེམ་བྱུང་ཤག་སྤུ་གུ་ཨ་མ་ལས་བཙན་གཡེམ་བྱེད་ཡ་གི་ག་རེ་ཟ། sexual harass བྱུང་ཤག་ད་ལྟ་SFTགི་ཚོགས་གཙོ་ལས་sexual harass བྱུང་ཤག་ཀོ་ལེཇ་འགྲོ་མཁན་བུ་མོ་ལས་བྱུང་ཤག་སློབ་གྲྭ་ནང་གི་བུ་མོ་ལས་བྱུང་ཤག་དེ་ནས་ག་ལབ་དགོས་རེད། ག་རེ་ཟ། ལྡི་ལི་དེ་བ་ལ་ལས་ཀ་བྱས་ནས་བསྡད་བསྡད་མཁན་གྱི་བུ་མོ་ལ་sexual harass བྱུང་ཤག་ལབ་དུས་སྒང་ལ་ང་ཚོ་དེ་བུ་མོ་ཁ་ཤས་ཅིག་གི་བརྒྱུད་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་གང་ག་cover up བྱས་ཚར་ད། ཧ་གོ་སོང་ཨ། བུ་མོ་སློབ་གྲྭ་ནང་ལ་འགྲོ་མཁན་བུ་མོ་དེ་གི་སློབ་གྲྭ་གི་བུ་མོ་ཚང་མ་ལ་represent བྱེད་ཀྱི་ཡོད་རེད། ཀོ་ལེཇ་ནང་ལ་འགྲོ་མཁན་བུ་མོ་དེ་གི་ཀོ་ལེཇ་གི་བོད་པ་བུ་མོ་ཚང་མ་ལ་represent བྱེད་ཀྱི་ཡོད་རེད། ལྡི་ལི་དང་སྦེང་ལོར་དེ་བ་ལ་ལས་ཀ་བྱེད་འགྲོ་བསྡད་མཁན་བུ་མོ་ལ་བཙན་གཡེམ་བྱུང་འདུག་ལབ་ན་དེ་དང་དེ་འདྲ་བོ་གི་ཚང་མ་ལ་represent བྱེད་ཀྱི་ཡོད་རེད། སྤུ་གུ་ཨ་མ་ལ་བཙན་གཡེམ་བྱེད་ག་སླེབས་ཀྱི་འདུག་སྤུ་གུ་ཨ་མ་ལ་སྐད་ཆ་དེ་འདྲ་བཤད་ཀྱི་འདུག་ལབ་དུས་ག་ལ་དེ་དང་དེ་འདྲ་བོ་གི་སྤུ་གུ་ཨ་མ་གང་ག་ལ་represent བྱེད་ཀྱི་ཡོད་རེད། single mom ལབ་ན་single mom གང་ག་represent བྱེད་ཀྱི་ཡོད་རེད། ཧ་གོ་སོང་ཨ། དགོན་པ་གི་ཨ་ནེ་ལབ་ན་དགོན་པ་ཨ་ནེ་ཆུང་ཆུང་འདི་ལས་དེ་འདྲས་ཅིག་ཆགས་ཤག་དམར་ཧྲང་སིང་ངེ་ཅིག་བཟོས་ནས་ཞིང་ཁ་ནང་ལ་གཡུག་བཞག་ཤག་ལབ་དུས་སྒང་ལ་དེ་གི་ག་རེ་སྟོན་གྱི་ཡོད་རེད་ལབ་ན་ས་དགོན་པ་གི་ཨ་ནེ་ཡན་ཆད་ལ་དེ་བུ་མོ་ཆུང་ཆུང་དེ་གི་རེ་པི་རི་ཛེན་ཊི་བྱེད་དུས་སྒང་ལ་ད་ང་ཚོ་སྐྱེ་དམན་བུ་མོ་ཐར་ས་འདུག་ཨེ། ད་དུང་ཡིན་ནའི་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྐྱེ་དམན་བུ་མོ་རེ་རེ་གཉིས་གཉིས་བཏོན་ཡོང་དུས་སྒང་ལ་དེ་རེ་རེ་གཉིས་གཉིས་ཀྱི་ཁ་ནས་ག་རེ་ག་རེ་བཤད་ཀྱི་འདུག་ཨ། དེ་གང་ག་ཆུ་སྐྱེས་ཀྱི་པུ་རུཕ་རེད་ད། ཆུ་སྐྱེས་ཀྱི་པུ་རུཕ་ལབ་ནས་ཉག་ལབ་ནས་དེ་བག་ལེབ་བཟོས་པ་ནང་བཞིན་བྱས་ནས་ཨ་ཊ་བརྫིས་ནས་བག་ལེབ་བརྒྱབ་ནས་ཨེ་འདྲ་བྱས་ནས་ཉག་དེ་པུ་རུཕ་འདི་རེད་ལབ་ནས་སྟོན་ཡོད་མ་རེད་ད། སྐྱེ་དམན་བུ་མོ་སྤྱི་ཚོགས་ནང་ལ་ག་ཚོད་སྐད་རྒྱག་གི་འདུག་ཨ། དེ་ཚང་མ་པུ་རུཕ་རེད། ཐ་ན་ཨེ་ཧྥུ་བོལ་མོ་རང་གི་ཁ་ནས་སྡུག་རིང་ངན་ཚད་ག་ཚོད་བཤད་ཀྱི་འདུག་ན་ཡག་པོ་བཤད་ཀྱི་འདུག་ན་རེད། སྡུག་ཅག་བཤད་ཀྱི་འདུག་ན་རེད། དེ་སྐྱེ་དམན་བུ་མོ་གི་པུ་རུཕ་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་སོང་ལབ་ནས་བཤད་མཁན་ཅིག་རག་གི་འདུག་ན་དེ་པུ་རུཕ་རེད། ཧ་གོ་སོང་ཨ། དེ་ལ་དགག་པ་བརྒྱབ་ནས་སྡུག་རིང་ངན་ཚད་བཤད་མཁན་ཅིག་འདུག་ལབ་ན་དེ་པུ་རུཕ་རེད། ཧ་གོ་སོང་ཨ། དེ་ཚང་མ་ག་རེ་རེད་ལབ་ན་ང་ཚོ་སྤྱི་ཚོགས་ཀྱི་མེ་ལོང་རེད། དེ་ང་ཚོ་ཧ་གོ་དགོས་ཀྱི་ཡོད་རེད། དེ་དུས་དང་མཉམ་དུ་ཆབ་སྲིད་ཀྱི་གནས་སྟངས་ལ་རྐྱང་རྐྱང་ལྟ་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱེད་རང་ཚོ་འགའ་ཤས་ཅིག་གིས་མི་འདས། ཆབ་སྲིད་ག་ཚོད་ཤེས་མ་ཤེས་ཡོད་མ་རེད། ག་རེ་ལབ་ན་ཐ་ན་ལཱསི་ལ་འགྲོ་འོང་ནས་ཆབ་སྲིད་ཟེར་མཁན་དེ་ང་ཚོ་སྐྱེ་དམན་བུ་མོ་དང་རག་ལས་ཀྱི་ཡོད་རེད། དང་པོ་ད་རིང་འདི་བ་ལ་ནོརཐ་ཨ་མེ་རི་ཀ་གི་སྤྱི་འཐུས་གཉིས་སླེབས་དུས་སྒང་ལ་ཨ་ཁུ་ཅིག་གིས་ལབ་ཡ་འདི་ལ་ལོ་30་དང་ལོ་30་བར་དུ་ཆང་ས་རྒྱག་གི་མི་འདུག་ལོ་30་གི་རྗེས་ལ་ཨ་ནི་ཆང་ས་རྒྱབ་པ་ཡིན་ན་སྤུ་གུ་སྐྱེ་གི་མ་རེད་ལབ་ཡ་འདྲ་བོ་དེ་ཚོ་ཟ་ད་ཤེས་ནི་རེད། གལ་སྲིད་སྤུ་གུ་བད་ཁོ་རང་མ་སྐྱེས་ནས་ཧང་སང་ཡ་ཡོད་མ་རེད། གལ་སྲིད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་གད་སྙིགས། མི་བུ་མོ་རྐུབ་ལག་པ་ཟིན་ནས་ད་འདྲ་ཡིན་ནས་འབོར་ཤོག་བཤད། རྫིག་པོ་བཤད། དཀྲོག་གཏམ་བཤད། དེ་ལ་དེ་གི་ནང་མི་གི་རྒྱབ་སྐྱོར་འདྲ་བོ་བྱེད་ཀྱི་འདུག་ན་དེ་འདྲའི་འདྲ་བོ་ནང་མི་འདྲ་བོ་ད་ར་ཨོཕ་སི་པི་རིང་ལབ་ཀྱི་འདུག་དེ་འདྲའི་འདྲ་བོ་སྤུ་གུ་ད་མ་སྐྱེས་ལ་མ་སྐྱེས་ན་ཡག་གི་རེད། དེ་འདྲའི་འདྲ་བོ་མི་ད་མ་སྐྱེས་ན་ཡག་གི་རེད། ཧ་གོ་སོང་ཨ། དེ་འདྲའི་འདྲ་བོ་གི་མི་ད་ར་མེད་པ་ཡག་གི་རེད། ག་རེ་བྱེད་དགོས་རེད། དེ་འདྲའི་འདྲ་བོ་མི་སྐྱེས་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་མི་སྐྱེས་ནས་ག་རེ་བྱེད་དགོས་རེད། སྤྱི་ཚོགས་ལ་ག་བ་ཕན་སོང་ཨ། མི་ལ་ག་བ་ཕན་སོང་། སྤྱི་ཚོགས་ལ་ག་བ་ཕན་སོང་། ཆབ་སྲིད་ལ་ག་བ་ཕན་སོང་། དེ་འདྲའི་འདྲ་བོ་མི་མ་སྐྱེས་ན་ཡག་གི་རེད། ད་དངོས་གནས་སྐྱེ་དགོས་ཀྱི་འདུག་ལབ་ན། ད་ང་ཚོ་ཨ་ལེ་དང་པོ་སྐྱེ་ཡག་གི་སྔོན་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་པ་ག་རེ་འདུག་དཀའ་ངལ་ག་རེ་འདུག་དེ་ང་ཚོ་སྐྱེ་དམན་བུ་མོ་གི་དཀའ་ངལ་རེད་ཤག་སྐྱེ་དམན་བུ་མོ་གི་ལ་དཀའ་ངལ་ག་རེ་ག་རེ་འདུག་སྐྱེ་དམན་བུ་མོ་ལ་ག་འདྲས་རོགས་པ་བྱེད་ཐུབ་ཀྱི་འདུག་ང་ཚོ་སྤྱི་ཚོགས་དེ་གཙང་མ་ག་འདྲས་བཟོ་ཐུབ་ཀྱི་འདུག་མི་ལ་བསམ་བློ་བཏང་སྟངས་ཡར་རྒྱས་ག་འདྲས་བཏང་ཐུབ་ཀྱི་འདུག་ང་ཚོ་སྐྱེ་དམན་བུ་མོ་གི་ཡིན་ནའི་སོ་སོ་ལ་བུ་སྐྱེས་སོང་ལབ་ནས་བུ་ད་རེད་ཨ། གྲོད་ཁོག་གང་ནས་ནི་སླེབས་ཀྱི་མ་རེད་བསམ་ནས་ཨ་ནི་ག་རེ་བྱས་བྱས་རེད་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ཨ་མ་ཅིག་ཡིན་ཚར་བ་རྗེས་ལ་སོ་སོ་ལ་བུ་སྐྱེས་ཡོད་ན་བུ་དེ་ལ་ཡོན་ཏན་བསླབ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། སོ་སོ་གི་སྤུ་གུ་དེ་བདག་པོ་བྱས་རྒྱག་དགོས་ཀྱི་ཡོད་རེད། འོ་དེ་འདྲའི་གང་ག་བྱས་ཡོང་དུས་གང་དེ་ཚོ་གང་ག་མ་བྱས་ནས། སྤུ་གུ་དེ་སྤུ་གུ་སྐྱེས་ཡིན་ལབ་ནས་ཞི་བོ་ཡིན་བསམ་ནས་ད་འགྲོ་བསྡད་མཁན་དེ་འདྲ་འདུག་ཨ། ཡུ་ཊུབ་པར་ཁ་ཤས་ཤིག་ཞི་བོ་ཞིག་སྤུ་གུ་སྐྱེས་ཡིན་ལབ་ནས་ཧང་ཅེ་བསམ་གྱི་མ་རེད། ཁྱོད་རང་གི་སྤུ་གུ་དེ་ཁྱོད་རང་གི་ལས་རེད། ཧ་གོ་སོང་ཨ། ལས་རྒྱུ་འབྲས་ད་ཤི་ནི་ལྟ་རྒྱུ་རེད་ད། ད་འདི་སྤུ་གུ་གི་པག་ལག་ག་ཚོད་འཁྲབ་འགྲོ་ཡོད། འདི་སྤུ་གུ་གི་ཁྱོད་རང་ལ་དཀའ་ངལ་ག་ཚོད་སྤྲད་འགྲོ་ཡོད། ཌྲག་སི་བཏུང་འགྲོ་ཡོད། ཆང་བཙོང་འགྲོ་ཡོད། ག་རེ་བྱེད་འགྲོ་ཡོད། ག་རེ་ཧ་གོ། དེ་འདྲས་ལབ་པ་ཡིན་ན། ཨའོ། མོ་ཁ་སྡུག་ག་ལ་ལབ་ཀྱི་རེད་བ། ངས་དངོས་ཡོད་གནས་ཚུལ་བཤད་ཀྱི་ཡོད། འདི་བྱས་ནས། འདི་ཚོ་གང་ག་ཤི་ནི་རེད། ཁྱོད་རང་ཚོ་སྤུ་གུ་སྐྱེ་བ་ལ་ཧང་སང་གི་མ་རེད་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་འདི་རེད། ཁྱོད་རང་ཚོ་གི་ལས་འཁོར་ཡོང་གི་རེད། ཁྱོད་རང་ཚོ་གི་ད་ལྟ་བར་དུ་མ་སྦྱང་རྒྱུ། སློབ་སྦྱོང་མ་སྦྱང་རྒྱུ་འདི་ཁྱོད་རང་སྤུ་གུ་གི་ཁྱོད་རང་ལ་བསླབ་ག་སླེབས་ཀྱི་ཡོད་རེད་ད། ཧ་གོ་གི་ཡོད་ན། འོ་འདི་ཁྱོད་རང་ཚོ་གི་མགོ་ཚོས་ཀྱི་མི་འདུག་བ། འོ་འདི་བྱས་ནས་དེ་འདྲའི་བྱས་ནས་ལས་ཀྱི་དག་གི་མ་རེད་ད། ལས་རྒྱུ་འབྲས་ཀྱི་དེ་གི་རེད་ད་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་ཁོ་ར་ད་ག་རང་རེད། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་ལ་སྤུ་གུ་སྐྱེ་དགོས་ཡོད། སྤུ་གུ་དེ་ཡག་པོ་ཚགས་ཚུད་པོ་ཡག་པོ་ཅིག་སྐྱེ་དགོས་ཡོད་ལབ་ན་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་གི་སེམས་ཁམས་འཕྲོད་བསྟེན་གཙང་མ་བཟོ་ཡ་དཔེ་གལ་ཆེན་པོ་རེད་མ་གཏོགས། སིང་གལ་མམ་ཡིན་ནའི་ཨ་ཅག་འདི་མོ་རང་རང་གིས་ལབ་ཀྱི་འདུག་བ། སིང་གལ་མམ་ཡིན་པ་ཡིན་ན་ཡང་ཆང་ས་རྒྱག་ཡ་ལ་ད་ནབ་སུ་ཐེབས་སོང་། ད་ཆང་ས་ཟེར་མཁན་འདི་ང་རྒྱབ་གཉེར་སྐོར་ར་འགྲོ་གི་མི་འདུག་ལབ་དུས་ག་ལ་མི་གའི་འོག་ནས་མི་དེ་ཚོ་ག་ལབ་ཀྱི་རེད། Wow, you are strong, you are brave, you are such an inspiration, you are example ལབ་ཀྱི་རེད། དེ་འདྲའི་འདྲ་བོ་ང་ཚོའི་སྤྱི་ཚོགས་ནང་ལ་སྐྱེ་དམན་བུ་མོ་དཔེ་མང་པོ་ཡོད་རེད། ཁ་ཤས་རེད་བ། ཚང་མ་གཅིག་པ་ཡོད་མ་རེད། ད་ཨ་ཅག་འདི་སྟབས་ཡག་ཨ་ནི་དཔེ་ཡག་པོ་བྱུང་རེད་མོ་རང་ལ། མོ་རང་སོ་སོ་གི་པྲིན་སི་པལ་ཡག་དྲགས། སོ་སོ་ལ་ཌི་སི་པི་ལིན་ཡག་དྲགས། སོ་སོ་གི་འབྱུང་ཁུངས་འདི་ཡག་པོ་ཡོད་ཡིན་ཙང་། མོ་རང་དཀའ་ངལ་མང་པོ་འཕྲད་ཡིན་ཙང་། जितना रगड़ेगा उतना चमकेगा ལབ་ཀྱི་འདུག་མོ་འོ་འདྲ་ཆགས་ནས་སླེབས་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་རེད་བ། ག་ཚོད་ད་ར་དེ་གུ་ཏུ་རུ་ཏུ་རུ་ཏུ་རུ་འགྲོ་མཁན་ཨེ་ཧྥུ་བོལ་འདྲ་བོ་དང་། ཊི་བེ་ཊན་ཚེ་རིང་ལབ་མཁན་སྐྱེ་དམན་མདོག་ཉེས་པོ་བེག་དོང་འདྲ་བོ་དང་། ཨ་ནི་བློ་བཟང་22དང་། ད་འདི་ག་རེ་ཟ་ནོར་བུ་ལྷ་མོ་དང་བཟོ་ལྟ་དེ་ནས་ཐོན་ཡོང་གི་ཡོད་རེད་ད། ནག་པོ་དང་དཀར་པོ་ལབ་ཡིན་སྐད་ཆ་དང་པོ་བཤད་མཁན་དེ་ཚོ་ནོར་བུ་ལྷ་མོ་དེ་ཚོ་རེད་བ། ང་ཚོ་སྤྱི་ཚོགས་ནང་ལ། དང་པོ་བཤད་མཁན་དེ་ཚོ་རེད་ད། དེ་འདྲས་ཀྱི་བྱས་ཡོད་ནི་ང་ཚོ་སྤྱི་ཚོགས་ནང་ལ་སྐྱེ་དམན་ཆུང་བ་དེ་ཚོ་ཡ་དེ་འདྲས་བཤད་ཡ་འགོ་བཙུགས། དེ་འདྲས་བཤད་ན་ཨན་ཊི་ཀུལ་འདྲ་བོ་ཅིག་ཡིན་ལབ་ཡ་འདྲ་བོ་དང་དེ་ཚོ་གང་ག་དེ་འདྲས་ཐོན་རོགས། ད་མིག་དཔེ་ལྟ་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་བ་འགྲོ་ནས་ནོར་བུ་ལྷ་མོ་དེ་དཔེ་ཅིག་འགྲིག་ཡ་གི་ཅ་ལག་ཡིན་རྒྱུ་ནང་བཞིན་ག་བ་ལ་ཚོགས་པ་གང་ག་ལ་ཕིཊ་བྱས་བཞག་གི་ཉིད་རོ། ཁོ་དེ་ལ་བླུག་ནའི་འགྲིག་ཡ། ཕ་གིར་བླུག་ནའི་འགྲིག་ཡ། ཚོགས་པ་བུད་མེད་ཚོགས་པ་ལ་ནའི་མོ། གཞོན་ནུ་ཚོགས་པ་ལ་ནའི་མོ། ཅི་ཅི་ཅི་ཚོགས་པ་ལ་ནའི་མོ། གཉིས་གཉིས་གཉིས་ཚོགས་པ་ལ་ནའི་མོ། མོ་སྐྱིད་སྡུག་མ་གཏོགས་འགྲོ་ས་མེད་ལ་མོ་རང་ཁ་ནས་ལབ་ཀྱི་འདུག་དེ་ཡིན་དུས་གང་ལ་ག་བ་འགྲོ་ནས་སྐྱེ་དམན་འདི་འདྲ་བོ་ཅིག་བླངས་བཞག་དུས་གང་ལ་མིག་དཔེ་ལོག་པ་ཅིག་དེ་ནས་སྟོན་ཚར་བ་རེད། དེ་རྗེས་ནི་ཨ་ནི་A4་ball འདྲ་བོ་དང་བེག་དོང་འདྲ་བོ་དང་བློ་བཟང་22འདྲ་བོ་དེ་ཚོ་ཐོན་ཡོང་གི་ཡོད་རེད། དཀའ་ངལ་ང་ཚོ་སྤྱི་ཚོགས་ནང་ལ་འོ་དེ་རེད། ད་འདོད་ཡིན་ནའི་དེ་ནོར་བུ་ལྷ་མོ་གི་ཀུར་ཏི་གེང་དེ་ཚོ་གི་ལབ་ཀྱི་འདུག་ང་ཚོ་ལ་ལི་ཌར་ནོར་བུ་ལྷ་མོ་འདྲ་བོ་ཡོད། ཏག་ཏག་རེད། ཁྱོད་རང་ཚོའི་ནོར་བུ་ལྷ་མོ་དང་གཅིག་པ་གཅིག་རྐྱང་རེད། ཧ་གོ་སོང་ཨ། དཀར་པོ་དང་ནག་པོ་ལ་འགྲོ་དེ་ངས་དེ་ཚོ་ཁྱོད་རང་ཚོ་རེད། ཁྱོད་རང་ཚོ་གི་བྱས་ནི། ང་རང་ཚོ་གི་མ་འོངས་པ་གི་ལོ་ཆུང་བ་དེ་ཚོ་ལ། ཁྱོད་རང་ཚོ་ལ་ནག་པོ་དང་དཀར་པོ་གི་ལག་པ་ཟིན་ན་འགྲིག་གི་ཡོད་རེད། ང་ཚོ་གི་ཟིན་ན་འགྲིག་གི་ཡོད་མ་རེད་ལབ་ན་ཧམ་པ་ཆེ་ད་ཆེ་རེད་ད་ཁྱེད་ཚོ། ཧམ་པ་ཆེ་ད་ཆེ་རེད། ཁྱེད་ཚོ། ཧ་གོ་སོང་ཨ། ཁྱོད་རང་ཚོ་གི་བྱས་ནི་རེད་ད་དེ་གང་ག་ཁྱོད་རང་ཚོ་གི། ངས་སྤྱི་ཚོགས་ནང་བཤད་བསྡད་དེ་ད་ག་རང་རེད། ད་པུ་རུཕ་དགོས་ལབ་ཀྱི་ད་པུ་རུཕ་འདི་ཆ་ཚང་པུ་རུཕ་རེད། ཧ་གོ་སོང་ཨ། ད་འདོད། ཚེ་བརྟན་དུང་ཁུག་ལབ་མཁན་ཞིག་འདུག་ཨ། དེ་དང་། གཡག་སྤྲོ་དབྱིངས་ག་ས། གཏོར་མ་ལབ་མཁན་དེ། དེ་ཚོ་རང་གི་དེ་ད་ག་དུས་ཡིན་ནའི་ནོར་བུ་ལྷ་མོ་བཀྲ་ཤིས་བདེ་ལེགས་ནོར་བུ་ལྷ་མོ་ནོར་བུ་ལྷ་མོ་ལབ་ནས་ལའིབ་ག་དུས་འགྲོ་ན་ནོར་བུ་ལྷ་མོ་ཕ་གིར་པི་རེ་སེན་ཡོད་ཡོད་ག་རེད་འདུག་ཨ། ནོར་བུ་ལྷ་མོ་ག་དུས་ནས་པི་རེ་སེན་ཡོད་ཡོད་ག་རེད་འདུག་ཨ། ཁོང་ཚོ་གི་ལའིབ་ལ། དེ་ག་རེ་བྱེད་ཀྱི་ཡོད་རེད་ལབ་ན་སྐྱེ་དམན་སྡུག་ག་ཅིག་གི་སྡུག་ཅག་དུག་རང་སྐྱུག་གི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཧ་གོ་སོང་ཨ། མི་སྤུ་གུ་ལ་རྐང་བཙུན་དུག་བླུག་ཡོང་གི་ཡོད་རེད། དེ་ཚེ་བརྟན་དུང་ཁུག་འདྲ་བོ་ཅིག་ཡིན་པ་ཡིན་ན་ཚེ་བརྟན་དུང་ཁུག་དེ་ག་དུས་ཡིན་ནའི་དེ་ནོར་བུ་ལྷ་མོ་དང་དེ་ཚོ་ཡིན་མོ་ཇག་ཇག་ག་རེད། དེ་ཚོ་ཚང་མ་གི་ག་རེ་སྟོན་གྱི་ཡོད་རེད་ལབ་ན། སྡུག་ཅག་གིས་སྡུག་ཅག་ཨ་ཊེ་རེག་བྱེད་ཀྱི་རེད་ལབ་ཀྱི་འདུག་ཨ། འོ་འདི་རེད། ཧ་གོ་སོང་། སྡུག་ཅག་སྡུག་ཅག་དགྲ་བོ་དགྲ་བོ་ལྷ་སའི་བར་སྐོར་ལ་ཡོད་ལབ་ཀྱི་འདུག་ཨ། འོ་འདི་ཚོ་རེད། དེ་འདྲའི་བྱས་ཡིན་ཙང་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མིག་དཔེ་སྟོན་ས་ཁོ་རང་འདི་འདྲས་ཅིག་ཡོད་དུས་གང་ལ་མེ་གེ་ཝག་སྤུ་གུ་དེ་ཚོ་ལོས་མྱངས། ལྡི་ལི་ནང་ལོགས་ལ་བུད་མེད་ཚོགས་པ་ལ་ནི་ཞང་ཀང་གི་བདག་པོ་རྐྱང་རྐྱང་ག་རེ་ཟ། བུད་མེད་ཚོགས་པ་གི་ཚོགས་གཙོ་དང་ཚོགས་མི་ལངས་ཡོང་དུས་གང་ལ་ཨ་ནི་ང་ཚོ་ལྡི་ལི་ནང་ལོགས་ལ་བོད་པ་བུ་མོ་ག་ཚོད་ཤི་སོང་། བོད་པ་བུ་མོ་ག་ཚོད་མྱངས་སོང་། བོད་པ་བུ་མོ་གི་དཀའ་ངལ་ལ་ངོ་ཤེས་མཁན་གྱི་ཚབ་ལ། སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་ཞང་ཀང་ནང་ལ་བསྡད་པ་རེད། ཞང་ཀང་གི་བདག་པོ་བྱས་པ་རེད། དེ་ག་བྱས་ནས་མི་བུ་མོ་གི་ཤ་དང་ཁྲག་ལ་འཇིབ་ནས་བསྡད་ནས་དེ་ག་བྱས་ནས་བསྡད་ནས་ད་འདོད་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གི་བུ་མོ་དེ་ཚོ་ལ་ཤ་ཚ་དང་སྙིང་རྗེ་ཅི་ཡང་མེད་པ་ལ་ད་འདོད་ཡིན་ནའི་མི་བུ་མོ་གི་མཇིང་པ་ལོགས་ལ་བུ་གི་ཕོ་མཚན་བཏགས་ནས་ཡར་སྐོར་ར་རྒྱབ་མར་སྐོར་ར་རྒྱབ་བྱེད་དུས་ག་ལ་དེ་ཚོ་སྙིང་རྗེ་གི་ཡུལ་རེད་པས། ང་ཚོ་སྤྱི་ཚོགས་ནང་དཀའ་ངལ་འོ་དེ་འདུག་ལབ་འོ་རེད། ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་འདྲ་བོ་གི་མི་བུ་མོ་ལ་ཤ་ཚ་དང་སྙིང་རྗེ་ཅི་མེད་མཁན་དེ་ཚོ་དེ་ཚོགས་པ་གི་ཚོགས་གཙོ་དང་ཚོགས་མི་ཁ་བརྡར་ཐུབ་ཀྱི་འདུག་ཁ་བརྡབ་ཐུབ་ཀྱི་འདུག་ཁ་རྒྱག་པ་བཤད་ཐུབ་ཀྱི་འདུག་ལབ་མཁན་དེ་ཚོ་རྐྱང་རྐྱང་པེ་ཤག་འདུག་ལབ་མཁན་རྐྱང་རྐྱང་འདུག་ཡར་ལངས་ཀྱི་ཡོད་ཡིན་ཙང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་རབ་དང་རིམ་པ་བྱས་ནས་བུ་མོ་ཆུང་ཆུང་དེ་ཚོ་གང་ག་དཀའ་ངལ་མྱངས་ཀྱི་ཡོད་རེད། ལོ་མང་པོ་ཅིག་གི་སྔོན་ལ་ལྡི་ལི་མ་ཇ་ནུ་ཀ་ཊི་ལ་ནང་ལ་བུ་མོ་ཅིག་ལ་མཇིང་པ་ལ་ཕོ་མཚན་བཏགས་ནས་ཡར་ཁྲིད་མར་ཁྲིད་བྱས་པ་རེད། ད་གཞུག་ལ་ང་2009་9་10་དེ་བ་ལ་སྡོད་ཡོད་དུས་གང་ལ་མ་གི་ཨ་རུ་ན་ཅལ་ལ་ཨ་ནི་སྐྱེ་དམན་ཅིག་ལ་མའི་སྐྲ་ལ་གཟིམ་ནས་དམར་རང་སིང་ངེ་སྤེལ་ནས་བ་ཛར་ལ་ཡར་ཁྲིད་མར་ཁྲིད་བྱས་པ་རེད། ག་ཅི་ལབ་ན་དེ། ཁྱོ་ག་ག་ས་དགའ་པོ་བྱེད་ས་ཁྱོ་ག་དེ་གི་སྐྱེ་དམན་དེ་ཁེ་ན་ཌ་ཡིན་ན་ཅིག་ལ་ཡོད་རེད་ལབ་ནས་ཁོ་རང་ཚོ་གི་ནང་མི་གང་ག་སྤུངས་རེད་ཡིན་ནས་དེ་འདྲ་བྱེད་མཁན་སུ་ཡོད་རེད། ཀླ་ཀློ་རེད་ད་ཁྱོད་ཚོ་ཀླ་ཀློ་ཧ་གོ་གི་ཡོད་ན། འོ་དེ་འདྲ་བྱས་ཡིན་ཙང་ཨ་རུ་ན་ཅལ་ལ་སྐྱེ་དམན་བུ་མོ་ཅིག་ལ་དེ་འདྲ་བྱས་པ་རེད་ལབ་ནས་ང་གོ་མྱོང་། ང་ཞེ་པོ་ན་མྱོང་། དེ་དུས་གང་ལ་དེ་འདྲ་གོ་ནས་ཧ་ལས་པའི་གི་སེམས་པ་ན་མྱོང་། འོ་དེ་འདྲའི་དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་རིང་གི་ཉིན་མོ་ལ་གཅིག་བྱས་སོང་ན་ལམ་སང་རྒྱབ་དང་དཔུང་རིང་ནས་ཡོང་གི་ཡོད་ཨ། ང་ཚོ་འདི་སྤྱི་ཚོགས་ནང་ལོགས་ལ་ག་ཚོད་བྱས་ཡིན་པས་དེ་འདྲས། དེ་ཨ་རིའི་ནང་ལོགས་སླེབས་ཚར་ནས་ད་དུང་དེ་སྐྱེ་དམན་ཁ་ཤས་ཡོད་རེད། ཡེ་ཤེས་ཀོན་ཌོ་ལབ་ཡ་རོ་དེ་ཚོ་གང་ག་རྒྱབ་དང་དཔུང་རིང་སླེབས་ཀྱི་ཡོད། ངོ་ཚ་ཡ་མེད་རྒྱུ་རོ། ཞེ་པོ་ཅིག་ཊུ་རུཐ་དང་ཊུ་རུཐ། What is truth? ཁྱེད་རང་ཚོ་ཊུ་རུཐ་ངོ་ཁོ་རང་ཤེས་ཀྱི་མེད་བ། ག་བ་ལ་ཡིན་ནའི་ཁྱོད་ཚོ་རྒྱབ་དང་དཔུང་རིང་ནས་མི་བུ་མོ་དང་མི་གི་རྒྱབ་དང་དཔུང་རིང་ནས་འཁྲུག་པ་རྒྱག་ག་སླེབས་ཀྱི་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་གནས་སྟངས་འགོ་ཚུགས་ནས་གནས་སྟངས་རི་སོལ་བྱེད་ཡས་ཀྱི་བསམ་བློ་གཏོང་གི་ཡོད་པས། གཏང་གི་མ་རེད་ད། རྒྱབ་དང་དཔུང་རིང་ནས་དམག་རྒྱག་ག་སླེབས་ཀྱི་རེད། མི་ཚེ་གང་འདི་ལ་ཨ་ནི་ཁུ་ནས་ལབ་ཀྱི་འདུག་མི་ཚེ་གང་འདི་ལ་ཨ་ནི་ཁེངས་ནས་བསྡད་ཀྱི་རེད། ཧ་ལས་པའི་གི་ཐབས་སྐྱོ་པོ་རེད། སྤྱི་ཚོགས་ནང་ལ་དཀའ་ངལ་གཙང་མ་བཟོ་གི་རེད་ལབ་ན་བཟོ་གི་མ་རེད། འདི་ཚོ་རང་གིས་ར། སྤྱི་ཚོགས་ནང་ལ་ཡོང་ནས་ག་དུས་ཡིན་ནའི་རྙོག་པ་སྤེལ་གི་རེད་མ་གཏོགས་སྤྱི་ཚོགས་ནང་ལ་དཀའ་ངལ་གཙང་མ་ཅིག་བཟོ་གི་མ་རེད། ཧ་ལས་པའི་གི་ཐབས་སྐྱོ་པོ་རེད། དེ་འདྲའི་འདྲ་བོ་འདི་ག་གཅིག་པུ་ཚད་ཀྱི་མ་རེད། ད་འདོད་ང་ཁ་སང་ སྤྱི་ཟླ་9་པ་ལ་རྡ་རམ་ས་ལ་ལ་འགྲོ་དུས་སྒང་ལ་གུ་རི་གྷན་གྱིས་ཕ་གིའི་པུ་ལིས་ལ་FIR་རྫུན་མ་འདྲ་བོ་ཞིག་སྤྲད་ནས་འདི་ཁྱོད་རང་ཚོ་གི་ལས་ཀ་རེད་འདུག་ཨ། འདི་ཨ་ཅེ་རྒྱ་རི་སྒྲོལ་མ་གི་ཁ་ནས་སྤྱི་ཟླ་9་ཁ་སང་སྤྱི་ཟླ་3་པ་ནང་ལོགས་ལ་བཤད་སོང་ཨ། འདི་ཁྱོད་རང་ཚོ་གི་ལས་ཀ་རེད་འདུག་ཨ། གུ་རི་གྷན། ཁྱོད་རང་ཚོ་གི་ལས་ཀ་ཡིན་དུས་སྒང་ལ། ད་མདང་དགོང་ད་རིང་འདི་བ་ལ་ངས་གཅིག་སྟོན་གོ། མི་མང་འདི་གཟིགས་ཨ། དང་ཤོས་ང་རང་མཐོང་བ་དང་ཡང་དྲི་བ་དང་ཤོས་ཁོ་རང་ག་རེ་ཟེར་ན། འདི་ཧི་མ་ཅལ་གྱི་ཉེན་རྟོག་པ་མ་རེད། འདི་གང་ལ་འདི་off duty་ཡིན་པ་འདྲ་ཞིག་མ་གཏོགས་on duty་ཡིན་པ་འདྲ་ཞིག་མཐོང་མ་སོང་། འདི་རེད། ད་འདི་ནང་ལ་གསལ་བོ་དྲི་བ་ག་དྲིས་ཡོད་ལབ་པ་ཡིན་ན། Work orders. सबसे बड़ा सवाल ये है कि खाकी वर्दी पहने व्यक्ति आखिर था कौन? ཉེན་རྟོག་པ་གི་སྒྲིག་ཆས་གྱོན་བཞག་རྒྱུ་དེ་སུ་རེད་པས། क्या ये पुलिस का कर्मी था? འདི་ཉེན་རྟོག་པ་རེད་པས། या सुरक्षा एजेंसी का सदस्य था? དེ་མེད་པ་ཡིན་ན་སྡེ་བ་ལ་ཅིག་མི་གི་སྲུང་སྐྱོབ་བྱེད་ཡ་དོན་དག་ལ་ཡང་དེ་འདྲས་ཀྱི་ཉེན་རྟོག་པ་འདྲས་བཞག་གོ་ར། འོ་དེ་འདྲས་ཀྱི་ཚོགས་མི་རེད་པས། དེ་མེད་པ་ཡིན་ན་ཨ་ནི་སྡེ་བ་ལ་མི་ཁ་ཤས་ཉེན་རྟོག་པ་གི་སྒྲིག་ཆས་གྱོན་བྱས་བྱས་སྡེ་བ་ལ་མི་ལ་བརྙས་བཅོས་བྱས་པ་དང་དེ་འདྲས་ཀྱི་གནས་ཚུལ་རེད་པས་ལབ་བྱས་བྱས་འདི་རེད། དེ་འདྲ་སོང་ཙང་། དེ་འདྲའི་ཕྱིན་ནས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྙོག་པ་སླེབས་ཀྱི་ཡོད་རེད་ད། ད་འདི་ཁ་སང་ཉེ་ཆར་Hope Float་བསོད་ནམས་རྡོ་རྗེ་གིས་ཁོ་རང་གི་བི་ཌི་ཡོ་ནང་ལོགས་ལ་བཤད་ཀྱི་འདུག་བ། འདི་དེའི་གནས་སྟངས་དེ་ག་རེ་རེད་ལབ་ན་སྔོན་མ་སྔོན་མ་མ་རི་ཀོ་ལ་རྒྱུག་པ་ཤར་སོང་བ། འོ་འདི་གི་སྐབས་ཀྱི་གནས་སྟངས་རེད། ད་དེ་དུས་སྒང་གི་པུ་ལིས་དེ་པུ་ལིས་རྫུན་མ་རེད་འདུག་ལབ་ཀྱི་ཡོད་རེད། ད་འདི་བཀྲམ་མཁན་དེ་སུ་རེད་ལབ་ན་དེ་ནིག་བྷ་སྐར་རེད། དེ་ནིག་བྷ་སྐར་སུ་རེད་ལབ་ན། ཁ་སང་ཉེ་ཆར་ང་སྤྱི་ཟླ་9་པ་ལ་ཕ་གི་རྡ་རམ་ས་ལ་འགྲོ་དུས་སྒང་ལ་ད་ཧི་མ་ཅལ་ཨ་བི་ཨ་བི་ནིའུ་སི་དང་དེ་ནིག་བྷ་སྐར་དང་ཊི་རི་བིའུན་དང་ལབ་ནས་ཁོ་རང་ཚོ་གིས་བཀྲམ་འདུག་ལབ་ཀྱི་འདུག་ཨ། ཁོ་རང་ཚོ་གིས་ངའི་སྒང་ལ་ང་རྒྱ་མི་གི་སོ་པ་ཡིན་པ་གི་སྒང་ལ་བཀྲམ་འདུག་ལབ་ཀྱི་འདུག་ཨ། ཨ་ནི་འདི་དེ་གཏོར་མ་དང་ད་ཧ་ཡང་རྡིབ་སྐྱོ་དང་ནག་དྲེག་དང་གང་ག་ཚ་བ་ཚི་བི་ཤོར་ནས་ཁོ་རང་ཚོ་གིས་ཞེ་པོ་བཀྲམ་གྱི་འདུག་ཨ། འདི་མཉམ་དུ་ད་འདི་ཀུན་བཟང་སྒྲོལ་མ་ལབ་མཁན་ཞང་བཙུན་མ་འདི་གིས་བཀྲམ་གྱི་འདུག་ཨ། ཡ་མ། ཁྱོད་རང་གིས་བཀྲམ་དང་མ་བཀྲམ་ཁྱོད་རང་གི་ཁྱོ་ག་གི་ཨ་མ་ལ་བཀྲམ་འདུག་ཨ། དེ་ཡིན་དུས་སྒང་ལ་དེ་ཚོ་ཚང་མ་ཁྱོད་རང་ཚོ་ཚོད་ཟིན་དགོས་རེད་ད། ཁྱོད་རང་ཚོ་ག་རེ། ཁྱོད་རང་ཚོ་ལ་ག་རེ་པུ་རུཕ་ཡོད་ཨ། ང་རྒྱ་མི་གི་སོ་པ་ཡིན་པ། ང་ལ་པུ་ལིས་ཀྱིས་ཟིན་པ། གལ་སྲིད་པུ་ལིས་ཀྱིས་ཟིན་ཡོད་ན་ང་ད་རིང་བསྡད་ཡོང་གི་རེད་པས། དེ་འདྲའི་ཚང་མ་ལབ་ཚར་ཡོད་ཅག་ལ་ཁྱོད་རང་ཚོ་ཚང་མ་འཐུས་ཡོད་ད། འདི་འདི་ག་གཅིག་པུ་ཚད་ཀྱི་མ་རེད། དེ་གི་ག་རེ་སྟོན་གྱི་ཡོད་རེད་ལབ་ན། ད་དེ་དུས་སྐབས་ལ། མ་རི་ཀོ་གི་སྐབས་ལ། པུ་ལིས་རྫུན་མ་ཅིག་སླེབས་ནས་དེ་འདྲ་བྱས་པ་རེད་ལབ་པ་རེད། ད་འདི་སྟོན་མཁན་སུ་རེད་ལབ་ན་དེ་ནིག་བྷ་སྐར། ད་ཁོང་ཚོ་གིས་ག་རེ་བྱས་ནས་སྟོན་གྱི་ཡོད་རེད། དེ་སྐད་ཆ་དེ་ག་རེ་བྱས་ནས་སྟོན་གྱི་ཡོད་རེད་ལབ་ན། ཁོ་རང་ཚོ་གི་སོ་སོ་གི་སི་ཊེ་ཊི་མེན་ཊི་ལ་ད་གཙང་མ་བཟོ་གི་ཡོད་རེད། ད་ལྟ་བར་དུ་ལོ་འདི་ག་ཚོད་ལོ་གཉིས་རྙིང་པ་གི་སྐད་ཆ་རེད། ལོ་གཉིས་ཀྱི་རྙིང་པ་གི་སྐད་ཆ་དེ་ནང་ལོགས་ལ་ཁོང་ཚོ་གི་ཏིབ་ཏིབ་དང་ཏིབ་ཏིབ་ལབ་ནས་རྡ་རམ་ས་ལ་ལ་སྡུག་ཅག་ག་ཚོད་བཟོས་སོང་། མི་ག་ཚོད་ཀྱིས་ཀོ་མེན་ཊི་བྲིས་སོང་། འཛམ་བུ་གླིང་འདི་ནང་ལོགས་ལ་རྒྱ་གར་མི་དེ་ཚོ་གིས་མཆན་ག་ཚོད་བརྒྱབ་སོང་། འདི་བོད་པ་དེ་ཚོ་བསྡད་ཚུགས་མེད་ཀྱི་རེད་ལབ་ནས། ཐ་ན་ལགས་ལ་འགྲོ་འོང་ནས་བོད་པ་རང་ལ་དཀའ་ངལ་འཕྲད་ཀྱི་འདུག་ཨ། ག་ལབ་ན་ང་ཚོ་སྐྱབས་བཅོལ་བ་རེད་བ། དཀའ་ངལ་ང་ཚོར་འཕྲད་ཀྱི་འདུག་ཨ། ད་དེ་དུས་སྐབས་ལ་པུ་ལིས་དེ་རྫུན་མ་ཡིན་པ་རེད་ལབ་ནས་ད་ད་ལྟ་གཞི་ནས་དེ་ནིག་བྷ་སྐར་སྟོན་དགོས་ཡ་སྟོན་ཡ་དེ་ག་རེ་ལབ་ན། ད་ཁོ་ཚོ་ཧི་མ་ཅལ་གྱི་པུ་ལིས་མེད་ལབ་དུས་སྒང་ལ་ད་དེ་པུ་ལིས་དེ་གིས་བོད་པ་ལ་བརྡུངས་པ་རེད་ལབ་ནས་ད་གནས་སྟངས་དེ་ཆེན་པོ་བཟོས་ནས་དཀྲུག་ཤིང་གང་ག་བརྒྱབ་ཚར་དུས་སྒང་ལ་ད་དཀྲུག་ཤིང་རྒྱག་ཡ་དེ་བརྒྱབ་ཚར། ད་ང་ཚོ་གིས་ད་ག་རང་ལབ་ཀྱི་ཡོད་རེད། འགོ་དང་པོ་ནས་འགོ་ཚུགས་ནས་ཚོད་ཟིན་པ་ཡིན་ན་ཏག་ཏག་ཡོད་རེད། གནས་སྟངས་གང་ག་རྫོགས་ནས་ཨ་ནི་དེའི་སྒང་ལ་གཞི་ནས་གནས་སྟངས་གཙང་མ་བཟོ་ག་སླེབས་པ་ཡིན་ན་དེ་ཆོ་བྱུང་ཡོད་མ་རེད། དེ་ག་ལབ་དགོས་རེད། At the end་ལ་བསྡད་པའི་རིང་ལ་སྐྱིད་པོ་ཅིག་བསྡད་བཅུག་ཡོད་མ་རེད་བ། རེད་བ། འོ་དེ་ག་རང་བཤད་ཀྱི་ཡོད་རེད། དེ་བྱས་ནས་ཁོ་རང་ཚོ་གི་ད་མཐའ་མ་མཐའ་གཞུག་ལ་ཡོང་ནས་གཙང་མ་ཅིག་བཟོ་ག་དེ་ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ལབ་ན། ཁོ་ཚོ་གི་ཉེན་ཁ་དེ་ག་པར་ཐུག་ཡོད་རེད་ལབ་ན། ད་རིང་གི་ཉིན་མོ་ལ་ངས་ཀྱི་as an American citizen་ང་རྒྱ་གར་ལ་སླེབས་ནས་རྒྱ་གར་གྱི་ག་རེ་ཟ་channel་ཨ་བི་ཨ་བི་ནིའུ་སི་དང་དེ་ནིག་བྷ་སྐར་དང་ཊི་རི་བིའུན་དང་དེ་ཚོ་གི་ཨ་ནི་American women are CCP agent་ལབ་དུས་སྒང་ལ་དེ་སྐད་ཆ་དེ་ཆུང་ཆུང་མ་རེད། དེ་National Security་ལ་ཐད་ཀྱི་ཡོད་ཡིན་ཙང་གཞི་ནས་ཁོ་ཚོ་འགུལ་སྐྱོད་རྒྱག་གི་ཡོད་རེད་ད། ད་རིང་ཁྱོད་རང་ཚོ་གི་དེ་གནས་སྟངས་དེ་གཙང་མ་ཆགས་ཀྱི་འདུག་ལབ་པ་ཡིན་ན། མུ་མཐུད་ནས་འཐེན་གྱི་ཡོད་ཡིན་ཙང་གཞི་ནས་གནས་སྟངས་འདི་དང་འདི་འདྲ་བོ་གཙང་མ་ཆགས་ཀྱི་ཡོད་རེད། There will be a day. ཉི་མ་གཅིག་སླེབས་ཀྱི་རེད། ངའི་སྒང་ལ་ཁོ་ཚོ་གཙང་མ་བཟོ་གི་རེད། དེ་དུས་བར་དུ་ཁྱོད་རང་ཚོ་སྒུག་གི་ཡིན་ན་སྒུག་པ་རེད་མ་གཏོགས་ང་སྒུག་ལོང་མེད། I'm not going to wait. འདི་བྱས་ནས་ད་རིང་གི་ཉིན་མོ་ལ་ཁོ་རང་ཚོ་གི་གཙང་མ་བཟོ་དགོས་ཀྱི་རྒྱུ་མཚན་འདི་དེ་སླེབས་ཀྱི་ཡོད་རེད། ག་རེ་བྱས་ན་ངས་རྟག་པར་རེ་ཞིག་ལབ་ཀྱི་འདུག་བ། ང་ཚོ་བོད་པ་སྤུ་གུ་དེ་ཚོ་སོ་སོ་ཚོད་ཟིན་དགོས་རེད། ཚོད་ཟིན་ས་ལ་ཟིན་དགོས་རེད། མ་གཏོགས། ཨ་ནི་བཤད་ཐུབ་ས་ལ་བཤད་དགོས་རེད་མ་གཏོགས། འདི་ཚོ་གིས་ང་ཚོ་འབུར་འཇོམས་རྐྱང་རྒྱག་ཡ་གི་བསམ་བློ་བཏང་གི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ཕྱི་ལོགས་ཀྱི་མི་གིས་ད་བཏང་ད་བཏང་། ང་རང་ཚོ་ནང་གི་མི་གིས་བཏང་དགོས་རེད། ད་རིང་འདི་གུ་རི་གན་གྱི་བྱེད་སྟངས་འདི། ཁོང་ཚོ་གི་རྐང་བཙུགས་ནས་པུ་ལིས་ལ་པེ་ཤག་སྤྲད་ནི་ཡིན་ན་རེད། ད་ལྟ་ཧི་མ་ཅལ་ཨ་བི་ཨ་བི་ནིའུ་སི་དེ་ཚོ་ལ་པེ་ཤག་སྤྲད་ནས་ཁོ་རང་ཚོ་གི་དེ་འདྲའི་འདྲ་བོ་ནིའུ་སི་བཟོས་བཅུག་པ་ཡིན་ན་རེད། དེ་ཚོ་གང་ག་བྱེད་སྟངས་ཀྱིས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་ཡ་དང་གཅིག་ང་ཚོ་བོད་པ་བསྡད་བསྡད་པའི་གི་རིང་ལ་གནས་སྟངས་སྐྱིད་པོ་མེད་པ་བཟོ་ཡ་དང་གཉིས། ང་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་ཞེད་འགྲོ་ཡ་དང་གསུམ། ང་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་ཁ་སྐོར་བཀྱག་མ་ཐུབ་ཡ་དང་བཞི། དེ་འདྲའི་གི་ལས་འགུལ་ཅིག་ཁོ་རང་ཚོ་གི་སྤེལ་ཡོད་རེད་ད། དེ་ཚོ་བོད་ནས་མར་ཡོང་ནས་གྲོས་ཚོགས་ནང་ལོགས་ལ་ཇག་པ་བརྒྱབ་དང་མ་བརྒྱབ། ང་རང་ཚོ་བཙན་བྱོལ་ནང་ལོགས་ལ་སྐྱེས་ནས་འཚར་ལོངས་བྱུང་རྒྱུ། ད་ལྟ་བར་དུ་སྐྱིད་པོ་རྒྱག་པ་བྱས་ནས་བསྡད་ཡོད། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱིས། དེ་འདྲའི་བྱས་ནས་ང་རང་ཚོ་སོ་སོ་ནོར་འཁྲུལ་མེད་ཡོད་དུས་གང་ལ་སུ་ལས་སྐྲག་དགོས་ཡ་དང་ཞེད་དགོས་ཡ་མེད། ཁོ་རང་ཚོ་པུ་ལིས་མཐོང་མེད་པ་ལ་ཞེད་ནས་སྐྲག་དགོས་ཡ་གི་ལས་ཀ་ཅིག་བྱས་ཡོད་དུས་གང་ལ་ང་ཚོ་གང་ག་དེ་འདྲའི་བཟོ་ཡ་གི་ཐབས་ཤེས་ཅིག་ཁོ་ཚོ་གིས་བྱས་ཡོད་དུས་གང་ལ་དེ་གང་ག་ནག་ཉེས་རེད། དེ་གང་ག་དེ་དང་དེ་འདྲ་བོ་དེ་ཚོ་བོད་ནས་མར་ཡོང་རྒྱ་མི་གི་རྒྱུག་ཁྱི་དང་རྒྱ་མི་གི་ལས་འགུལ་རྐྱང་རྐྱང་སྤེལ་ནས་ང་རང་ཚོ་བཙན་བྱོལ་ནང་བསྡད་ཀྱི་ཡོད་ལབ་དགོས་ཡ་གི་རྒྱུ་མཚན་འདི་རེད། དཔང་རྟགས་ཡ་སྟོན་ཡོད་ད། དཔང་རྟགས་རེད་ད། དེ་དཔང་རྟགས་ཧ་གོ་སོང་ཨ། ད་རིང་གི་ཉིན་མོ་ལ་འགྲོ་ནས་དེ་ནིག་བྷ་སི་ཀར་གི་ལོ་2་རྙིང་པ་གི་ཀེས་དེ་ཁ་ཕྱེ་ནས་གཞི་ནས་འདི་པུ་ལིས་དེ་རྫུན་མ་ཡིན་པ་གི་སྐད་ཆ་ག་རེ་བྱས་ནས་བཤད་དགོས་རེད། ག་རེ་བྱས་ནས་ལབ་ན་ཁོ་ཚོ་ལ་པྲེ་ཤར་ཡོད་རེད། ཕྲུ་གུ་གིས་བཀར་གྱི་འདུག་ཕྲུ་གུ་གིས་ཨེམ་བྷ་སི་དེ་བ་ལ་སྐད་ཆ་བཤད་ནས་ཁོ་ཚོ་གིས་བཀར་གྱི་འདུག་ངས་ལབ་སོང་ཨ། ངས་རྒྱ་གར་ཨེམ་བྷ་སི་ལ་བྲིས་ཡོད། ངས་རྒྱ་གར་གྱི་མཐོ་རིས་མཐོ་ཚད་ལ་ངས་སྐད་ཆ་བཤད་ཡོད། ག་ལབ་ན་ང་སྤྱི་ཟླ་9་པ་ལ་མ་གིར་ཡོད་དུས་ག་ལ་ལྡི་ལི་ནས་ཧའི་ཀོ་མི་ཤན་སླེབས་རྒྱུ་དེ་ཚོ་གི་པུ་ལིས་དེ་ཚོ་ཡོད་མ་ང་སྐད་ཆ་བཤད་རྒྱུ་གི་བི་ཌི་ཡོ་ཁོ་ར་ཡོད་ཨ། དེ་འདྲས་ཀྱི་ང་རྒྱ་མི་གི་སོ་པ་ཡིན་པ་ཡིན་ན་དེ་ཚོ་གི་ང་ལ་ཟིན་གྱི་རེད་བ། དེ་འདྲས་ཀྱི་བི་ཌི་ཡོ་ཡོད་ཀྱི་ཡོད་ཀྱི་ལ་ད་དུང་ཡིན་ན་ཡང་ཁྱོད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཧི་མ་ཅལ་ཨ་བི་ཨ་བི་ནིའུ་སི་དང་དེ་ཊི་རི་བིའུན་དང་དེ་ནིག་བྷ་སི་ཀར་དང་ཁོ་ཚོ་གི་བརྒྱུད་ནས་བཀྲ་ཤིས་ནག་ཏེ་གི་བི་ཌི་ཡོ་དེ་ཡར་བརྒྱུད་སྐུལ་བྱས་མར་བརྒྱུད་སྐུལ་བྱས་དེ་ཀུན་བཟང་སྒྲོལ་མ་ནང་ངའི་ཞང་བཙུན་མ་དེ་ཨ་བུ་ཀ་པ་གི་སྤུན་ཀྱག་བུ་མོ་ཞང་བཙུན་མ་དེ་ཡར་བརྒྱུད་སྐུལ་བྱས་མར་བརྒྱུད་སྐུལ་བྱས་ག་རེ་རག་གི་འདུག་ཁྱོད་ཚོ་ལ། ཁྱོད་རང་ཚོ་སྡོད་ངེས། ཁྱོད་རང་ཚོ་མི་གི་རྒྱུ་ཟ་ནས་འགྲོ་ངེས། མི་གི་བུ་གི་ཁྲག་འཇིབ་ནས་འགྲོ་ངེས། ཨ་ནི་མི་བུ་མོ་སྡུག་ཅག་བཟོ་མ་ཚུགས་ཨ་དེ་རེད། ཕྲག་དོག་ལབ་ན་ཁྱོད་རང་ཚོ་རེད། ཇེ་ལི་སི་ལབ་ན་ཁྱོད་རང་ཚོ་རེད། ཇེ་ལི་སི་མེན་ག་རེ་ག་རེ་ཟ། ཇེ་ལི་སི་ག་རེ་ཟ་མོ་གི་མེ་ནོ་པོ་ས་ག་རེ་ཟ་ཇེ་ལོ་པོ་ས་འོ་དེ་མོ་རང་རེད། ཧ་གོ་གི་ཡོད་ན། དེ་འདྲའི་འདྲ་བོ་ཅིག་སོ་སོ་ཡིན་དུས་གང་ལ་མི་བུ་མོ་ལ། མཛུ་གུ་བཙུགས་འགྲོ་ཡ་ཅིག་ཧ་ལས་པའི་གི་ཞབས་འདྲེན་ད། ཁྱོད་རང་ཚོ་འདྲ་བོ་ཅིག་གིས་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་སོ་སོ་ད་མྱངས་རེད་མྱངས་རེད། མ་འོངས་པ་གི་བུ་མོ་དེ་ཚོ་ལ་མྱང་ཡ་གི་ལམ་ཁ་ཅིག་བཟོས་བཞག་ཡོད་རེད། རྐང་བཙུགས་ནས་སོ་སོ་མྱངས་རོགས་གཞན་པ་ཡང་མྱངས་ན་བསམ་གི་ཡོད་རེད། ང་ཚོ་ག་ལ་དགོས་རེད། སོ་སོ་མྱངས་སོང་ང་ཚོ་བུ་མོ་གཞན་པ་ལ་མ་མྱངས་ན་བསམ་གི་ཡོད་རེད། ཁྱོད་ཚོ་གི་དཀའ་ངལ་འོ་དེ་རེད་ད། ཁྱོད་ཚོ་ཟེར་མཁན་དེ་སྐྱེ་དམན་སྡུག་ཅག་དུག་འདྲ་བོ་དེ་ཚོ་བོད་པ་ལ་སྐྱེས་ལྷ་ས་ས་ལ་བདུད་ས་ལབ་ཀྱི་འདུག་ཨ། ལྷ་ས་ས་ལ་བདུད་ས་ལབ་ཀྱི་འདུག་ཨ། ཨོ་དེ་ཚོ་བདུད་དེ་ཚོ་དེ་འདྲ་རེད་ད། ཧ་གོ་གི་ཡོད་ན། མི་རིགས་ཡག་ག་ཅིག་བོད་པ་རེད། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་མི་ཡག་པོ་ཡོད་ལབ་ཀྱི་ལབ་ཀྱི་ལ་རྐང་བཙུགས་ནས་ང་ཚོ་སྡུག་ཅག་ཡོད་ལབ་འདོད་མཁན་དེ་ཚོ་སྡུག་ཅག་དེ་ཚོ་འདི་ཚོ་རེད་ད། གད་སྙིགས་དེ་ཚོ་མེད་ལ། ཁ་བ་ག་ས་ནས་ཐོན་ཡོང་གི་རེད། འདི་གཏོར་མ་དང་། ལུང་རྟོགས་དང་ཧ་ཡང་རྡིབ་སྐྱོ་དང་། གཏམ་རྫས་དང་བཟོ་ལྟ་ལྟ་དང་དེ་ཚོ་གི། སྙིང་རྗེ་སྙིང་རྗེ་གི་ཡུལ་རང་རེད་ད། ད་རིང་གི་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་གི་ག་ཚོད་ཤེས་ན་མ་ཤེས་ན་དོལ་རྒྱལ་ལ་ནི་ཕར་མཛུ་གུ་བཙུགས་ཚུར་མཛུ་གུ་བཙུགས་ག་ཚོད་བཙུགས་ན་མ་བཙུགས་ན་ཁྱོད་རང་ཚོ་ཚང་མ་གི་དོལ་རྒྱལ་ལ་རྒྱབ་སྐྱོར་བྱས་ཡོད་རེད། དོལ་རྒྱལ་ལ་ཕན་ཐོགས་ཡོད་རེད། རྒྱ་མི་ལ་ཕན་ཐོགས་ཡོད་རེད། ཧ་གོ་སོང་ཨ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ནས་འགྲོ་བསྡད་མཁན་དེ་ཚོ་ལ་ཁྱོད་རང་ཚོ་གི་ཕན་ཐོགས་ཡོད་རེད་མ་གཏོགས་ཁྱོད་རང་ཚོ་གི་ག་བ་ནས་དེ་ཚོ་ལ། བཀག་ནས་ང་ཚོ་སྤྱི་ཚོགས་ལ་ཕན་པའི་གི་ལས་ཀ་བྱས་ཡོད་མ་རེད་ད། ཁྱོད་ཚོ་གི་བི་ཌི་ཡོ་ག་ཚོད་བཟོས་ན་བཟོས་མ་བཟོས་ན་མ་བཟོས་ང་ཚོ་སྤྱི་ཚོགས་ནང་ལོགས་ལ་གནོད་སྐྱེལ་ཡོད་རེད་མ་གཏོགས་ཕན་ཐོགས་ཡོད་མ་རེད། ད་རིང་གི་ཉིན་མོ་ལ་ངའི་བི་ཌི་ཡོ་ངའི་གི་Exile Voice བཟོ་རྒྱུ་གི་སྡིངས་ཆ་གཉིས་གཉིས་འཕྲོ་བརླག་བཏང་འདུག་ལབ་དུས་ག་ལ་དེ་གཉིས་གཉིས་དེ་འཕྲོ་བརླག་བཏང་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ན། ཕྲག་དོག་ཞེ་སྡང་གཏི་མུག་དེ་ག་གཅིག་པུ་ཚད་ཀྱི་མ་རེད། སྤྱི་ཚོགས་ལ་ཕན་གྱི་འདུག་ཨ། མི་བུ་མོ་ཡར་འགྲོ་གི་འདུག་ཨ་ཟེར་དེ་རྐང་པ་ལ་ཟིན་ནས་མ་འཐེན་ཡ། ཁྱོད་རང་ཚོ་སོ་སོ་གི་སྤྱོད་པ་བྱེད་སྟངས་དེ་གདོང་ལེན་བྱེད་མ་ཤེས་ནས་ཨ་ནི་ཁྱོད་རང་ཚོ་གི་སུབ་པ་རེད་བ། དེ་འདྲ་རེད་མ་གཏོགས་གཞན་སྤྱི་ཚོགས་ནང་ལ་གད་སྙིགས་སྤུངས་བཞག་མཁན་ག་ཚོད་འདུག་དེ་ཚོ་ལ་ག་ཡི་ཆགས་ཀྱི་མི་འདུག་བ། དེ་ཚོ་ལ་གནོད་པ་བཀྱག་གི་མི་འདུག་བ། སྡུག་རུས་ངན་ཚུལ་བྱེད་མཁན་དེ་ཚོ་ལ་གནོད་པ་ཆགས་ཀྱི་མི་འདུག་བ། ཡིན་ནའི་ག་ཅི་ནི་ང་ལ་ཆགས་ཀྱི་ཡོད་རེད། ཁ་ན་ནི་ཡག་པོ་ཟེར་མཁན་དེ་བསྡད་ཀྱི་མ་རེད་ལབ་ཀྱི་འདུག་བ། ཡག་པོ་ཟེར་མཁན་དེ་ཡལ་འགྲོ་གི་རེད། སྡུག་ཅག་ཟེར་མཁན་དེ་ཨ་ནི་འབུ་ནང་བཞིན་མ་སྤུ་གུ་ཡིན་ནའི་དཔེ་མང་པོ་སྐྱེ་གི་རེད་ལབ་ཀྱི་འདུག་བ། འབུ་མང་པོ་སྐྱེ་གི་རེད་ལབ་ཀྱི་འདུག་བ། འོ་དེ་དེ་ཁྱོད་རང་ཚོ་ཆགས་བསྡད་ཀྱི་ཡོད་རེད། ཧ་གོ་སོང་། ཡག་པོ་ཟེར་མཁན་དེ་ཡལ་འགྲོ་གི་ཡོད་རེད་ད། ཧ་གོ་སོང་། ཨེག་སི་ཊིང་ཊི་ཆགས་འགྲོ་གི་ཡོད་རེད། སྡུག་ག་དེ་མང་པོ་སྐྱེ་གི་རེད་ལབ་ཀྱི་འདུག་འོ་དེ་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན། གང་ཅིའི་ཐོག་ནས་བལྟས་པ་ཡིན་ན་དེ་འདྲ་རང་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་། ཧ་གོ་སོང་། ཁྱེད་རང་ཚོ་གི་སྤྱི་ཚོགས་ནང་ལ་ཕན་ཡོད་མ་རེད་ད། ད་དུང་ཡིན་ན་ཡང་། ཁྱེད་རང་ཚོ་ད་ལྟ་ཡིན་ནའི་རྒྱབ་དང་དཔུང་རེད་ཡིན་ནའི་ཨ་ནི་གཅིག་གི་རྒྱབ་ལྗོངས་ཡིན་མདོག་མདོག་ང་འདི་གི་སཔོར་ཊི་དང་ཕ་གི་སཔོར་ཊི། We are not having a war here. ཧ་གོ་སོང་། We are not fighting a war. ཁྱོ་ག་དང་སྐྱེ་དམན་ལ་ནི་དམག་འཛིང་གི་ཡོད་མ་རེད། བུ་མོ་དང་བུ་མོ་ལ་ནི་དམག་འཛིང་གི་ཡོད་མ་རེད། ང་ཚོ་ག་རེ་བཤད་དགོས་རེད་ལབ་ན་ཡག་སྡུག་གཉིས་ཀྱི་སྐད་ཆ་བཤད་དགོས་རེད། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་ཡག་སྡུག་གཉིས་ཀྱི་བར་ལ་དབྱེ་འབྱེད་བྱས་ནས་དཔྱད་ཞིབ་བྱས་ནས་ང་ཚོ་བཤད་དགོས་རེད། ད་ཨ་ཧ་མོ་མེན་གྱིས་ཞུ་སྟོན་ལབ་དགོས་རེད། སྟོན་རེད། ཁོ་གི་བི་ཌི་ཡོ་ཧ་ལས་པ་མང་པོ་སྟོན་རེད། སྟོན་རྒྱུ་ནང་ལོགས་ལ་ག་རེ་ག་བ་ལ་ག་འདྲས་སྟོན་གྱི་ཡོད་འདི་པ་ནི་ཤེས་དགོས་ཀྱི་རེད། ག་དུས་ཡིན་ན་ཡང་སྐྱེ་དམན་བུ་མོ་གཅིག་ལ་དཀའ་ངལ་འཕྲད་སོང་། ཁ་རེད་སོང་། སྣ་རེད་སོང་ལབ་ནས་ལབ་ག་བྱེད་ཀྱི་ཡོད་རེད་དེ། དེ་ཁ་རེད་པ་དང་སྣ་རེད་པ་དེ་འདྲའི་འདྲ་བོ་འདི་གཅིག་དང་ཕ་གི་གཉིས་དང་ཕ་གི་གསུམ་དང་དེ་ཚོ་གང་ག་གཅིག་པ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཚང་མ་ལ་བདེ་བ་འདོད་མཁན་དང་སྡུག་བསྔལ་མ་འདོད་མཁན་རྐྱང་རྐྱང་རེད། ཚང་མ་ལ་གཅིག་པ་ནང་བཞིན་བསམ་དགོས་རེད། Just because ཁོང་ཚོ་ཁ་ཤས་ཅིག་བི་ཌི་ཡོ་ནང་ལ་ཐོན་པ་རེད། ཁོང་ཚོ་ལ་གཅིག་པོ་དཀའ་ངལ་འཕྲད་པ་རེད། བི་ཌི་ཡོ་ནང་ལ་མ་ཐོན་མཁན་དེ་ཚོ་ལ་དཀའ་ངལ་ཡོད་མ་རེད་པས་ལབ་ན་དཀའ་ངལ་ད་ག་ནང་བཞིན་ཡོད་རེད་ད། དེ་བྱས་ནས་གཅིག་གིས་གཅིག་ལ་སྙིང་རྗེ་བྱེད་དགོས་རེད། བསམ་བློ་བཏང་དགོས་རེད། དེ་འདྲའི་གི་མེ་སེ་ཇི་ཅིག་ཡང་སྤྲད་ཐུབ་ན་ཡག་པོ་ཡོད་རེད་བ། ཡོད་མ་རེད། ཨ་ཅག་དེ་སྟོན་གྱི་འདུག་འདི་གི་གཞུག་ལ་ཡང་སྟོན་གྱི་འདུག་ཨ་མ་རྗེ་བཙུན་པད་མ་ཡང་སྟོན་གྱི་འདུག་ཨེ་ཕོ་བོལ་འདྲ་བོ་སྐྱེ་དམན་ཅིག་ཡང་སྟོན་ཡོང་གི་འདུག་བཟོ་ལྟ་བཟོས་ནས་ཅི་ཡང་མ་ཐོན་མཁན་ཅིག་ཡིན་པ་ཡིན་ན། དེ་འདྲས་ལ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ། མིག་དཔེ་བཟོས་ནས་བཞག་ཡོང་དུས་སྒང་ལ་ཨ་ནི་དཀའ་ངལ་ག་བ་འཕྲད་ཀྱི་ཡོད་རེད་ལབ་དུས་སྒང་ལ་ནོར་བུ་ལྷ་མོ་འདྲ་བོ་ཆགས་ཀྱི་ཡོད་རེད། ནོར་བུ་ལྷ་མོ་འདྲ་བོ་འདི་ཐོན་ཡོང་དུས་སྒང་ལ་ད་མི་གི་བ་ལ་ཁོ་རང་ཚོ་གི་ཁྱི་མོ་འདྲ་བོ་འདི་ཚོ་གི་ལབ་ཀྱི་འདུག་ང་ཚོ་ལ་ནོར་བུ་ལྷ་མོ་འདྲ་བོ་ལི་ཌར་ཡོད་ལབ་ཀྱི་འདུག་དཀའ་ངལ་དེར་འཕྲད་ས་རེད། ཧ་གོ་སོང་། ད་ང་ཚོ་སྤྱི་ཚོགས་ནང་ལ་ལི་ཌར་ལབ་ན་ལྕགས་སྡོང་། ངོ་ཚ་ཡ་མེད་མགྱོགས། དཀར་པོ་དང་ནག་པོ་གི་རིང་པོ་དང་ཆེན་པོ་ལབ་ཡ་འདྲ་བོ་འདི་ཚོ་ཤེས་འགྲོ་དེ་ངས་འདི་ཚོ་ལ་ཁྱེད་རང་ཚོ་གི་ཨ་ནི་ད་ཆེ་མཐོང་སྤྲད་འགྲོ་བཞག་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་གི་དཀའ་ངལ་ལ་རྡོག་རྫིས་རྒྱབ་མཁན། སྐྱེ་དམན་བུ་མོ་གི་ན་ཚ་ལ་མཐོང་ཆུང་བྱེད་མཁན། ཁྱོད་ལས་ང་ཡག་ག་ཡོད། ཁྱོད་ལས་ང་རྫིག་ག་ཡོད་ལབ་མཁན་རྐྱང་རྐྱང་ཁྱེད་རང་ཚོ་གི་མཐོང་ཆེན་འགྲོ་གི་ཡོད་རེད་བ། ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་འོང་དུས་ད། སྐྱེ་དམན་བུ་མོའི་ནང་ལོགས་ལ་ཡིན་ན་རེད། སྤྱི་ཚོགས་ནང་ལོགས་ལ་ཡིན་ན་རེད། སུ་དང་སུ་ཡིན་ན་རེད། སྙིང་རྗེ་རྩ་བ་ཉིད་ནས་མི་འདུག་ལབ་དེ་འདི་རང་རེད་ད། ཁ་སང་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་མ་འོངས་པ་ལ་ང་རང་ཚོ་གི་མི་གི་མི་རབས་དང་། མི་གི་རིགས་རྒྱུད་དང་དེ་ཚོ་གང་ག་གི་སྒང་ལ་འགན་ཆེན་པོ་དེ་ང་ཚོ་སྐྱེ་དམན་བུ་མོའི་གི་སྒང་ལ་ཡོད། སྐྱེ་དམན་བུ་མོའི་གི་ནུས་སྟོབས་སྒང་ལ་ཡོད། སྐྱེ་དམན་བུ་མོ་ལ་ཡོད། ག་རེ་བྱས་ནས་གསུང་གི་ཡོད་རེད་ལབ་ན། སྐྱེ་དམན་བུ་མོ་ཟེར་མཁན་དེ་ལ་སྙིང་རྗེ་ཨེག་སི་ཊ་ར་ཨོར་ཌི་ན་རི་ཡོད་རེད། ཨ་མ་རེད་བ། Without asking, she will do anything. ད་འདི་ཨ་ཅག་འདི་འགྲོ། འདི། Without asking, she will do anything for her kid. ལབ་དུས་སྒང་ལ། སོ་སོ་གི་སྤུ་གུ་གཅིག་པུ་མ་རེད། མི་གཞན་གྱི་སྤུ་གུ་ལ་སྙིང་རྗེ་བྱམས་པ་དེ་ག་ནང་བཞིན་ཅིག་བྱེད་ཀྱི་རེད། ང་ཚོ་མ་འོངས་པ་གི་སྐྱེ་དམན་བུ་མོ་ལ་དེ་ག་གི་ཡིད་ཆེས་ཡོད་ལབ་ནས་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་རེད། ཨ་ནི་རེ་སི་པོན་སི་བི་ལི་ཊི་ཅིག་གནང་ཡོད་རེད། ད་ང་ཚོ་སུ་གིས་འཁྱེར་གྱི་རེད། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨེ་ཕོ་བོལ་འདྲ་བོ་དང་ཡེ་ཤེས་ཀོན་ཌོ་འདྲ་བོ་དང་དེ་བློ་བཟང་22འདྲ་བོ་དང་ཊི་བེ་ཊན་ཚེ་རིང་འདྲ་བོ་དང་ནོར་བུ་ལྷ་མོ་འདྲ་བོ་དང་དེ་ཚོ་བཏོན་ཡོང་དུས་སྒང་ལ། དེ་ཚོ་འདྲ་བོ་བཏོན་ཡོང་དུས་སྒང་ལ་དངོས་གནས་གཞང་བཙོང་མཁན་ཅིག་ཡིན་པ་ཡིན་ན་དེས་ངོ་ཚ་ཡ་བྱེད། ང་ཚོ་སྤྱི་ཚོགས་ནང་འདི་འདྲ་འདྲ་བོ་རྐྱང་རྐྱང་ཡོད་ན་ད་ཨ་ནི་ང་ཚོ་ད་ག་ང་ཚོ་ད་ཡག་ཤོས་ལབ་བྱ། ཨེཊ་ལིསྚ་ང་ཚོ་ལྟོ་གོས་ཀྱི་དོན་དག་ལ་ད་ང་ཚོ་གཞང་བཙོང་ཡིན་ལབ་བྱ། ང་ཚོ་ལྕགས་སྡོང་འདྲ་བོ་མི་བུ་མོ་ལ་བར་ཉོ་རྒྱག་ད་འགྲོ་མེད་ལབ་བྱ། འོ་འདི་འདུག་ཆགས་ཀྱི་ཡོད་རེད། ཧ་གོ་སོང་། ད་ཁྱོད་ཚོ་བུད་མེད་ཚོགས་པ་རྩོད་ནས་རྩོད་རན་འདུག་གས། བུད་མེད་ཚོགས་པ་རྩོད་ན་རྩོད། བུད་མེད་ཚོགས་པ་གི་དངོས་གནས་དབུས་ཨ་མ་དེ་བཟོ་ན་བཟོ། ཆོ་བྱུང་ཡོད་མ་རེད། ཁྱོད་ཚོ་སྐྱེ་དམན་ཚོགས་པ་ཆགས་ནས་སྐྱེ་དམན་གྱི་དཀའ་ངལ་ལ་ལྟ་ཐུབ་ཀྱི་མི་འདུག་སྐྱེ་དམན་གྱི་དཀའ་ངལ་ལ་གདོང་ལེན་བྱེད་ཐུབ་ཀྱི་མི་འདུག་ལོ་བཞི་བཞི་སྐད་བརྒྱབ་ནས། ད་ལྟ་བར་དུ་དཀའ་ངལ་འདི་ལ་གདོང་ལེན་བྱེད་ཡ་གི་ཚབ་ལ་ད་ལྟ་ཡིན་ནའི། སྐད་ཆ་རྩུབ་པོ་བཤད་ན་ཨ་ནི་སུས་ཉན་གྱི་རེད་ལབ་ཡ་འདྲ་བོ་སྐད་ཆ་བཤད་པ་ཡིན་ན་ང་ཚོ་མི་རེད་ད། སངས་རྒྱས་བཅོམ་ལྡན་འདས་མ་རེད་ད་ང་། ཧ་གོ་སོང་ཨ། ང་ཚོ་མི་རེད། ཐེངས་གཅིག་ལབ་གཉིས་ལབ་གཅིག་ལ་མ་རེད། ང་ཚོ་མང་པོ་ཅིག་ལ་ཕན་ས་རེད་བསམ་ནས་སྐད་རྒྱབ་སྐད་རྒྱབ་སྐད་རྒྱབ་ག་ཚོད་སྐད་རྒྱབ་ནས་བཤད་ཡོང་དུས་སྒང་ལ་ཁྱོད་ཚོ་མ་གོ་ན། ཨོ། ལ་ཏོ་གི་བུད་བ་ཏོ་སེ་ནེ་མན་ཏེ་ལབ་དུས་སྒང་ལ་གདོང་ཡ་ཞུ་གཅིག་པོ་ལབ་གོ་མ་རེད་ད། གཅིག་བྱས་ན་ཁོ་ཚོ་ག་ལབ་དགོས་རེད། ལ་ཏོ་གི་བུད་ནེ་བ་ཏོ་སེ་ནེ་མན་ཏེ་ལབ་དུས་སྒང་ལ་གཅིག་བྱས་ན་ཁོ་ཚོ་སྐད་ཆ་ཡག་པོ་དེ་མགོ་ཚོས་ཀྱི་ཡོད་ས་མ་རེད། ཁོ་ཚོ་གི་ཁོ་རང་ཚོ་གི་ཊརམ་སི་ལ་སྐད་ཆ་སྡུག་ཅག་བྱས་ནས་བཤད་པ་ཡིན་ན་ཞང་ཟུ་མ་དང་ཏུ་དང་ལིག་པ་ལབ་ན་ཨ་ནི་མགོ་ཚོས་ཀྱི་ཡོད་ས་རེད་བསམ་ནས་ཨ་ནི་ང་ཚོ་གི་སྡུག་བཤད་ཀྱི་ཡོད་རེད། འོ་དེ་ཁྱོད་ཚོ་མགོ་ཚོས་དགོས་རེད། ཕ་ར་སི་ཊེ་ཤན་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། འོ་དེ་མགོ་ཚོས་དགོས་ཀྱི་ཡོད་རེད། འདི་བྱས་ནས་ང་ཚོ་བཤད་ཀྱི་ཡོད་རེད་མ་གཏོགས་དགའ་དྲགས་ནས་བཤད་ཀྱི་ཡོད་མ་རེད་ད། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ཐོན་གྱི་མེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་འགྲོ་རྒྱུ་བུ་བུ་བྱེད་དགོས་ཀྱི་མེད། མི་གི་མི་མཉམ་དུ་ཞེ་དྲག་ཞེ་དྲག་འགྲིག་ནས་ཨ་ཁོ་རང་ང་མ་གཏོགས་མེད། ང་པི་རེ་སེན་ཡོད་ད་ལབ་ནས་ཐོན་དགོས་ངེས་དེ་འདྲས་མེད་ལབ་དུས་སྒང་ལ་གོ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 ་རེད། ཧ་གོ་སོང་ཨ། ང་ཚོ་ཨིན་སི་ཀྱོར་མེད་ལབ་དགོས་རེད། ང་ཚོ་ག་བ་ལ་ག་འདྲས་བསྡད་ཡོད་ནའི་ང་ཚོ་སི་ཀྱོར་ཡོད་ལབ་དགོས་རེད། ཧ་གོ་སོང་། གྲོགས་པོ་གྲོགས་མོ་མང་པོ་ཡོད་ཨ། Views, likes, shares, subscribe མང་པོ་ཡོད་ལབ་ནས་དེ་ཡོད་ལབ་ནས་ཧང་སང་གི་མ་རེད། ཧ་གོ་སོང་ཨ། དགེ་རྒན་ལབ་ན་དགེ་རྒན་གཅིག་ཡོད་རེད། དགེ་ཕྲུག་ལབ་ན་དགེ་ཕྲུག་སྟོང་ཕྲག་མང་པོ་ཡོད་རེད། འོ་དེ་དེ་འདྲའི་བྱས་ནས་ཧ་གོ་གོ་གོ་རེད། ཧ་གོ་སོང་ཨ། དགེ་རྒན་ལབ་ན་གཅིག་དང་གཉིས་ལ་མཛུབ་གུ་གང་གྲངས་ཀ་སླེབས་གོ་རེད། སློབ་ཕྲུག་ལབ་ན་སློབ་ཕྲུག་དེ་གི་འབུ་ནང་བཞིན་མང་པོ་ཡོད་རེད་བ། འོ་དེ་འདྲའི་བྱས་ནས་ཁྱད་པར་དེ་མགོ་ཚོས་དགོས་གོ་རེད། མགོ་མ་ཚོས་ནས་མི་བུ་མོ་ལ་རོགས་པ་མི་འདུག་གྲོགས་མོ་མི་འདུག་ག་རེ་ལབ་དགོས་རེད། We are sufficient enough. ཧ་གོ་སོང་ཨ། ག་བ་ལ་བསྡད་ན་ག་འདྲས་བསྡད་ན་ག་རེ་བྱས་ནས་བསྡད་ན། We are sufficient enough. ཧ་གོ་སོང་ཨ། དེ་འདྲའི་ཨིན་སི་ཀིའུར་ཡོད་མ་རེད། བསྡད་པའི་རིང་ལ་ང་ཚོ་བྱེད་དགོས་ཡ་དེ་ཏག་ཏག་བྱེད་ཀྱི་རེད། ཤི་ཡ་ལ་སྐྲག་གི་མ་རེད། ནོར་བུ་ལྷ་མོ་འདྲ་བོ་མི་འདུག་ང་ལ་སྐྱིད་སྡུག་མ་གཏོགས་མེད་ལབ་བྱས། ན་ན་ཚ་ན་ཤི་ན་སྐྱིད་སྡུག་མ་གཏོགས་མེད་ལབ་ནས། ཨ་ནི་ཁྱོད་ཚོ་ནིའུ་ཡོག་ལ་སྐྱིད་སྡུག་དང་སྐྱིད་སྡུག་ལབ་ནས་སྐྱིད་སྡུག་རྐྱང་རྐྱང་འཚོལ་འགྲོ་གི་འདུག་ཨ། ཞེད་ཀྱི་ཡོད་རེད་བ། ན་ན་ཚ་ན་སྡུག་ན་ཤི་ན་ཨ་ནི་བདག་པོ་རྒྱག་མཁན་རག་གི་མ་རེད། དེ་རོ་དེ་བདག་པོ་རྒྱག་ནས་ག་རེ་བྱེད་དགོས་རེད། མི་དངོས་སུ་ཡོད་དུས་སྒང་ལ་མི་བདག་པོ་རྒྱག་གི་ཡོད་མ་རེད། དེ་རོ་དེ་བདག་པོ་རྒྱབ་ནས་ག་རེ་བྱེད་དགོས་རེད། སྐད་ཆ་འདི་རེད། རོ་ཟེར་དེ་རོ་རེད་བ། མི་ལ་བདག་པོ་འཕྲོད་ཀྱི་ཡོད་མ་རེད། རོ་ལ་བདག་པོ་བརྒྱབ་ནས་ག་རེ་ཧང་སང་ཡོད་རེད། སྐད་ཆ་རང་ད་ག་རང་རེད། ཧ་གོ་སོང་ཨ། འོ་དེ་ཡིན་དུས་ག་ལ། དེ་ཚོ་ཚང་མ་སྐད་ཆ་གོ་བ་ཡོད་རེད། བསམ་བློ་བཏང་ཡ་རེད། ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ། ཨ་ཧ་མོ་མེན་ཁོ་རང་རང་གི་བི་ཌི་ཡོ་ནང་ལོགས་ལ་སྐྱེ་དམན་བུ་མོ་ག་ཚོད་བསྟན་སོང་། སྐྱེ་དམན་བུ་མོ་གི་དཀའ་ངལ་ག་ཚོད་སྒྲོན་སོང་། དེ་གང་ག་དང་ང་རི་ལེ་ཊི་ཆགས་ཀྱི་ཡོད། ད་ལྟའི་ཆུ་དཀྱིལ་ལ་པུ་རུཕ་མི་འདུག་ལབ་ན་ཞབས་འདྲེན་ལབ་ཀྱི་ཡོད་ཁྱེད་རང་ཚོ། ད་རིང་གི་ཉིན་མོ་ལ། ཉ་ལི་སྒྲོལ་དཀར་གྱི་ཨ་མ་མོ་རང་རང་གི་དོན་ནས་བཤད་བཞག་རྒྱུ་གི་སྐད་ཆ་ག་ཚོད་ཡོད། འདི་ག་རེ་རེད། ཕ་ར་སི་ཊེ་རེ་ཤན་རེད། ཕ་ར་སི་ཊེ་རེ་ཤན་ག་རེ་བྱས་ནས་རེད། དང་པོ་མོ་རང་རང་གིས་གཅིག་རྙོག་དྲ་ཅིག་བཤད། རྙོག་དྲ་དེ་བཤད་ཚར་བ་རྗེས་ལ་མི་གིས་སྡུག་ཅག་ཅིག་ལབ་ར། ཨ་ནི་དེ་ནས་བཟོད་པ་སྒོམ་མ་ཐུབ། ཨ་ནི་མར་དོན་ནས་སྨྱོ་ལྷག་ལྷག་འདྲ་བོ་བྱེད་ཀྱི་འདུག་ཨ། ག་རེ་བྱས་ནས། སྨྱོན་པ་སྨྱོན་པ་འདྲ་བོ་ཆགས་འདུག་ཨ། ག་རེ་བྱས་ནས། དེ་གང་ག་སྐྱེ་དམན་བུ་མོ་གི་དཀའ་ངལ་རེད། མོ་ཡིན་ནའི་ངེད་ཀྱི་པུ་རུཕ་རེད་ད། ཉ་ལི་སྒྲོལ་དཀར་ཁྱེད་རང་གིས་གྲོས་ཚོགས་ནང་ལོགས་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གཙང་མ་བཟོ་ཡག་གི་ཐབས་ཤེས་ཅིག་བྱས་པ་རེད་དེ། དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གཙང་མ་བཟོ་ཡག་གི་ཐབས་ཤེས་བྱས་པའི་གི་ནང་ལོགས་ལ་ཁྱོད་རང་གི་ཨ་མ་དེ་སྨྱོ་ལྷག་ལྷག་འདྲ་བོ་ཆགས་སོང་ཨ། དེ་ངེད་ཀྱི་པུ་རུཕ་རེད། ཧ་གོ་སོང་ཨ། ཧ་གོ་སོང་། ཁྱོད་རང་ཚོ་གིས་ང་ལ་བུ་མོ་བཙན་གཡེམ་བྱས་པའི་གི་པུ་རུཕ་ཁྱེར་ཤོག་ལབ་ནས་ཧམ་པ་རེད་ད། བཙན་གཡེམ་བྱས་བསྡད་རྒྱུ་གི་པུ་རུཕ་ང་པར་བརྒྱབ་ནས་སྟོན་ཡ་ཡོད་པ་ཡིན་ན་དེ་པི་ལེ་ནིང་ཆགས་ཡོད་རེད། ཧ་གོ་སོང་ཨ། དེ་འདྲས་ཀྱི་ཁོ་ཚོ་གི་ཁོག་པ་ནང་ལོགས་ལ་ང་ཚོ་ཐར་རྒྱུ་ཡོད་མ་རེད། ཁོ་ཚོ་བཙན་གཡེམ་བྱེད་ཀྱི་རེད་དམ་མ་རེད་ལབ་ནས། དེ་བྱས་ནས་ན་བཟའ་དམར་མོ་ཅིག་གྱོན་འདུག་ཡག་ག་ཅིག་ཡིན་གྱི་རེད་བ། དྲག་ག་ཅིག་ཡིན་གྱི་རེད་བ། སློབ་གྲྭ་གི་དགེ་རྒན་རེད་ལབ་ཀྱི་འདུག་སྤྱི་འཐུས་རེད་ལབ་ཀྱི་འདུག་གྲོས་ཚོགས་ཀྱི་འཐུས་མི་རེད་ལབ་ཀྱི་འདུག་བོད་པའི་གི་སྤྱི་ཚོགས་ཀྱི་མི་ནག་ཅིག་རེད་ལབ་ཀྱི་འདུག་ཡག་ག་ཅིག་ཡིན་གྱི་རེད་བ་བསམ་ནས་ཕར་ཁ་ལ་ཐལ་མོ་བཅག་ནས། བླ་མ་ལགས་བཀྲ་ཤིས་བདེ་ལེགས་སྐུ་ཞབས་ལགས་ལབ་ཀྱི་ཡོད་རེད། ཚུར་ཁ་ལ་འདི་འདྲའི་འབར་ཉོག་བརྒྱབ་ནས་ཡོང་། ད་འདོད་ཡིན་ན་ཡང་། ཁྱེད་རང་ལ་མུ་བི་ལྟ་ཡ་ལ་ངེད་ཀྱི་པེ་ཤ་ཡོད། ཁྱེད་རང་ཤོ་པིང་ག་བ་འགྲོ་ན་ང་ལ་པེ་ཤ་ཡོད་ལབ་དུས་ག་ལ། དེ་འདྲའི་འདྲ་བོ་ལ་བླ་མ་ལ་པེ་ཤ་ཡོད་ཡོད་དུས་ག་ལ། ད་དང་པོ་ད་རིང་མཐོང་གི་འདུག་ཨ། ཐའི་ལེན་ལ། ཐའི་ལེན་ལ་བུ་མོ་གཅིག་གིས་བླ་མ་གྲྭ་པ་དེ་ཚོ་གང་ག་དགོན་པ་གི་མཐོ་རིས་མཐོ་ཚད་བླ་མ་གང་ཟག་པགས་པ་བཤུས་ནས་པེ་ཤ་བཀོག་འདུག་ཨ། ཆགས་ཀྱི་རེད། ཁྱེད་རང་ཚོ་ཡག་པོ་མ་བྱེད་དུས་གང་ལ། དངོས་གནས་སངས་རྒྱས་ཀྱིས་གསུང་ཡས་གསུངས་ཡོད་རེད། ངེད་ཀྱི་ཆོས་དེ་བསྟན་པ་སྣུབ་མཁན་དེ་ང་རང་རང་གི་ནང་ལོགས་ནས་སླེབས་ཀྱི་རེད་ལབ་དུས་གང་ལ་ད་ག་རང་རེད། ད་ཁྱོད་རང་ཚོ་ད་ལྟ་བུ་མོ་དེ་གིས་བཀོག་པ་རེད། དེ་བུ་མོ་ང་ཚོ་བོད་པ་བུ་མོ་མ་རེད་བ། ཡིན་པ་ཆ་བཞག་ད། ང་ཚོ་བོད་པ་བུ་མོ་དེ་འདྲས་ཡོད་རེད་ད། བླ་མ་དང་སྤྲུལ་སྐུ་དང་ཨ་ནི་པེ་ཤ་ཡོད་མཁན་སྐུ་ཞབས་དང་དེ་ཚོ་ལ་སྦྱར་ནས་འགྲོ་མཁན་དེ་ཚོ། ཁྱོད་རང་ཚོ་གིས་བྱས་ནས་ང་ཚོ་བོད་པ་བུ་མོ་མིང་ཆེ་ཆགས་ཀྱི་ཡོད་རེད་ད། ཁྱེད་རང་ཚོ་གིས་བྱས་ནས་གཅིག་ལབ་ན་བླ་མ་རེད། གཅིག་ལབ་ན་སྤྲུལ་སྐུ་རེད། ག་བ་ཡིན་ནའི་བླ་མ་སྤྲུལ་སྐུ་དེ་ཚོ་ལ་ཊར་གེ་ཊི་བཟོས་ནས་འགྲོ་བཞག་དུས་ཁྱོད་རང་ཚོ་ལ། ཁྱོད་རང་ཚོ་དེ་ཚོ་མེད་ནི། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་བུ་མོ་གང་ག་དེ་འདྲས་བཟོས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ཧ་གོ་སོང་ཨ། ཏག་ཏག་བསྡད་ཀྱི་མ་རེད། ང་ཚོ་ཚང་མ་གཅིག་པ་མ་རེད་ལབ་དགོས་ཡ་རྒྱུ་མཚན་འདི་རེད། ཧ་གོ་སོང་ཨ། འདི་ཡིན་དུས་གང་ལ་ཁྱོད་རང་ཚོ་འགའ་ཤས་ཅིག་གིས་བླ་མ་དང་སྤྲུལ་སྐུ་དེ་ཚོ་ལ་པེ་ཤ་གི་དོན་དག་ལ་འཇར་འཇར་ཐུབ་ཐུབ་བྱེད། ཕུར་བུ་བཏང་བཏང་བྱེད། ཨ་ནི་ང་ཚོ་བུ་མོ་དེ་ཚོ་གང་ག་མྱང་ཡ་བྱ། ང་ཚོ་བུ་མོ་གང་ག་དེ་འདྲས་རེད་ལབ་ནས་ལབ་པ་ཡིན་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད་ད། དེ་འདྲས་རེད། ང་ཚོ་སྤྱི་ཚོགས་ནང་ག་ཚོད་ཡོད། ད་ལྟ་ལ་ཡོད་རེད། སྔོན་མ་ལ་ཡོད་རེད། དེ་ཡོད་ཡོད་ག་རེད། དེ་འདྲས་བྱས་ཡོང་དུས་སྒང་ལ་དངོས་གནས་དགོན་པ་གི་སོ་སོ་གི་བླ་མ་བདག་པོ་རྒྱག་དགོས་ཀྱི་འདུག་ལབ་ནས་ལབ་ཡ་དེ་ངས་ནོར་བ་རེད་པས། ངས་ལོ་གཉིས་གསུམ་གྱི་སྔོན་ལ་ངས་བཤད་པ་ཡིན་པ། དགོན་པ་གི་ནང་ལོགས་ལ་བླ་མ་སྒང་གི་འདི་ཚོ་གི་འོག་ལ་བདག་པོ་རྒྱག་དགོས་ཀྱི་འདུག་འོག་གི་ཡིན་ནའི་སྒང་ལ་ཁྱེད་རང་ཚོ་ནང་ལོགས་ཀྱི་སྐད་ཆ་དེ་ནང་ལོགས་ལ་ལྟ་ད། ང་ཚོ་སྤྱི་ཚོགས་ནང་ལ་ཁྱེར་ནས་མ་ཡོང་ད། ད་ང་ཚོ་སྤྱི་ཚོགས་ནང་ལ་ཕྱི་ལོགས་བར་དུ་སླེབས་ཚར་བའི་རྗེས་ལ་ད་ལབ་ཀྱི་ཡོད་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དགོན་པ་ནང་བསྡད་ཀྱི་ཡོད་མ་རེད། ཕྱི་ལོགས་བསྡད་ཀྱི་ཡོད་རེད། ད་ཁོ་བདག་པོ་མེད་པའི་ཁྱི་ཡིན་པ་ཆ་ཞོག་ཁོ་ཕྱི་ལོགས་བསྡད་ཀྱི་ཡོད་ན་ངས་ཁོ་ལ་བཀའ་རེ་ཡིན། ཁྱེད་ཚོ་དགོན་པ་འདི་ཚོ་ག་རེ་བྱས་ནས་བསྒྱུར་ནས་སླེབས་དགོས་ཀྱི་འདུག་དགོན་པ་གི་གྲྭ་པ་འདི་ཚོ་ལ་སྤྱོད་པ་བཟང་སྤྱོད་ཡག་པོ་ཡོད་ལབ་ཀྱི་ཡོད་རེད། སྤྱོད་པ་བཟང་སྤྱོད་ཡག་པོ་ཡོད་པ་ཡིན་ན། ཁ་སང་མི་མང་ཕ་གིར་ཡོང་ས་དེ་ལ་མི་མང་གི་པར་རྒྱག་ཡ་གི་ཕོན་དེ་ལ་དེ་འདྲས་འབར་ཉོ་རྒྱག་གི་མ་རེད་བ། དེ་ག་རེ་བཟང་སྤྱོད་རེད་པས། དེ་སངས་རྒྱས་ཀྱི་བསྟན་པ་གི་བཟང་སྤྱོད་དེ་རེད་པས། དེ་ཁྱེད་རང་ཚོ་སོ་སོར་དྲི་བ་བསྐུལ་དང་། དེ་འདྲའི་ཚང་མ་ཡིན་ཚར་བ་རྗེས་ལ། དགོན་པ་ནང་ལོགས་ལ་བསྡད་ནས་གྲྭ་པ་ཅིག་གིས་ན་བཟའ་དམར་མོ་ཅིག་གྱོན་ནས་མར་ཕྱི་ལོགས་ལ་སྡོད་ནས་མི་གི་ཕོན་ལ་འབར་ཉོ་བརྒྱབ། སྡིགས་ར་བསྐུལ། ཞེད་སྣང་བསྐུལ། ང་ལ་མཆན་སྡུག་ཅག་བརྒྱབ། པར་སྡུག་ཅག་སྡུག་ཅག་བཏང་བྱས་ཡོང་དུས་ག་ལ། ཞབས་འདྲེན་ལབ་ཡ་ཅིག་ཆགས་ཀྱི་འདུག་བ། དེ་ང་ཚོ་གི་ཤེས་དགོས་ཡ་ལྷག་མི་འདུག་ཨ། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་ག་བ་ག་ས་ནས་དམར་རང་དོན་ནས་ཨ་ནི་གཞི་ནས་ད་འདོད་ཆབ་སྲིད་ཆབ་སྲིད་ལབ་ཀྱི་ཡོད་རེད། སྐྱེ་དམན་བུད་མེད་ཀྱི་གནས་སྟངས་དེ་ལ་ཁ་བསུབ་ནས་བཞག་ནས་གང་ག་ཆབ་སྲིད་ལབ་ན་འགྲིག་གི་རེད་བསམ་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ད། རྩ་བ་ཉིད་ནས་འགྲིག་གི་མ་རེད། དཔལ་ལྡན་ལྷ་མོ་དཔལ་ལྡན་ལྷ་མོ་དཔལ་ལྡན་ལྷ་མོ་ལབ་ཀྱི་འདུག་ཨ། དཔལ་ལྡན་ལྷ་མོ་ཨ་མ་ཅིག་རེད་ད། དཔལ་ལྡན་ལྷ་མོ་ཡང་སྐྱེ་དམན་བུ་མོ་ཅིག་རེད་ད། ཧ་གོ་གི་ཡོད་ན། རྩ་བ་ཉིད་ནས་བསྡད་ཀྱི་མ་རེད། དེ་གཙང་མ་བཟོ་དགོས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་ཧ་གོ་སོང་ཨ། སྐྱེ་དམན་བུ་མོ་གི་དཀའ་ངལ་དེ་ང་ཚོ་གཙང་མ་བཟོ་དགོས་ཀྱི་ཡོད་རེད་མ་གཏོགས་དེ་གཙང་མ་མ་བཟོ་བ་ཐར་ས་ཅི་ཡོད་མ་རེད་ད། ང་ཚོ་ག་ཚོད་མོ་གོ་ག་ཚོད་རྩ་དོན་ལབ་ན་ལབ། སྤུ་གུ་སྐྱེས་ན་ཡང་རུ་ཏོག་སྒོ་ང་རུ་ཏོག་འདྲ་བོ་རྐྱང་རྐྱང་སྐྱེ་གི་རེད་མ་གཏོགས་ཡག་ག་ཅིག་ཡོང་གི་མ་རེད་ལབ་དགོས་ཡ་རྒྱུ་མཚན་འདི་རེད། ཧ་གོ་གི་ཡོད་ན། དངོས་གནས་ཀྱི་ཡིན་པ་དེ་ཡིན་པ་བཤད་ཀྱི་ཡོད་མ་གཏོགས་མེད་པ་ཅིག་ངས་བཤད་ཀྱི་མེད། ཁྱེད་རང་ཚོ་སོ་སོ་ལ་ལྟ། ད་ག་ནང་བཞིན་གྱི། ཨ་ནི་ཡིན་ལབ་ནས་རྒྱ་ནག་ནང་ལོགས་ལ། ཨ་ནི་ཞེ་པོ་རྩ་ཆེན་པོ་ཅིག་ཡིན་ལབ་ནས་མོས་ཀྱི་ཁང་པ་རུམ་ནང་ལོགས་ལ་བེད་ཁོ་ར་གང་ག་ལུའི་ཝི་ཊོན་དང་ཤ་ནེལ་དང་གུ་ཅི་དང་བྷྲེན་ཌ་མཐོ་རིས་མཐོ་ཚད་རྐྱང་རྐྱང་བཞག་ཨ་ནི། ཆུ་ཉིན་གུང་དེ་གྲྭ་པ་ཨ་ནི་བྱས། མཚན་ལ་མོ་བེད་ཁོ་ར་པར་ཊི་འགྲོ་ཌིས་ཀོ་འཁྲབ། ཨ་ནི་ལེ་གིང་སི་དང་སི་ཊོ་ཀིང་སི་དང་གང་ག་འདུག་ལབ་ཀྱི་འདུག་ཨ་མོའི་རྩ་ལ། ཧང་སང་ཡ་རེད་བ། དེ་འདྲའི་ལབ་དུས་གང་ལ་ང་ཚོ་བསྟན་པ་བསྣུབས་ཡོང་ཡ་གི་དུས་སླེབས་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་གཅིག་པུ་ལབ་ཀྱི་ཡོད་མ་རེད་ད། རྐང་བཙུགས་ནས་ངས་ཁ་ཚིག་ལབ་སོང་བ། ཞི་ཅིན་ཕིང་བོད་ལ་འགྲོ་ནས་དགོན་པ་དེ་བ་སྐོར་ར་བརྒྱབ་ནས་པར་བརྒྱབ་ནས་མར་སྟོན་ཡ་དེ་ག་རེ་རེད། རྐང་བཙུགས་ནས་ང་རང་ཚོ་གི་བསྟན་པ་རང་ལ་བསྣུབ་ཡག་གི་ཐབས་ཤེས་ཅིག་རེད། ཐའི་ལེན་ལ་དགོན་པ་ནང་ལོགས་ཀྱི་གྲྭ་པ་མཐོ་རིས་མཐོ་ཚད་གང་ག་ད་ལྟ་རྒྱལ་པོ་གི་ཊའི་ཊལ་མེད་པ་བཟོས་ཡོད། སྔོན་མ་ཊའི་ཊལ་ཡོད་རྒྱུ་དེ་ཚོ་གང་ག་ཊའི་ཊལ་མེད་པ་བཟོས་ཡོད། རྒྱ་ནག་ནང་ལོགས་ལ་ཨ་ནི་ཅིག་གིས་ཉིན་གུང་ཨ་ནི་བྱས་དགོང་དག་མཚན་ལ་འདྲེ་མོ་ནང་བཞིན་བྱས་ནས་ཨ་ནི་བེད་ཁོ་ར་སི་ཊོ་ཀིང་དང་ལེ་གིང་སི་དང་གང་ག་གོན་པར་ཊི་དང་ཌིས་ཀོ་དང་ཨ་རག་དང་ཆང་ཨ་རག་རྐྱང་རྐྱང་གཏོང་གི་འདུག་ལབ་ནས་དོན་དུ་དེ་ཚོ་གང་ག་གི་གནས་སྟངས་ག་རེ་སྟོན་གྱི་ཡོད་རེད་ལབ་ན། འཛམ་བུ་གླིང་ལ་ལྷ་ས་ས་ལ་འདུས་ས་ལྷ་རང་རེད། དངོས་གནས་བསྟན་པ་དེ་འཕེལ་དགོས་ཀྱི་འདུག་ལབ་དུས་ག་ལ་དེའི་གཡས་གཡོན་ལ་འདྲེ་འདྲ་བོ་དེ་འདྲ་མང་པོ་འཁོར་ཡོང་གི་རེད། དེ་ང་ཚོ་གི་བོད་པའི་གི་སྤྱི་ཚོགས་གཅིག་པོ་མ་རེད། དེ་བྱས་ནས་ང་ཚོ་སྤྱི་ཚོགས་ནས་ཕྱི་ལོགས་ལ་ལྟ་ཕྱི་ལོགས་ལ་ལྟ་ལབ་དགོས་ཡ་རྒྱུ་མཚན་འདི་རེད། ཕྱི་ལོགས་ལ་ལྟ་བ་ཡིན་ན་དེ་མཐོང་གི་རེད། ད་ལྟ་རྒྱ་གར་ནང་ལོགས་ལ་བུ་དྷི་ཛམ་དང་ཧིན་དུ་ཛམ་ལབ་ནས་ཁོ་རང་ཚོ་འཁྲུག་པ་རྒྱག་གི་ཡོད་རེད། འཁྲུག་པ་རྒྱག་མ་རྒྱག་ཡོད་མ་རེད། དེ་ས་སྟོང་པ་གཅིག་ལ་འཁྲུག་པ་རྒྱབ་ནས་ཧང་སང་ཡ་ཡོད་མ་རེད། དངོས་ཡོད་གནས་ཚུལ་དེ་ག་རེ་རེད་ལབ་ན། བཟང་སྤྱོད་དེ་འཕེལ་དགོས་ཀྱི་ཡོད་རེད། ས་འདི་ག་ལ་སུ་བསྡད་ན་བསྡད། བཟང་སྤྱོད་ཡོད་ན་འགྲིག་གི་ཡོད་རེད། ཧ་གོ་སོང་ཨ། དེ་ཚང་མ་ཡིན་ཚར་བའི་རྗེས་ལ་ཕྱོགས་གཅིག་ནས་འཛམ་བུ་གླིང་ལ་བུ་དྷི་ཛམ་གྱི་མིང་ལ་གཏོ་རིགས་ངན་འཛིན་བྱེད་མཁན་འདི་ག་སུ་ཐོན་གྱི་འདུག་འདི་ག་སུ་ཐོན་གྱི་འདུག་དེ་ལ་དེ་འདྲས་འདུག་ཕ་གི་ལ་དེ་འདྲས་འདུག་ལབ་ཀྱི་ཡོད་རེད། བོད་ནང་ལོགས་ལ་ཞི་ཅིན་ཕིང་དེ་དགོན་པ་ནང་ལོགས་ལ་སྐོར་ར་རྒྱབ་སུ་རྒྱབ་སུ་བྱས་གྲྭ་པ་དང་དེ་ཚོ་མཉམ་དུ་སྐུ་ཞབས་ལགས་དེ་ཚོ་མཉམ་དུ་པར་རྒྱབ་ནས་མར་སྟོན་སྟོན་སུ་བྱེད་ཀྱི་ཡོད་རེད། མགོ་ཚོས་ཀྱི་ཡོད་རེད། ད་ལྟའི་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་མ་གཏོགས་མེད་བསམ་གྱི་འདུག་དེ་ཕྱིན་ངས་ལབ་ཀྱི་ཡོད་རེད། You are not alone ལབ་ནས། ང་ཚོ་གཅིག་པོ་ཕར་བཞག་དང་ང་རང་ཚོ་གི་གཡས་གཡོན་ལ་བར་སྣང་དཀྱིལ་ལ་མང་པོ་ཅིག་ཡོད་རེད། ཧ་གོ་སོང་ཨ། ང་ཚོ་གི་སྤྱི་ཚོགས་འདི་ལ་ཨེ་འདྲས་བྱས་ནས་མ་ལྟ་བ་བྱས། ང་ཚོ་གི་སྤྱི་ཚོགས་ཀྱི་ཕྱི་ལོགས་ལ་ག་རེ་འདུག་འདི་ཚོ་ཡང་ལྟ་བ་ཡིན་ན་གཞི་ནས་གོ་བརྡ་འཕྲོད་ཀྱི་རེད་བ། ཨོ་ཆོས་ལ་དགག་པ་རྒྱག་མཁན་དང་གནོད་པ་སྐྱེལ་མཁན་དེ་ནི་མང་པོ་འདུག་ད། དེ་ཡིན་དུས་ག་ལ་ང་ཚོ་དེ་ཚོ་གི་སྒང་ནས་བསམ་བློ་བཏང་དགོས་ཀྱི་འདུག་ང་ཚོ་ད་བུད་མེད་ཀྱི་བཙན་གཡེམ་ལབ་ཡ་འདྲ་བོ་དང་། ཆོས་ཀྱི་ཆེད་དུ་དགོས་ཡ་མི་འདུག་ལབ་ཡ་འདྲ་བོ་དེ་ང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་དང་དེ་ཀུ་རི་གན་བཅུ་གི་ སྤྱོད་པ་དང་། ཁོ་རང་ཚོ་གི་སྤྱོད་པ་དེ་ཡིན་ག་རེད། ང་ཚོ་འདི་བོད་པའི་གི་འཛམ་བུ་གླིང་འདི་གཅིག་པོ་ལྟ་ནས་ང་ཚོ་ཤེས་གོ་མ་རེད་ད། ང་ཚོ་འཛམ་བུ་གླིང་གི་ག་བ་ག་ས་གི་གང་ག་གི་ལྟ་ནས་ཤེས་གོ་རེད། ཆོལ་ཁ་ཆོས་ལུགས་རྩ་བ་ཉིད་ནས་དགོས་ཡ་མི་འདུག་ལབ་ནས་ཆབ་སྲིད་ནང་ལོགས་ལ། ཧ་གོ་སོང་ཨ། དེ་ཆོལ་ཁ་ཆོས་ལུགས་དེ་རྐང་བཙུགས་ནས་ཁྱོད་རང་ཚོ་གི་རྒྱབ་ཏུ་དཔུང་ལངས་ནས་འཁྲུག་པ་བརྒྱབ་ནས་དེ་ནང་ལོགས་ལ་བརྫང་ཡག་གི་ལས་ཀ་བྱེད་ཡ་དེ་ཆོལ་ཁ་ཆོས་ལུགས་ལ་དགོས་ཀྱི་རེད་ད་དགོས་ཀྱི་རེད་ལབ་མཁན་དེ་ཚོ་སུ་རེད་ལབ་པ་ཡིན་ན། ཁྱོད་རང་ཚོ་གི་ཆོལ་ཁ་ཆོས་ལུགས་ནང་ལོགས་ལ་ལྟ་ད། རྙིང་མ་བཀའ་བརྒྱུད་ས་སྐྱ་བོན་པོ་དགེ་ལུགས་དེ་གང་ག་ནང་ལོགས་ལ་ཁམས་པ་རྐྱང་རྐྱང་བཅུག་ནས་ཡོང་དུས་གང་ལ་ཁྱོད་ཚོ་ཨུ་ཚུགས་རྒྱག་གི་ཡོད་རེད་ད། ཁྱོད་ཚོ་ཨུ་ཚུགས་རྒྱག་གི་ཡོད་རེད། ཁྱོད་རང་ཚོ་ཁམས་པ་རོབ་ཅོག་དེ་ཚོ་ལ་ཁྱོད་རང་ཚོ་ལ་དཔའ་བློ་ཁོག་ཡོད། འཇོན་ཐང་ཡོད། ཞུ་ག་ཡོད་བྱས་པ་ཡིན་ན་ཁྱོད་རང་ཚོ་ད་ག་རང་མི་བཅུག་སྟེ། ན་བཟའ་དམར་མོ་མར་བཞག་བྱས་གོས་ཐུང་གོན་ཤོག་ཧ་གོ་སོང་ཨ། བློ་ཁོག་ཡོད། དངོས་གནས་གདེང་ཚོད་ཡོད། དཔའ་ཚོད་ཡོད་བྱས་པ་ཡིན་ན་མདོ་སྟོད་ཀྱི་སྤྱི་འཐུས་ནང་ལ་ཤོག་ཧ་གོ་སོང་ཨ། མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་མི་མ་འདང་གི་མ་འདང་གི་ད་ར་སྤུ་གུ་ལོ་ཆུང་བ་དེ་ཚོ་ཛ་བར་ཛ་སྟི་བཅུག་ནས་གང་བྱུང་མང་བྱུང་བྱས་ནས་འགྲིག་གི་ཡོད་མ་རེད། དེ་ལས་དེ་ཚོ་བཞག་ནས་དེ་ཚོ་གི་ཚབ་ལ་ཁྱོད་རང་ཚོ་གོས་ཐུང་གོན་ནས་ཤོག་ད། ཧ་གོ་སོང་ཨ། དེ་འདྲས་རང་ཁྱོད་རང་ཚོ་ལ་དགོས་ཡ་འདུག་ན་དེ་ཁྱོད་རང་ཚོ་ཡོང་ཐུབ་མ་རེད་བ། ཁྱོད་རང་ཚོ་ག་རེ་བྱེད་ཀྱི་ཡོད་ལབ་ན་ཆོས་བརྒྱུད་ཀྱི་མིང་ལ་ཀབ་ཛ་བྱེད་ཀྱི་ཡོད་རེད་ད། མདོ་སྟོད་ཀྱི་སྤྱི་འཐུས་10། ཆོལ་ཁ་གི་སྤྱི་འཐུས་10་ལབ་ནས་ཁྱོད་ཚོ་དཔུང་སྒྲིག་ཡོང་གི་ཡོད་རེད། ཧ་གོ་སོང་ཨ། ཁྱོད་ཚོ་ཆབ་སྲིད་འཁྲབ་ག་སླེབས་ཀྱི་ཡོད་མ་རེད་ད། ཁྱོད་ཚོ་དཔུང་སྒྲིག་ཡོང་གི་ཡོད་རེད། ཞབས་འདྲེན་ངོ་ཚ་ཡ་མེད་རྒྱུ་ལབ་ཡ་དེ་ད་རང་རེད། ང་ཚོ་གི་བོད་པའི་གི་སྤྱི་ཚོགས་ཀྱི་ཆབ་སྲིད་ལབ་ཡ་དེ་དཔལ་འབྱོར་ལབ་པ་ཡིན་ན་དཔལ་འབྱོར་སོ་སོ་གི་བསྡུ་རུབ་བྱས་ནས་ཆབ་སྲིད་དེ་ཁྲིད་ཐུབ་ཀྱི་ཡོད་མ་རེད། མི་ལ་ལག་པ་བརྐྱངས་བརྐྱངས་ནས་ཆབ་སྲིད་དེ་ཡ་ཙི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 ་འབུད་རྒྱག་འབུད་རྒྱག་བྱེད་ཀྱི་ཡོད་རེད། ག་བ་ཡོད་དེ། མི་གི་དཔལ་འབྱོར་ས་ཡ་7་དང་ས་ཡ་14་དེ་ལ་སྒུག་ནས་སྒུག་ནས་དེ་ག་བ་ག་དུས་ལག་པ་རེ་སྤྲད་ཀྱི་འདུག་སུའི་ལག་པ་ལ་འགྲོ་སོང་། ག་བ་ལ་འགྲོ་སོང་། དེ་རྐྱང་རྐྱང་དཀྲུག་བསྡད་ཀྱི་ཡོད་རེད། ང་ཚོ་ལ་དེ་འདྲ་དཀྲུག་མཁན་དགོས་ཀྱི་ཡོད་མ་རེད། ང་ཚོ་ལ་པ་ལེ་ད་དགོས་ཀྱི་ཡོད་མ་རེད། ང་ཚོ་ལ་ཝ་ཆི་མེན་དགོས་ཀྱི་ཡོད་མ་རེད་ད། ང་ཚོ་ལ་སྤྱི་ཚོགས་ཀྱི་ཆབ་སྲིད་ལ་ཡ་ཁྲིད་མཁན་དགོས་ཀྱི་ཡོད་རེད། ང་ཚོ་ནང་ཁོག་ནང་ཁོག་ལ་གཅིག་གི་རྗེས་ལ་གཅིག་དཀྲུག་གཅིག་གི་རྗེས་ལ་གཅིག་དཀྲུག་ག་བ་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་དེ་འདྲའི་རྐྱང་རྐྱང་བྱེད་བྱེད་ཉིད་ཀྱི་ང་ཚོ་རྗེས་ལུས་ཐེབས་ཡ་ལབ་དེ་དེ་ཕྱིན་ཐེབས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ཡར་རྒྱས་གཏང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁང་པ་དང་བིལ་ཌིང་དང་དགོས་ཡ་ཡོད་མ་རེད། ག་འདྲའི་ཆུ་ལུག་ཡོང་གི་འདུག་ཁ་སང་ཊེག་སི་ག་འདྲའི་ཆགས་སོང་། ཐག་རིང་པོ་ཞེ་དྲག་ལྟ་དགོས་མ་རེད། ཨ་མེ་རི་ཀ་ནང་ལོགས་རང་ལ་ཊེག་སི་ལ་ག་ཚོད་ཆུ་ལུག་ཡོང་སོང་། དེ་ནིའུ་ཡོག་ལ་ཆགས་མ་སྲིད་པ་མ་རེད། མི་ནི་སོ་ཊ་ལ་ཆགས་མ་སྲིད་པ་མ་རེད། ག་རེ་བྱེད་དགོས་རེད། ཊི་བེཊ་ཊའུན་འདྲ་བོ་བཙུགས་ནས་ཡོད་པའི་གི་བོད་པ་དེ་ཚོ་ལ་འགྲོ་སོང་བཏང་ན། དེ་ཡང་བསྐྱར་སང་ཉིན་གནངས་ཉིན་ཡང་མ་འོངས་པ་ལ་འགྲོ་ནས་དེ་སྔོན་མ་སྔོན་མ་ཊི་བེཊ་ཊའུན་གྱི་རྒྱུད་རེད། ད་ད་རིང་འདི་གི་བདག་པོ་འདི་རེད་ཤག་ལབ་ཡ་འདྲ་བོ་དང་འདི་གི་ཨ་རི་ག་རེ་བོར་ཌི་མེམ་བར་སི་འདི་རེད་ཤག་ལབ་ཡ་འདྲ་བོ་དེ་འདྲ་ང་ཚོ་ལ་དགོས་ཡ་ཡོད་མ་རེད། རྙོག་དྲ་ཁྱོད་རང་ཚོ་གི་རྐང་བཙུགས་ནས་བཟོས་ཀྱི་འདུག་ཧ་གོ་གི་ཡོད་ན། དེ་འདྲའི་རྙོག་དྲ་དགོས་ཡ་ཡོད་མ་རེད། མི་ཟེར་མཁན་དེ་སྦ་ར་གང་མ་གཏོགས་ཡོད་མ་རེད་ལབ་ཀྱི་ཡོད་རེད། ཁང་པ་འདང་གི་མི་འདུག་ལབ་ཀྱི་ཡོད་རེད། ཁང་པ་དགོས་ཀྱི་འདུག་ན་སོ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 ་བཙལ་འགྲོ་གི་རེད་བ། ག་དུས་ཡིན་ནའི་བོད་མིའི་སྒྲིག་འཛུགས་ལབ་པ་ཡིན་ན། གཅིག་བྱས་ན་ནི་བརྙས་རྒྱབ་ས་ཡིན་རྒྱུ་འདྲ་བོ། གཅིག་བྱས་ན་ནི་ཁ་རྡུང་བཏང་ས་ཡིན་རྒྱུ་འདྲ་བོ། གཅིག་བྱས་ན་ནི་གོ་ལི་པ་ས། ཁྱོད་རང་ཚོ་དེ་སྤུ་གུ་སྐྱེ་རྐྱང་སྐྱེ་རྐྱང་བྱས། སྤུ་གུ་སྐྱེ་རྒྱུ་དེ་གང་ག་འགན་དེ་བོད་མིའི་སྒྲིག་འཛུགས་ལ་ཡོད་པ་ནང་བཞིན་སྐད་ཆ་ཅིག་བཤད་ཀྱི་འདུག་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱིས་སྤུ་གུ་ནི་གསོ་སྐྱོང་འདི་ག་ཙམ་བྱས་ཤག་སློབ་གྲྭ་ནི་འདི་ག་ཙམ་མང་པོ་བཙུགས་ཤག་མི་སྤུ་གུ་སྟོང་ཕྲག་52་དང་53་དང་དེ་འདྲ་གི་སྐད་ཆ་བཤད་ཀྱི་འདུག་དེ་ཚོ་ག་བ་ཕྱིན་པ་རེད། ད་རིང་གི་ཉིན་མོ་ལ་ག་བ་ཕན་གྱི་འདུག་དེ་འདྲ་ཡིན་ཚར་བ་རྗེས་ལ། ག་རེ་བྱས་ནས་ད་དུང་ཊི་བེཊ་ཊའུན་དང་ཊི་བེཊ་ཊའུན་ལ་བཟོ་དགོས་ཀྱི་ཡོད་རེད། གཞིས་ཆགས་འདི་ག་ཙམ་མང་པོ་འདུག་གཞིས་ཆགས་བདག་པོ་འཕྲད་ཀྱི་མི་འདུག་ཊི་བེཊ་ཊའུན་བཟོས་ནས་ག་རེ་བྱེད་དགོས་རེད། དེ་ཚོ་ཚང་མ་ཡིན་ཚར་བ་རྗེས་ལ་དེ་ཚོ་ཚང་མ་རོ། ཉི་མ་གཅིག་གཅིག་གི་གཅིག་དང་གཉིས་གསུམ་དང་བཞི་གི་ལག་པ་ལ་འགྲོ་ཡག་གི་རྒྱུ་རང་རེད་མ་གཏོགས། དེ་དངོས་གནས་སྤྱི་ཚོགས་ལ་ཕན་གྱི་རེད་པས་ལབ་ན་ཕན་གྱི་ཡོད་མ་རེད། ད། दाने दाने पे लिखा है खाने वाले का नाम ལབ་ཀྱི་འདུག་བ། དེ། དཀའ་ལས་རྒྱབ་ཀྱི་རྒྱབ་ཀྱི་འགྲོ་བཞག་མཁན་དེ། དཀའ་ལས་རྒྱབ་རྐྱང་བྱས་འགྲོ་རྐྱང་བྱས། གཞན་པ་དེ་ཚོ་རྐང་པ་ལག་པ་བརྐྱངས་བརྐྱངས་ནས་ཟ་ནས་ཡོང་ནས་ད་དུང་འདང་གི་མི་འདུག་ལབ་ནས་ད་རིང་གི་ཉིན་མོ་ལ་ཡུ་ཊུབ་པར་དེ་ཚོ་ག་ཚོད་ཐོན་ཡོང་གི་འདུག་ཏག་ཏག་བསྡད་ཀྱི་ཡོད་རེད་པས། གལ་སྲིད་སྲིད་སྐྱོང་སྤེན་པ་ཚེ་རིང་གིས་མིག་གི་སྤུ་གུ་གདོང་པར་བལྟས་ནས་སློབ་སྦྱོང་སྤྲད་དགོས་ཀྱི་འདུག་ལབ་པ་ཡིན་ན། དེ་ལབ་ན་ལབ་རིན་ཆོག་འདུག་བ། དེ་སྐད་ཆ་དེ་དེ་ལ་ཐུག་གི་འདུག་བ། མི་དཀའ་ལས་རྒྱག་མཁན་གྱིས་དཀའ་ལས་རྒྱག་གི་ཡོད་རེད་ལ་རྒྱག་འགྲོ་གི་ཡོད་རེད། དེ་ཚོ་ལ་ཁྱད་ཀུ་ཅི་རག་གི་ཡོད་མ་རེད། ཡིན་ནའི། དཀའ་ལས་ཅི་མ་རྒྱག་ཡོད། དཀའ་ལས་མ་མཐོང་ཡིན་ཙང་དཀའ་ལས་ངོ་ཤེས་ཀྱི་ཡོད་མ་རེད། དེ་རིང་ཁ་སང་གི་མི་དེ་ཚོ། དེ་རིང་ཁ་སང་གི་མི་དང་སྔ་མ་གི་མི་དེ་ཚོ་འདྲ་གི་མི་འདུག་ལབ་དགོས་ཀྱི་རྒྱུ་མཚན་ཁོ་རང་ད་ག་རང་རེད། སྔ་མ་གི་མི་དེ་ཚོ་དཀའ་ལས་རབ་དང་རིམ་པ་རྒྱག་ཡོད་ཙང་དཀའ་ལས་ངོ་ཤེས་ཀྱི་ཡོད་རེད། དེ་གོས་ཀྱི་སྤྱི་ཚོགས་ནང་ལ་དཀའ་ངལ་ཡོད་ན་ཡང་ཨ་ཨུམ་ཅེས་ལབ་ཀྱི་ཡོད་མ་རེད། ག་ཅི་ལབ་ན་དཀའ་ལས་ཡོད་རེད་ད། འགན་ཡོད་རེད་ད། འགན་འཁྱེར་ཚར་ཡིན། འགན་ཡོད་ཙང་ང་ཚོ་འགན་ངོ་ཤེས་ནས་ང་ཚོ་ཤེས་ཀྱི་ཡོད་ལབ་པ་རེད། དེ་རིང་ཁ་སང་གི་སྤུ་གུ་དེ་ཚོ་དཀའ་ལས་རྒྱག་ཡོད་མ་རེད། འགན་འཁྱེར་ཡོད་མ་རེད། ཐོབ་ཐང་རྐྱང་རྐྱང་རྩོད། ཐོབ་ཐང་རྐྱང་རྐྱང་རྩོད། བོད་ནས་སླེབས་མཁན་དེ་ཚོ་ཡང་ལབ་ཀྱི་འདུག་ཨ། ང་བོད་ནས་སླེབས་དུས་གང་ཞེ་པོ་ག་ཡོད་རེད་བསམ་སོང་ལབ་ནས་ཨ་ད་དེ། སྤྱི་འཐུས་དེ་ག་རེ་ཟ་བསྟན་པ་ཡར་འཕེལ་གྱིས་ལབ་ཀྱི་འདུག་ཨ། བོད་ནས་ཡོང་དུས་གང་ལ་ཞེ་པོ་ག་ཡོད་རེད་བསམ་ནས་སླེབས་ཡིན། དེ་ལ་གལ་ཀུ་ཞིག་མི་འདུག་ཨ་ལབ་ནས། དེ་ཐོབ་ཐང་རྐྱང་རྐྱང་རྩོད་རྩོད་གཉིས་ཀྱིས་དེ་འདྲའི་ཆགས་ཀྱི་ཡོད་རེད་ད། འགན་འཁྱེར་མ་མྱོང་། འགན་འཁྱེར་མ་མྱོང་བའི་གི་རྟགས་མཚན་བསྟན་ཡོད་རེད་དེ། ཧ་གོ་སོང་། དེ་འདྲའི་རྐྱང་རྐྱང་བྱེད་བྱེད་གཉིས་ཀྱིས་དེ་ཚོ་ལ་དངོས་གནས་མི་གིས་ག་ལབ་དགོས་རེད། ཞལ་འདེབས་ཅིག་སྤྲད་སོང་། ང་ཚོ་ཆབ་སྲིད་ཀྱི་དོན་དག་ལ་ཞལ་འདེབས་ཅིག་སྤྲད་སོང་ལབ་པ་ན་དེ་ལ་ཐུགས་རྗེ་ཆེ་ལབ་ནས་དེ་ལ་བེད་སྤྱོད་ཡག་ག་ཅིག་བཏང་ཡག་གི་ཚབ་ལ་ང་གི་ཐོབ་ཐང་ང་གི་ཐོབ་ཐང་ང་ལ་ཐོབ་ཐང་ག་རེ་ཡོད་རེད་ལབ་ཡ་འདྲ་བོ། དེ་འདྲའི་རྐྱང་རྐྱང་ཚན་འགྲོ་གི་ཡོད་རེད། ཧ་ལས་པའི་གི་ཐབས་སྐྱོ་བོ་རེད། དེ་བྱས་ནས་རྒྱ་མི་ལ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་བོད་པ་ཉོ་ཡ་དེ་དཔེ་ལས་སླ་པོ་ཆགས་བསྡད་ཡོད་རེད། བོད་པ་སྤྱི་ཚོགས་དཀྲུག་ཡ་དེ་དཔེ་ལས་སླ་པོ་ཆགས་བསྡད་ཡོད་རེད། བོད་པ་ཟེར་མཁན་དེ་པེ་ཤག་ལ་མགོ་སླ་པོ་རེད། སྐྱེ་དམན་ཟེར་མཁན་དེ་རྐུབ་སླ་པོ་རེད་ལབ་ནས་ཨ་ནི། རྒྱ་མི་གིས་དཀྲུག་དཀྲུག་ཡག་ཙམ་ཞིག་བཏང་གི་ཡོད་རེད། ད་རྒྱ་མི་ལ་དགོས་ཡ་གང་ག་ཁྱོད་རང་ཚོ་གིས་བྱེད་ཀྱི་འདུག་མི་འདུག་ངོ་ཚ་ཡ་རེད་མ་རེད། བསམ་བློ་སོ་སོ་བཏང་ཡ་རེད། དེ་འདྲའི་གང་ག་ཡིན་ཚར་བའི་རྗེས་ལ་ད་དུང་ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁ་ཅིག་གིས་ལབ་ཀྱི་ཡོད་རེད། དཀར་པོ་འདི་དཀར་པོ་ནག་པོ་འདི་ནག་པོ་བཟོས་ནས་དབྱེ་བ་ཕྱེ་ནས་བཞག་གི་ལབ་ཀྱི་ཡོད་རེད། ག་བ་ཡོད་རེད། དབྱེ་བ་ཕྱེ་ནས་བཞག་ཡ་ཕར་བཞག་ད་རྐང་བཙུགས་ནས་འདི་དཀྱིལ་མ་ལ་སྤྲེལ་སྤྲེལ་བཏང་ནས་གང་ག་ཇལ་མུ་རི་འདྲ་བོ་བཟོ་གི་ཡོད་རེད། དེ་བྱེད་འགྲིག་གི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་དེ་ཡིན་པ་དང་མིན་པ་དེ་མིན་པ་བཟོ་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཁྱོད་རང་ཚོ་ལ་དཔང་རྟགས་མི་འདུག་ལབ་མཁན་དེ་ཚོ་Tibetan Nationalist འདྲ་བོ་དེ་Facebook ནང་འདུག་ཨ། ཁོ་གི་ག་རེ་ཟ་Facebook ཁོ་རང་རྫུན་མ་རེད་ཤག་ཚང་མ་གིས་རི་པོར་ཊི་བྱེད་རོགས་བྱེད། འདི་fake རེད་ལབ་ནི། སི་ཀེམ་རེད་ལབ་ནི། དེ་འདྲའི་ཅིག་ཡིན་ཚར་བའི་རྗེས་ལ་ཁྱོད་རང་ཚོ་དེ་འདྲའི་འདྲ་བོ་གི་Facebook རྫུན་མ་འདྲ་བོ་བཟོས་ནས་ཡོང་དུས་གང་ལ་ཞབས་འདྲེན་དང་ངོ་ཚ་བོ་རེད་ད། ཁྱོད་རང་ཚོ་སོ་སོ་སྤྱི་ཚོགས་ལ་ཕན་ཡ་ཕར་བཞག་ད་ཨ། གནོད་སྐྱེལ་གྱི་ཡོད་རེད། རྐང་བཙུགས་གནོད་སྐྱེལ་གྱི་ཡོད་རེད། རྒྱ་མི་གི་རྒྱུག་ཁྱི་རྒྱ་མི་གི་སོ་པ་ལབ་དགོས་རྒྱུ་མཚན་ད་ཡང་ད་ག་རང་ཐུག་གི་ཡོད་རེད། ང་ཚོ་གི་དབུ་མའི་ལམ་ལབ་དུས་གང་ལ་རྒྱ་མི་ལ་སྙིང་རྗེ་གི་ཡུལ་བཏང་དགོས་རེད་ལབ་དེ་རྒྱ་མི་གི་མི་མང་ལ་སྙིང་རྗེ་གི་ཡུལ་བཏང་དགོས་རེད་ལབ་ཡོད་རེད་མ་གཏོགས། ང་ཚོ་དམར་ཤོག་ལ་སྙིང་རྗེ་གི་ཡུལ་བཏང་པ་ཡིན་པ་ཡིན་ནའི། དགྲ་བྱེད་ཀྱི་མེད་པ་ཡིན་ནའི་ང་ཚོ་སྙིང་རྗེ་གི་ཡུལ་བཏང་ནས་སོ་སོ་be a bigger person སོ་སོ་ཆེན་པོ་ཆགས་ནས་ཕར་ཕྱོགས་ལ་སྙིང་རྗེ་བྱེད་ཐུབ་ན་ལབ་ནས་འདི་ཤེས་ཀྱི་ཡོད་རེད་བ། དེ་བྱེད་ཐུབ་ཀྱི་ཡོད་མ་རེད། ད་འདོད་དབུ་མའི་ལམ་ལབ་ན་ཞེ་པོ་ཅིག་རྒྱ་མི་ལ་མགོ་བཏགས་ཞུ་རྒྱུ་རེད་ལབ་མཁན་དེ་ཚོ་ཚང་མ་ཁྱོད་རང་ཚོ་ངོ་ཚ་གི་མི་འདུག་སོ་སོ་ཁ་སྐུ་ཅིག་ཤེས་ཀྱི་མེད་ཨ་ལ་ད་འདོད་མི་ལ་ཁ་བཏང་འགྲོ། ཨ་ནི་རང་བཙན་ལབ་ན་ཞེ་པོ་ཅིག་ཡིན་པ་འདྲ་བོ། ཨ་ནི་རང་བཙན་ལབ་ཆོག་ཁ་ཚིག་སུ་རེད་ཅིག་གིས་རང་བཙན་རྩོད་ཆོག་གི་ཡོད་མ་རེད་པས་ལབ་འགྲོ། རྩོད་ན་ག་འདྲས་རྩོད་ཀྱི་ཡིན་པ། That is the question. ག་འདྲས་རྩོད་ཀྱི་ཡིན་པ། How? དེ་ག་རང་སྐད་ཆ་བཤད་ཀྱི་ཡོད་རེད་ད་ལྟ་བར་དུ། ཁྱོད་རང་ཚོ་རང་བཙན་ལབ་ནས་འགྲོ་འགྲོ་ག་རེད་བ། But how? That is the point. ག་འདྲས་ཅིག་རྩོད་ཀྱི་ཡིན་པ། ཁྱོད་ཚོ་ལ་རང་བཙན་ག་འདྲས་རྩོད་ཀྱི་ཡིན་པ་གི་ཅི་ཡང་ཡོད་མ་རེད། མོ་གོ་མི་འདས་དབུ་མའི་ལམ་ལ་དགག་པ་རྒྱབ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 ་འགྲོ་གི་ཡོད་རེད། ཁྱོད་ཚོ་དབུ་མའི་ལམ་འགོ་ཚུགས་པ་ཡིན་ན། རང་བཙན་ག་འདྲས་རྩོད་ཀྱི་ཡིན་ལབ་ཡ་དེ་ཁྱོད་ཚོ་ལ་རང་དབང་མེད་པའི་གི་ལམ་ཁར་རྙེད་ཀྱི་རེད། ཁྱོད་ཚོ་རེད་བ། སྐས་འཛེག་གཅིག་ནི་སྐས་འཛེག་ཡི་གེ་སྒང་ལ་མཆོང་རྒྱག་རྒྱག་གི་ཡོད་རེད། མཆོང་རྒྱག་རྒྱག་དུས་སྒང་ལ་གཡང་ལ་མར་རིལ་ཡ་ཉེན་ཁ་ཡོད་རེད། ཧ་གོ་སོང་ཨ། ད་མཆོང་རྒྱག་རྒྱག་ཡ་ལ་ཁྱེད་རང་ཚོ་བད་ཁོ་རང་པྲེག་ཊིས་བྱས་ནས་དཔེ་ནུས་པ་ཡག་པོ་ཡོད། ཁྱོད་ཚོ་དཔེ་སྦྱང་མ་ཡོད་བསམ་ན་ཨ་ནི་གཞི་ནས་མཆོང་རྒྱག་རྒྱག་ཐུབ་ཀྱི་རེད་མ་གཏོགས། དེ་ཡོན་ཏན་ཅི་ཡང་མེད་པ་ལ་ཁྱོད་ཚོ་ས་ཆ་གཅིག་ནས་ས་ཆ་གཅིག་ལ་མཆོང་རྒྱག་རྒྱག་གི་ལབ་ན་གཡང་ལ་ཟག་གི་རེད་བ། ཧ་ལས་པ་རེད་ད། ཧ་ལས་པ། ད་ག་ནང་བཞིན་ཁ་ཚིག་གཅིག་གིས་ག་རེ་ལབ་ལབ་ན། སྤྱི་འཐུས་གཉིས་འདི་ལ། ཨ་ནི་མེ་གེ་བེ་ལོ་ཀི་བི་ལ་ག་རེ་ཡང་ད་གཞིས་ཆགས་ཁག་དེ་བ་ལ་ས་ཆ་ཡོད། མེ་གེ་ལ་ཡང་མེད་དེ་ལ་ཡང་མེད་འདྲ་བོ་ཆགས་ཀྱི་འདུག་བསམ། སྐད་ཆ་གཅིག་གཅིག་ད་ཨ་ཅག་འདི་མོ་རང་རང་གི་སོ་སོ་གི་དཀའ་ངལ་ཅིག་སྒྲོན་པ་རེད། ཡིན་ནའི་འདི་འདྲའི་འདྲ་བོ་དཀའ་ངལ་ཁྱེད་རང་གཅིག་པོ་མ་རེད། དཀའ་ངལ་མང་པོ་ལ་ཡོད་རེད། ང་གིས་ག་རེ་བཤད་སྙིང་བྲོ་ལབ་པ་ཡིན་ན། དཔེར་ན་ཆ་བཞག་ན་ཁྱེད་རང་གི་སྐད་ཆ་བཤད་སྟངས་དེ་ག་རེ་རྩོད་ཀྱི་ཡོད་ལབ་ན་ཐོབ་ཐང་རྩོད་ཀྱི་ཡོད་རེད། རེད་བ། ཕྱོགས་གཅིག་ནས་གཞིས་ཆགས་ཁག་ལ་ཁང་པ་དང་ད་ག་རེ་ཞིང་ཁ་ཡིན་ན་ག་རེ་ཡོད་ན་ཡོད། ཨ་ནི་དེ་ལ་སླེབས་ཡིན། དེ་ལ་སླེབས་ནས་དེ་ལ་ཤོག་གུ་མ་རག་བྱས་ན་ཨ་ནི་མར་འགྲོ་ནས་མེ་གེ་དེ་མ་རག་ན་ལབ་ཡོད་རེད། དེ་བྱས་ན་ལབ་ཡོད་རེད། You have to decide first what you want. ད་ག་རང་དབུ་མའི་ལམ་རེད། You should decide first. གཞན་མེད་ན་འདི་ཡས་མེད་དེ་ཡས་མེད་ཆགས་ཀྱི་རེད། དང་པོ་ཁྱེད་རང་ཌི་སའིཌ་བྱེད། ཨ་ད་རང་བཙན་རྩོད་འགྲོ་བསྡད་མཁན་ལབ་ཡ་དེ་སྐད་ཆ་ད་ག་རང་རེད། རང་བཙན་ལབ་ཀྱི་ཡོད་རེད། ག་འདྲས་རྩོད་ག་ལབ་དུས་སྒང་ལ་ཁོ་ཚོར་བཤད་ཡ་ཡོད་མ་རེད། དེ་ཡིན་དུས་སྒང་ལ་ཁོ་རང་ཚོ་གི་ག་ལབ་དགོས་རེད། རང་བཙན་ལབ་ག་བྱེད་ཡ་བྱེད་རེད། རག་གི་ཡོད་མ་རེད་ད། རང་བཙན་ལབ་ག་བྱེད་ག་བྱེད་དགོས་རེད། རག་གི་ཁོ་རང་ཡོད་མ་རེད། ཨ་ནི་རང་བཙན་ལབ་ནས་ངར་ངར་ཤུགས་ཤུགས་བྱེད་ཤོས་ཀྱི་རིང་ལ་ད་ཡོད་པའི་གི་སྤུ་གུ་འགའ་ཤས་ཅིག་འཕྲོ་བརླག་འགྲོ་གི་ཡོད་རེད། སྐྱེ་དམན་བུ་མོ་དེ་ཚོ་ཡིན་པ་ཡིན་ན་རང་བཙན་རྩོད་དགོས་འདུག་དང་པོ་ལ་ནི། ཨ་ནི་ལྷག་འགྲོ་ཡ་བྱ་ལོ་30་ཟིན་ན་ཡིན་གཅིག་མིན་གཅིག་ཁྱོ་ག་མ་རག་འཇིག་གོ་མ་རེད་ད། སོ་སོ་གི་རྒྱལ་ཁབ་ཀྱི་འགན་བྱས་ཡོད་རེད་བ་ལ་ནི། ཁ་ཤས་འདུག་སྤྱི་ཚོགས་ནང་ལོགས་ལ་རང་བཙན་འགྲོ་ག་འགྲོ་གི་དེ་ཚོ་མེད། གཞི་ནས་ཆང་ས་རྒྱབ་ནས་སྤུ་གུ་བྱས་སྐྱེ་ཐུབ་རེད་མ་གཏོགས་གཞན་མོ་ཡ་ལྷག་རྒྱུ་དེ་རང་བཙན་རྩོད་ནི་རེད་ལབ་ན་འགྲིག་གོ་རེད་ད། མོ་ཁྱོད་ད་ལྟ་བར་དུ་ལྷག་རྒྱུ་དེ་རང་བཙན་རྩོད་ནི་རེད་ལབ་ན་འགྲིག་གོ་རེད་ད། ཡིན་ནོ། དེ་བྱས་ནས། རང་བཙན་ཞིག་བཟོ་དགོས་ཀྱི་ཡོད་རེད། ཁང་པ་ཅིག་བཟོ་དགོས་ཀྱི་ཡོད་རེད། སོ་སོ་གི་ཨའི་ཌེན་ཊི་ཊི་ཅིག་གནས་དགོས་ཀྱི་ཡོད་རེད་ལབ་དུས་སྒང་ལ་དེ་གང་ག་གི་དཀའ་ངལ་མང་པོ་ཞིག་སླེབས་ཡོང་དུས་སྒང་ལ་ཨ་ནི། སྐྱེ་དམན་བུ་མོ་དེ་ཚོ་ཡིན་ནའི་རེད། བུ་དེ་ཚོ་ཡིན་ནའི་རེད། ཆང་ས་རྒྱབ་མ་ཐུབ་ནས་འདུག་ལྷག་དགོས་ཡ་དེ་རྒྱུ་མཚན་དེ་ཆགས་ཀྱི་ཡོད་རེད། སྔོན་མ་བསོད་ནམས་འདི་ག་རེ་ཟ། བསོད་ནམས་དབང་འདུས་ཀྱིས་ལབ་ཀྱི་ཡོད། སོ་སོ་ལ་ག་དགོས་ཤིག་བས་ལ་ཨ་ནི་སྤུ་གུ་སྐྱེས་ནས་རྩ་སྤྲད་ཀྱི་ཡིན་པས་ལབ་ཀྱི་འདུག་འོ་ད་ག་རང་རེད། འོ་དེ་འདྲའི་འདྲ་བོ་གི་བསམ་བློ་གི་བྱས་ནས་ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ལོ་གཞོན་པ་དེ་ཚོ་ཆང་ས་རྒྱག་ཡ་ལ་ཞེད་ཀྱི་ཡོད་རེད། རོགས་པ་ཁྲིད་ཡ་ལ་ཞེད་ཀྱི་ཡོད་རེད། སྤུ་གུ་སྐྱེ་ཡ་ལ་ཞེད་ཀྱི་ཡོད་རེད། དེ་འདྲའི་བྱས་ནས་ལྷག་གི་ཡོད་རེད་ད། སོ་སོ་གི་ལུང་པ་ཡོད་མ་རེད། སྐྱེ་དམན་ཁྲིད་ནས་གང་བྱེད་ག་ཁང་པ་ཅིག་ཡོད་མ་རེད། སྤུ་གུ་བཟོས་ནས་གང་བྱེད་ག་ལབ་ནས་དེ་འདྲའི་བྱས་ནས་ལྷག་འགྲོ་མཁན་དེ་འདྲའི་ཡོད་རེད། ཧ་གོ་སོང་ཨ། འདི་བྱས་རེད། ཁྱོད་རང་ཚོ་གི་རང་བཙན་ལ་རྩོད་ཡ་ཞིག་དང་འདི་ཊུ་མཆ་རེད། དབུ་མའི་ལམ་ལབ་ཡ་འདི། དེ་ཡས་མིན་པ་དེ་ཡས་མིན་པ་དཀྱིལ་མ་ལ་སླེབས་ནས་བསྡད་ཞོག་ཨ། འོ་འདི་འདི། It makes sense. ད་ཨ་ད་ཁྱེད་རང་ཚོ་གི་གཞིས་ཆགས་ཁག་ནས་ཡོང་ནས་ཕྱི་རྒྱལ་ལ་ཡོང་ནས་ཕྱི་རྒྱལ་ལ་ཐོབ་ཐང་དགོས། མེས་རྒྱལ་ལ་ཐོབ་ཐང་དགོས། ཕྱི་རྒྱལ་བསྡད་པའི་རིང་ལ་ཕྱི་རྒྱལ་བསྡད། ཨ་ནི་རྒན་གོག་ཆགས་སོང་ན་རྒན་གསོ་དེ་ཨ་ནི་ཕར་གཞིས་ཆགས་ཁག་ལ་འགྲོ་ནས་ཨ་ནི་དེ་ཡང་བསྐྱར་བདག་པོ་རྒྱག་ག་འགྲོ་གི་ཡིན་ལབ་པ་ཡིན་ན་དེ་འདྲའི་ཟ་ཆོག་ཆོག་བཏུང་ཆོག་ཆོག་སུ་ལ་ཡང་ཡོད་མ་རེད། ཨ་རི་གི་ནང་ལོགས་ལ་ཁྲིམས་དེ་ད་ལྟ་བརྗེ་པོ་རྒྱག་གི་ཡོད་རེད་དེ། ཡིན་ན་ཡང་དང་པོ་ད་རིང་ངེད་ཀྱི་དེ་ལ་ཨ་རི་གི་ཁྲིམས་ཀྱི་སྒང་ལ་ངེད་ཀྱི་གཅིག་བཅུག་ཡོད། དེ་ནང་ལོགས་ལ་ཁྱོད་རང་ཚོ་གིས་བལྟ་བ་ཡིན་ན་ག་རེ་མཐོང་གི་འདུག་ལབ་པ་ཡིན་ན། ཨ་རི་ལ་ཡོང་ནས་སི་ཊི་ཛན་ཆགས་ཚར་བ་ཡིན་ནའི་ཧང་སང་གི་མ་རེད་ད། ཕུད་ཀྱི་རེད་ད། ཕུད་ཡ་དེ་གི་རྒྱུ་མཚན་དེ་ག་བ་དང་ག་བ་ལ་འཁེལ་གི་རེད་ལབ་ན། ཁྱོད་རང་ཚོ་གི་ཐོབ་ཐང་དེ་ལས་གཅིག་ལེན་ཕ་གི་ལས་གཅིག་ལེན་བྱས་པ་ཡིན་ན་དེ་སྒང་ལ་ཁྱོད་ཚོ་དཀའ་ངལ་འཕྲད་ཀྱི་རེད། ཨ་རི་གི་སི་ཊི་ཛན་ཆགས་ཚར་ནས་ཡིན་ན་ཡང་ཐོབ་ཐང་གཞན་པ་ལ་གཅིག་འདུག་ལབ་པ་ཡིན་ན། དེ་གི་ཁྱེད་རང་ཚོ་ཨ་རི་གི་སི་ཊི་ཛན་དེ་བཅད་ཀྱི་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ཚོ་ཨ་རི་ལ་སི་ཊི་ཛན་ཞུ་དུས་སྒང་ལ་དམ་བཅའ་ཕུལ་གྱི་ཡོད་རེད། སོ་སོ་གི་ཨ་རི་གི་རྒྱལ་ཁབ་ལ་ཨོ་ནེ་སི་དང་ག་ལབ་དགོས་རེད། ད་ལོ་ཡལ་བྱེད་ཀྱི་ཡིན་ལབ་ནས། དེ་ལབ་ཚར་བའི་གི་རྗེས་ལ་ད་དུང་ཡིན་ན་ཡང་ཕྱི་རྒྱལ་ཁབ་ཀྱི་གཞུང་དང་འབྲེལ་བ་ཡོད་རྒྱུ་དང་ཨ་རི་ལ་གནོད་སྐྱེལ་ཡ་དང་ཨ་རི་ལ་ཕན་མ་ཐོགས་པ་དང་ཨེ་འདྲས་ཀྱི་ལས་ཀ་དང་འབྲེལ་བ་བྱུང་སོང་ན། ཨ་ནི་ཁྱོད་རང་ཚོ་གི་ཤོག་གུ་དེ་རྦད་ཁོ་རང་མེད་པ་བཟོ་གི་རེད་ལབ་ནས་ལབ་ཀྱི་འདུག་བ། འདི་དང་འདི་འདྲ་བོ་གི་ལོ་རྒྱུས་དཔེ་མང་པོ་ད་འགྲེལ་བཤད་དཔེ་མང་པོ་འདུག་ད་ངེད་ཀྱིས་ཁྱེད་རང་ཚོ་གི་སྐད་ཆ་ང་ཚོ་སྤྱི་ཚོགས་ནང་ལ་ཡོད་བསྡད་པའི་གི་སྐད་ཆ་ཁ་ཤས་ཅིག་ལ་ངས་འདི་ལབ་ཡིན། འདི་བྱས་ནས་ངས་ལབ་ཀྱི་ཡོད་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཕ་གིའི་གཞིས་ཆགས་ཁག་ནས་རྐང་པ་ལག་པ་བརྐྱངས། གཞིས་ཆགས་ལ་ཁང་པ་དང་ཞིང་དང་ས་ཞིང་དང་གང་ག་མི་ལ་ཕར་བོགས་མ་ལ་སྤྲད་བྱས་ནས་བསྡད་ཡོང་བྱས་ནས་དེ་འདྲ་བྱས་ཏེ་དེ་ཐོབ་ཐང་རྩོད་ཡ་དེ་ཡག་པོ་མ་རེད་ཟེར་ནས། ད་ལྟ་བར་དུ་དེ་གུ་རི་གེང་དང་ཨ་ནི་ཆུ་གི་སྤྱི་འཐུས་དང་མདོ་སྟོད་ཀྱི་སྤྱི་འཐུས་དང་དེ་ཚོ་མི་འགའ་ཤས་ཅིག་སྤྱི་འཐུས་འགའ་ཤས་ཅིག་གིས་ཐོབ་ཐང་རྐྱང་རྐྱང་རྩོད་ནས་བཤད་ཀྱི་འདུག་ཨ། ད་ཁ་སང་སྔོན་མ་དེ་བཀྲ་ཤིས་དབང་འདུས་འདྲ་བོ་བྱས་ནས་རྒྱ་གར་ནས་ཡར་ཡོང་ནས་མི་35་ཅིག་ཁྲིད་ནས་ཡོང་ནས་དེ་ཨ་རི་ལ་ཐོབ་ཐང་ཟ་ག་ཡོང་ཡ་སྐད་ཆ་བཤད་ཀྱི་འདུག་ཨ། ཁྱེད་རང་ཚོ་གིས་ང་ཚོ་གི་དེ་ལ་ཐོབ་ཐང་མཐོང་གི་ཡོད་རེད་དེ། ཐོབ་ཐང་གི་རྒྱབ་ལོགས་ལ་ཁྱེད་རང་ཚོ་གིས་ག་རེ་དང་ག་རེ་བྱེད་དགོས་ཀྱི་ཡོད་དམ་མེད་དེ་ལྟ་གི་ཡོད་པས་ཟེར་ནས་དྲི་བ་ཡིན། དེ་ཚོ་མ་བྱེད་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་ཟེར་མཁན་དེ་ཨ་ནི་ར་དང་ལུག་ནང་བཞིན་བྱས་ནས་རྒྱུག་ཡོང་དུས་སྒང་ལ་དཀའ་ངལ་དེ་ལ་འཕྲད་ཀྱི་ཡོད་རེད་ད། ཧ་གོ་གི་ཡོད་ན། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། དེ་འདྲས་བྱས་ཡིན་ཙང་ཁྱོད་རང་ཚོ་འགའ་ཤས་ཅིག་གི་མགོ་སྒང་ལ་བསྡད་མཁན་དེ་ཚོ་དེ་འདྲས་ཡོད་ཡིན་ཙང་། འགའ་ཤས་ཅིག་གི་མགོ་སྒང་ལ་བསྡད་མཁན་དེ་ཚོ་ཧ་གོ་གི་མེད་ཡིན་ཙང་། མི་མང་འོག་ལ་གཡང་ནང་ལ་མར་གཡུག་བཞག་གི་འདུག་ལབ་ཡ་དེ་རྒྱུ་མཚན་འདི་ལབ་ཀྱི་ཡོད་རེད། གཞོན་སྐྱེས་རང་བཙན་གྱི་མིང་ལ་གཡུག་ན་གཡུག་ཆབ་སྲིད་ཀྱི་མིང་ལ་བོད་པའི་གི་མི་མང་གཡུག་ན་གཡུག་ཆབ་སྲིད་ཀྱི་མིང་ལ་ང་རང་ཚོ་སྐྱེ་དམན་བུད་མེད་ཀྱི་དཀའ་ངལ་དང་ན་ཚ་དང་གང་ག་གཡང་ལ་གཡུག་ན་གཡུག་དེ་འདྲས་བྱས་ནས་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། ང་ཚོ་གི་མགོ་སྒང་ལ་བསྡད་མཁན་དེ་ཚོ་དངོས་གནས་མི་མང་གི་ཞབས་ཕྱི་རང་ཞུ་མཁན་ཡིན་པ་ཡིན་ན། ཆབ་སྲིད་ལ་ལས་ཀ་ལས་པ་ཡིན་ན་ཡང་མི་མང་ལ། མང་ས་ལ། མ་འོངས་པ་ལ། རྒྱ་ཆེ་ས་ལ་མཐོང་རྒྱ་ཆེན་པོ་སྒང་ནས་ཕན་ཐོགས་དགོས་ཀྱི་ཡོད་རེད་མ་གཏོགས། རེ་ཙམ་གཉིས་ཙམ་གྱི་གདོང་རྐྱང་རྐྱང་དཀྲུགས་ནས་འགྲོ་བ་ཡིན་ན་དེ་ཆབ་སྲིད་དེ་ཆབ་སྲིད་ཁོ་རང་མ་རེད་ད། གནས་སྐབས་རིང་ང་གི་མིང་རྐྱང་རྐྱང་བཟོ་ཡ་དང་གནས་སྐབས་རིང་ང་ལ་འགྲིག་ཙི་འགྲིག་ཙི་བྱས་ནས་འགྲོ་ཡ་གཅིག་པོ་གི་ཡིན་པ་ཡིན་ན་དེ་འདྲའི་འདྲ་བོ། ཆབ་སྲིད་ང་ཚོར་དགོས་ཡ་མི་འདུག་ལབ་དགོས་ཡ་གི་རྒྱུ་མཚན་ཁོ་རང་ད་ག་རང་རེད། ང་ཚོ་རྩ་བ་གཏིང་ནས་གཙང་མ་བཟོ་དགོས་ཀྱི་འདུག་ལབ་ཡ་དེ་རྒྱུ་མཚན་ད་ག་རང་རེད། ཁྱོད་ཚོ་ལ་པུ་རུབ་དགོས་ཀྱི་འདུག་ན། ང་ཉི་མ་དང་པོ་ནས་སྐད་བརྒྱབ་ནས་ང་ཚོ་སྐྱེ་དམན་བུད་མེད་ཀྱི་དཀའ་ངལ་འདི་སྒང་ལ་ང་ཌིབ་ཀི་ལིན་སིང་བྱེད་ཀྱི་ཡིན་ལབ་ནས་ད་ལྟ་བར་དུ་ལོ་4་འགྲོ་ན་ཡ་ད་དུང་ཡིན་ནའི་ངས་བཤད་བསྡད་ཀྱི་འདུག་ན་དེ་པུ་རུབ་རེད་ད། ཧ་གོ་གི་ཡོད་ན། དེ་པུ་རུབ་རེད། ཧ་གོ་གི་ཡོད་ན། དཀའ་ངལ་དེ་འདྲས་དང་དེ་འདྲས་འདྲ་བོ་ཅིག་ཡོད་རེད། ད་དུང་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མཐོང་ལས་མཐོང་མ་སོང་འདྲ་བོ། གོ་ནས་གོ་མ་སོང་འདྲ་བོ། སྐྱེ་དམན་བུ་མོ་གི་དཀའ་ངལ་ལབ་དུས་ག་ལ་ཆབ་སྲིད་ནང་ལོགས་ལ་བའི་པར་ཊི་ནི་མ་རེད། ཡིན་ནའི་ཡང་རྒྱབ་དང་དཔུང་རེས་ནས་ཕྱོགས་གཉིས་ལ་རེས་ཡོང་དུས་ག་ལ་ཨ་ནི་ཕྱོགས་ཁག་དང་ཕྱོགས་ཁག་གི་རྒྱབ་དང་དཔུང་འཁྱེར་ནས་ཡོང་ནས་ཨ་ནི་སྐྱེ་དམན་བུད་མེད་ཀྱི་དཀའ་ངལ་དེ་ལ་ཞེ་པོ་ཅིག་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཅིག་སྟོན། ད་རིང་གི་ཉིན་མོ་ལ་ཆབ་སྲིད་ཀྱི་ཊརམ་རྫོགས་རན་གྱི་འདུག་ལབ་དུས་ག་ལ་ཨ་ནི་སྐྱེ་དམན་བུད་མེད་ཀྱི་དཀའ་ངལ་ལ་མཐོང་ན་ཡང་མཐོང་གི་མི་འདུག་འདྲ་བོ་བྱས་པ་ཡིན་ན་ཨ་ནི་ཞབས་འདྲེན་རེད་ད། ལས་རྒྱུ་འབྲས་ཡོད་རེད་ད། ཁྱེད་ཚོ་ཚང་མ་གི་ནང་ལ་བུ་མོ་ཡོད་རེད་ད། གཞི་ནས་རེད་ད། ཧ་གོ་སོང་ཨ། གཞི་ནས་རེད། རྗེ་བཙུན་མི་ལ་རས་པ་གིས་རྐང་བཙུགས་ནས་གྲོང་ཁྱེར་ལ་ཐོག་བཏང་ཡོད། ཐོག་བཏང་ཡོད་ཀྱི་མ་རེད་བ། ཧ་ལས་པ་གི་འུ་ཐུག་ནས་ཐོག་བཏང་ཡོད་རེད་བ། དྲང་པོ་བཤད་ཀྱི་ཡོད་ད། དེ་ཡིན་ཙང་ང་ཚོ་གིས་རྟག་པར་རེ་ཞིག་ཁ་ནས་མུ་ཤུ་འགྲོ་མི་དགོས་ན་ཡག་འདུག་ཁྱོད་རང་ཚོ་གི་བསམ་བློ་བཏང་རོགས་བྱས་ན་ཡག་པོ་འདུག་ད་ག་གཅིག་པུ་ཚིག་མ་རེད་དེ། ནོར་ཐ་ཨ་མེ་རི་ཀ་གི་སྤྱི་འཐུས་གཉིས་དེ་ལ་ངས་ཀྱི་ཡི་གེ་བཏང་པ་རེད། ཕོན་བཏང་པ་རེད། དེ་དུས་ག་ལ་ལོ་4་ངས་ཀྱི་སྐད་ཆ་རེད། དེ་དུས་ནས་བྱས་ནས་ཁྱེད་རང་ཚོ་ལ་ག་ཚོད་ངས་ཀྱི་དྲ་རྒྱ་སྒང་ནས་ངས་ཀྱི་ཕོན་བཏང་ཡི་གེ་བཏང་ཚང་མ་ཚར་ནས་ངས་ཀྱི་དྲ་རྒྱ་སྒང་ནས་བཤད་པ་ཡིན། འདི་ངས་ལ་ངས་ཤེས་མེད། ག་ལ་ནས་ཡ་གཅིག་བྱེད་རོགས་བྱེད་ན་བསམ་ནས་ཡ་བྱེད་ཡིན་པས། བྱེད་ཀྱི་མེད་ཨ། མདང་དགོང་ཁ་སང་ངས་དེ་ལ་བདེ་སྐྱིད་ཕྱུག་ལགས་ལ་ཡི་གེ་ཅིག་སྤྲད་ཀྱི་ཡིན་ལབ་ནས་ངས་ཡི་གེ་སྤྲད་ག་ཕྱིན་ཡིན་པ། ཁ་སང་ཁྱེད་རང་ཚོ་TCVགི་ཨི་ཝེན་འདི་ཆགས་དུས་སྒང་ལ་ཡི་གེ་སྤྲད་ག་ཕྱིན་ཡིན་པ། ག་གོ་ཅིག་མི་འདུག་ཨ། ད་ཡིན་པ་ཆ་ཞོག་ལམ་སང་ལམ་སང་ལབ་ན་ད། མི་ཡིན་ནའི་སྤྲོ་ལངས་འགྲོ་གི་རེད་བ། མི་ཡིན་ནའི་ལས་ཀ་མང་པོ་ཡོད་ཀྱི་རེད་བ་བསམ་ནས་བཞག་ཡིན་པ། ད་June་12རེད་ག་དུས་རེད་ནི་ད་ལྟ་བར་དུ་དུས་ཚོད་ཨོ་སི་གླེང་སོང་ཨ། ཇུན་རེད་ཇུ་ལའི་རེད། ཇུ་ལའི་12ནས་ཕྱིན་ད་ལྟ་བར་དུ་དུས་ཚོད་ཨོ་སི་གླེང་སོང་ཨ། ད་ལྟ་ཅིག་བསམ་བློ་བཏང་དགོས་ཀྱི་རེད་བ། ང་ལ་འབྲེལ་བ་མ་བྱས་པ་ཡིན་ན་ཡང་གལ་མི་འདུག་དེ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་གོ་བ་ཅིག་སྤེལ་དགོས་ཀྱི་རེད་བ། དེ་ག་རང་ལ་ཡོད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཚང་མ་མི་འདས། སོ་སོ་གི་དཀའ་ངལ་དང་། ཁྱོད་ལས་ང་རྫིག་ག་དང་ཁྱོད་ཀྱི་དཀའ་ངལ་ལས་ངའི་དཀའ་ངལ་དེ་མང་ང་དང་ཨ་ནི། འདི་འདྲའི་རྐྱང་རྐྱང་རེད་མ་གཏོགས་དངོས་གནས་ང་ལ་བྱུང་སོང་ངས་གཞན་པ་ལ་བྱུང་མ་བྱུང་བ་བཟོ་དགོས་ལབ་ཡ་དེ་བསམ་བློ་ཡོད་མ་རེད་ད། ཚང་མ་སོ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 ་རྐྱང་རྐྱང་བཤད་འགྲོ་ཡོད་དུས་ག་ལ་ང་ཚོ་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་དཀའ་ངལ་དེ་ད་ག་རང་རེད། སྒེར་དོན་དང་རང་དོན་རེད་མ་གཏོགས་དངོས་གནས་ང་ཚོ་བོད་མི་རིགས་ལ་ཕན་གྱི་མི་འདུག་ང་ཚོ་བོད་མི་མང་བདག་པོ་འཕྲད་ཀྱི་མི་འདུག་ལབ་ཡ་དེ་དགོན་པ་གི་ཁ་ནས་དགོན་པ་གི་གྲྭ་པ་ལ་བདག་པོ་འཕྲད་ཀྱི་མི་འདུག་ཕ་མ་གི་ཁ་ནས་སྤུ་གུ་ལ་བདག་པོ་འཕྲད་ཀྱི་མི་འདུག་སྤྱི་ཚོགས་ནང་ལོགས་ལ་གཞུང་བོད་མི་སྒྲིག་འཛུགས་ཅིག་ཡོད་ནས་བོད་མི་སྒྲིག་འཛུགས་ཀྱི་འོག་ལ་མི་མང་བདག་པོ་འཕྲད་ཀྱི་མི་འདུག་དེ་བོད་རིགས་སྤྱི་མཐུན་ཚོགས་པ་ཅིག་ཡོད་ཚར་བ་རྗེས་ལ་སྤྱི་མཐུན་ཚོགས་པ་གི་ཁ་ནས་འོག་ལ། དེ་འོག་ལ་རྒྱུག་བསྡད་མཁན་བོད་མི་མང་དེ་ཚོ་བདག་པོ་འཕྲོད་ཀྱི་མི་འདུག་ལབ་ནས་ལབ་དགོས་ཡ་རྒྱུ་མཚན་འདི་རེད། བདག་པོ་འཕྲོད་ཀྱི་མི་འདུག་ཨ། ད་ལྟ་བར་དུ་ལོ་4་དེའི་ནང་ལོགས་ལ་ང་གི་རྩ་ར་མ་ར་ཅིག་ཡིན་པ་ཡིན་ནའི། སྒྲོལ་མ་རྐང་ཆག་ནང་བཞིན་ཅིག་སྐྱོར་ནས་སྐྱོར་ནས་སྐྱོར་ནས་བཤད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 ་ནས་སྤྱི་ཚོགས་ནང་ལོགས་ལ་ཏིག་ཙི་ནས་གོ་གོ་ཡོད། ཏིག་ཙི་ནས་འཇམ་ཙི་འགྲོ་ཡོད་འོ། མ་གཏོགས། དྲང་པོ་བཤད་པ་ཡིན་ན་ཁྱེད་རང་ཚོ་གི་ཆབ་སྲིད་ལས་ང་ཚོ་འདྲ་བོ་སྐྱེ་དམན་ཅིག་གི་སྐད་ཀྱི་ནུས་སྟོབས་ཅིག་ཕན་ཡང་ཕན་གྱི་འདུག་ཨ། དེ་ཆབ་སྲིད་ཀྱི་རྐུབ་བཀྱག་སྒང་ལ་བསྡད་བསྡད་མཁན་སྐྱེ་དམན་གཅིག་མ་རེད་གཉིས་མ་རེད་མང་པོ་ཅིག་ཡོད་དུས་སྒང་ལ་ཁྱོད་རང་ཚོ་སོ་སོ་གི་སྡིངས་ཆ་སྒང་ནས་ལས་ཀ་ལས་པ་ཡིན་ན་ག་ཚོད་ཕན་གྱི་ཡོད་འགྲོ། བསམ་བློ་བཏང་ཡ་གལ་ཆེ་རེད། ང་གོང་ནས་ཅི་ཡང་མེད་མཐོང་ཅི་ཡང་མེད། ད་ག་ཚོད་སྤྱི་ཚོགས་དྲ་རྒྱ་རང་ནས་སྐད་རྒྱབ་རྒྱབ་ནས་ཡིན་ནའི་ཁྱོད་རང་ཚོ་ལ་ངོ་ཚ་པབ་པབ་ནས་ཡིན་ནའི་སྤྱི་ཚོགས་ནང་གོ་བ་བླུག་ཐུབ་ཀྱི་འདུག་ན། ཁྱོད་རང་ཚོ་སྡིངས་ཆ་དང་ནུས་པ་དང་རྒྱབ་གནས་དང་གང་ག་ཡོད་དུས་སྒང་ལ་ཁྱོད་རང་ཚོ་གི་ནུས་པ་དེ་སྤུངས་ཐུབ་ཀྱི་རེད་བ། ག་རེ་བྱས་ནས་སྤུངས་ཀྱི་ཡོད་མ་རེད། ལབ་ཡ་ད་ག་རང་རེད། ཡང་མིན་ན་ཁྱོད་རང་ཚོ་གི་ཞང་བཙུན་མ་དང་ཞང་བཙུན་མ་གི་ཞང་ཁང་གི་བདག་པོ་རྐྱང་རྐྱང་ཡར་བླངས་བཞག་གི་ཡོད་རེད། ཚོགས་པ་གི་དང་ཚོགས་གཙོ་གི་མིང་ལ། ལྟ་སོ་ཁོ་རང་། མིག་དཔེ་ལྟ་ས་ཁོ་རང་ཁྱེད་རང་ཚོ་གི་ཨེ་འདྲ་བླངས་བཞག་གོ་རེད། ཧ་གོ་སོང་ཨ། ཡང་མིན་ན། སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་གི་རྒྱུ་དང་དཔལ་འབྱོར་དང་རྐྱང་རྐྱང་བལྟས་ནས་འདི་ཚོ་གི་རྒྱབ་དང་དཔུང་ལ་ལངས་བཞག་གོ་བླངས་བཞག་གོ་རེད། འདི་བྱས་ནས་འགྲིག་གི་ཡོད་མ་རེད། ཡང་མིན་ན་ཁྱེད་རང་ཚོ་གི་སྒེར་དོན་རྐྱང་རྐྱང་བལྟས་བླངས་བཞག་གོ་རེད། འདི་བྱས་ནས་ང་ཚོ་སྤྱི་ཚོགས་ལ་ཕན་གྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་རབ་དང་རིམ་པ་འདུག་བྱས་ནས་དཀའ་ངལ་འཕྲད་ཡོང་ཡ་དེ་རྒྱུ་མཚན་འདི་ལ་ཐུག་གོ་རེད། ཆབ་སྲིད་ལབ་པ་གཅིག་པོ་རེད་མ་གཏོགས་ཆབ་སྲིད་ལ་གོ་བ་སུ་ལས་མི་འདུག་ལབ་དགོས་རྒྱུ་མཚན་འདི་རེད། ག་ལབ་ན་ཚང་མ་སོ་སོ་གི་རྐྱང་རྐྱང་སོ་སོ་དང་སོ་སོ་འདྲ་བོ་གི་རྐྱང་རྐྱང་གི་གནས་སྟངས་སྒང་ལ་བཤད་ཡོང་གི་ཡོད་རེད་མ་གཏོགས་དངོས་གནས་དེ་འདྲའི་འདྲ་བོ་རྦད་ཁོ་རང་རྩ་བ་གཏིང་ནས་མེད་པ་བཟོ་དགོས་ལབ་ནས་བསམ་གྱི་ཡོད་མ་རེད། ག་ལབ་ན་རྩ་བ་གཏིང་ནས་མེད་པ་བཟོས་པ་ཡིན་ན་ཁོ་ཚོ་ཆབ་སྲིད་འཁྲབ་ཡས་ཀྱི་སྡིངས་ཆ་ཁོ་རང་ཡོད་མ་རེད་བ། རྐང་བཙུགས་ནས་འདི་འདྲ་བོ་དེ་ཚོ་ཁ་ཤས་ཅིག་བཞག་གི་ཡོད་རེད་ཁོ་ཚོ་གིས། རྐང་བཙུགས་ནས་འདི་འདྲའི་འདྲ་བོ་ལག་པ་འཐམ་ས་ཡོད་རྒྱུ་དང་རྩེད་མོ་རྩེ་ས་ཡོད་རྒྱུ་ཅིག་བཟོ་གི་ཡོད་རེད། ཨ་ནི་ལྐུགས་པ་འགའ་ཤས་ཅིག་ཡོད་རེད། བཟོ་གི་ཡོད་གི་ཡོད་གི་ལ་ཁོ་རང་ཚོ་སོ་སོ་རྫུན་སླེབས་ཀྱི་ཡོད་རེད། ང་ཡིན། ལྐུགས་པ་ང་ཡིན། རྐུ་མ་ང་ཡིན་ལབ་མཁན་འདྲ་བོ་དེ་ཚོ་སོ་སོ་སོ་དོན་སླེབས་ཀྱི་ཡོད་རེད་ད། ཚོད་ཟིན་ལབ་ནས་ལབ་དུས་ག་ལ་གོ་དགོས་ཡ་ཅིག་རེད། གཞན་མ་གཏོགས་ད་ལོ་འདིའི་ནང་ལོགས་ལ་དོལ་རྒྱལ་དང་དོལ་རྒྱལ་ལབ་ནས་ཕར་གཡུག་ཚུར་གཡུག་བྱས་སོང་། དེ་དུས་ག་ལ་དོལ་རྒྱལ་ཁོ་རང་ཁྱེད་རང་ཚོ་ལ་ཁ་རྒྱག་ཡ་མི་འདུག་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ལ། ཁྱོད་རང་ཚོ་དོལ་རྒྱལ་དང་དོལ་རྒྱལ་ལབ་ནས་བེད་སྤྱོད་བཏང་དང་བཏང་ནས་དར་ནག་དང་དར་དམར་གཉིས་ཀྱི་དཀྱིལ་མ་ལ་དོལ་རྒྱལ་དང་དོལ་རྒྱལ་ལབ་ནས་བེད་སྤྱོད་བཏང་དུས་གང་ལ་ཁྱོད་རང་ཚོ་ཅན་ཚིག་ནི་འགྲོ་ཡ་དོ་གོ་རེད། ང་ཚོ་བཙུགས་ཀྱི་བསྡད་ཡོད་ད། ལབ་དེ་དུས་གང་ལ་བཤད་དགོས་གོ་རེད། དུས་དང་མཉམ་དུ་བཤད་དགོས་གོ་རེད། བཤད་མེད་པ། ད་ད་རིང་གི་ཉིན་མོ་ལ། དོལ་རྒྱལ་དང་དོལ་རྒྱལ་ལབ་པ་གཅིག་པུ་རེད་མ་གཏོགས་ཚང་མས་ཀྱིས་ཁྱོད་རང་ཚོ་ལ་བེད་སྤྱོད་བཏང་ནས་ཁོ་རང་ཚོ་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕན་ཡོད་མ་རེད། མོ་གོ་དོལ་རྒྱལ་དེ་ཡར་ལངས་རེད་ཡང་བསྐྱར། ཧ་གོ་སོང་ཨ། དོལ་རྒྱལ་ཡང་བསྐྱར་རང་འཇགས་ལངས་རེད། ངས་དོལ་རྒྱལ་ཡོད་མ་རེད་ལབ་ཡ་དེ་རྐང་བཙུགས་ནས་ཁོ་ཁ་མཆུ་དེ་བརྒྱབ་པ་དེ་རྒྱབ་ཅིང་རྒྱབ་བཞག་ན་བསམ་པ་རེད་མ་གཏོགས། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ། གང་བྱུང་མང་བྱུང་བཤད་ཀྱི་འདུག་ཧ་གོ་གི་ཡོད་མ་རེད་ལབ་ཡ་འདྲ་བོ་དེ་ཚོ། རེད། ཁྱེད་རང་ཚོ་གཅིག་པོ་ཧ་གོ་གི་ཡོད་ས་རེད་བ། དེ་བྱས་ནས་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་བཟོ་ཡ་ཅི་མེད་སྐྱོ་ཅིག་ཐོན་བསྡད་ཀྱི་འདུག་ཨ། ཆབ་སྲིད་ཀྱི་སྡིངས་ཆ་འཁྲབ་ས་འདྲ་བོ་ཅིག་བཟོས་བཞག་གི་འདུག་ཨ། ང་ཚོར་དགོས་ཡ་ཡོད་མ་རེད། ས་རྒྱ་མི་ཡན་ཆད་ལ་ང་ཚོ་གི་སྙིང་རྗེ་ཐུབ་ཀྱི་ཡོད་ན། ང་རང་ཚོ་གི་མི་ནང་ལོགས་ལ་སྙིང་རྗེ་དགོས་ཡ་ཅིག་རེད། ད། སྙིང་མ་ཁ་ལ་འཁྱིད། སྙིང་མེད་ཀྱི་སྤྲུལ་སྐུ་འདྲ་བོ་ཅིག་གིས་ཡོང་ནས་ཏོ་རི་ངན་ཚད་བཤད་ཀྱི་འདུག་ན། དེ་སྙིང་མ་གི་གོ་མ་གི་ལྟ་དགོས་གོ་རེད། ཧ་གོ་སོང་ཨ། ད་ག་ནང་བཞིན་གྱི། གངས་སེང་འདྲ་བོ་ཅིག་གི་ཁ་ནས་དེ་འདྲ་འདྲ་བོ་ཅིག་བཤད་པ་ཡིན་ན་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གཅིག་དང་གཉིས་མ་རེད། ཚང་མས་ཀྱི་ལྟ་དགོས་གོ་རེད། དོལ་རྒྱལ་ཁྱོད་རང་ཚོ་ཡིན་ནའི་ལྟ་དགོས་གོ་རེད། ཁོ་འདྲ་བོ་གི་བྱས་ནས་ཁྱོད་རང་ཚོ་དོལ་རྒྱལ་ལ། ད་རིང་གི་ཉིན་མོ་ལ་ལག་པ་བཅུ་ག་སླེབས་ཀྱི་འདུག་ན་ཁོ་འདྲ་བོ་གི་བྱས་ནས་ཆགས་གོ་རེད། ང་ཚོ་གི་ཁོ་སི་དེ་ད་ལྟ་གི་མི་འདུག་ལབ་དགོས་ཡ་རྒྱུ་མཚན་དེ་རེད། ཧ་གོ་གི་ཡོད་ཨ། གཞན་ང་ཚོ་རྒྱ་མི་ལ་སྙིང་རྗེ་བཏང་ཐུབ་ཀྱི་ཡོད་ལབ་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་ད་ཡིན། སྙིང་རྗེ་བཏང་གི་བཏང་གི་ལ་ད་འདོད་ཡིན་ན་ཡང་ཧམ་པ་བཤད་ནས་ཡོང་དུས་གང་ལ། སྙིང་རྗེ་ཟེར་མཁན་དེ་སྙིང་རྗེ་ས་ལ་འགྲོ་གི་རེད་མ་གཏོགས་ཧམ་པ་བཤད་ས་ལ་སྙིང་རྗེ་འགྲོ་གི་མ་རེད་ད། ཧ་གོ་གི་ཡོད་ཨ། ད་ད་རིང་གི་ཉིན་མོ་ལ་མི་གས་རྡ་རམ་ས་ལ་ནས་ཁྲིམས་ལ་སྐྱེལ་ཡོད་ལ་ཁྲིམས་ལ་སྐྱེལ་གི་ཡིན་ལ་ལབ་གི་འདུག་ཁྲིམས་ལ་ནི་ཕུ་བོ། ག་རེ། པཱ་ལགས་ཕུར་པ་ག་རེ་ཟེར་དེ་གི། ཁོ་རང་གི་ཁ་སང་སྔོན་མ་ནས་སྨོན་ལམ་མཐར་ཕྱིན་ལ་ཁྲིམས་ལ་ནི་བཀྱག་ཚར་རེད། རྒྱ་གར་གི་ཁྲིམས་ནང་ལ། དེ་ང་ཧ་གོ་གི་ཡོད། དེ་ག་རེ་བྱུང་ཡིན་ན་ཧ་གོ་གི་མེད། ད་ད་འདོད་ཡིན་ན་ཡང་གཞི་རིམ་མི་མང་དང་དང་བླངས་ག་རེ་ན་ཅིག་ལབ་ཡོད་དོ། འོ་དེ་ཚོགས་པ་དང་ཁོ་ཚོ་གང་ག་གི་བསྡོམས་ནི་ད་འདོད་ཡིན་ན་ཁྲིམས་ཞིབ་པ་ད་གསར་པ་སླེབས་རྒྱུ་དེ་གང་གི་བརྒྱུད་ནས་ཁོ་ཚོ་གི་ཁྲིམས་ལ་བཀྱག་གི་ཡིན་ལབ་ན་ཏག་ཏག་རེད། ད་ག་རང་རེད། ཁྲིམས་ལ་བཀྱག་དགོས་འོ་རེད། ངས་ཡིན་ནའི་ཁ་སང་ཡོ་རོབ་ཁག་ཅིག་པུ་ར་སྐོར་ར་བརྒྱབ་ནས་ངས་ཁྲིམས་ལ་བཏགས་ཚར་ཡིན། ཨོ་ད་ག་ནང་བཞིན་ད་འདི་ཁེ་ན་ཌ་གི་གཡས་གཡོན་དེ་ལ་ང་བྱེད་ཡ་ལྷག་དེ་ཡོད། ངས་བྱེད་ཀྱི་ཡིན། ཁྱེད་རང་ཚོ་ཁེ་ན་ཌ་ལ་ར་བ་རུ་བའི་རོ་ཁ་ཤས་ཅིག་ཡོད། ཁྱེད་རང་ཚོས་ངས་ཏག་ཏག་བཟོ་གི་ཡིན། ཨོ། འདི་ག་གཅིག་པོ་ཚད་ཀྱི་མ་རེད། ད་རིང་དེ་ནིག་བྷ་སི་ཀར་འདྲ་བོ་ཅིག་ཚ་པ་ཚི་པི་ཤོར་ནས་ལོ་གཉིས་རྙིང་པ་གི་ཀེ་སི་དེ་ཡར་བཏོན་བཏོན་ནས་འདི་ང་ཚོ་ཧི་མ་ཅལ་གྱི་མ་རེད་ལབ་དུས་གང་ལ་ད་ཧི་མ་ཅལ་གྱི་ག་པུ་ལིས་ཡིན་ན་རེད། ཧི་མ་ཅལ་གྱི་གནས་སྟངས་ཡིན་ན་རེད། གང་ག་ནས་ཕྱི་འཐེན་རྒྱག་ཡ་བསམ་བློ་གཏོང་གི་ཡོད་རེད། ད་བཀྲ་ཤིས་ནག་ཏྲེ་ཁྱེད་རང་བསམ་བློ་བཏང་ཡ་རེད། ཧ་གོ་སོང་ཨ། ཁྱོད་རང་ཚ་ག་ཚི་གི་ཞེ་པོ་ཤོར་ཡིན་པ། ཁྱོད་རང་གི་རྡ་རམ་ས་ལ་གི་སྤྱི་ཚོགས་ནང་ལོགས་ལ་དེ་པར་དེ་བཀྲམ་བསྡད་རྒྱུ་དེ་ངས་གི་སི་ཀི་རིན་ཤོཊ་ཁོ་རང་ཁྱེར་ནས་ཁྱོད་རང་རྩ་ལ་སླེབས་སོང་ཨ། ཨོ་དེ་ཡིན་དུས་གང་ཁྱོད་རང་བསམ་བློ་བཏང་ཡ་རེད་ད། དེ་ནིག་བྷ་སི་ཀར་གི་ལག་པ་ཕྱིས་ཀྱི་རེད། པུ་ལིས་གི་ལག་པ་ཕྱིས་ཀྱི་རེད། པུ་ལིས་དཔོན་པོ་མཐོ་པོ་གི་ལག་པ་ཕྱིས་ཀྱི་རེད། ཁྱོད་རང་ག་པར་ནས་ཐར་གྱི་རེད། ད་ག་ནང་བཞིན་གྱི་FIR རྫུན་མ་བཟོ་མཁན་དེ་ང་པུ་ལིས་སི་ཊེ་ཤན་ནང་ལོགས་རང་ལ་ཡོད་ད། དེ་པུ་ལིས་དེ་པན་ཇབ་གི་པུ་ལིས་རེད་ད་ཧི་མ་ཅལ་གི་པུ་ལིས་རེད་ལབ་ཡ་ལྷག་ཡ་མ་རེད། ང་ཕ་གི་ཕོ་སར་གན་ཇི་གི་པུ་ལིས་སི་ཊེ་ཤན་ནང་ལོགས་རང་ལ་ཡོད། པུ་ལིས་སྒུག་རེ་དེ་འདུག་དེ་ཡིན་དུས་གང་ལ། FIR རྫུན་མ་འདྲ་བོ་ཅིག་བཟོས་བྱས་ད་ལྟ་རྗེས་ལ་ཡང་ཨེ་འདྲ་བྱས་ནས་ཧེ་ཡིན་ནས་ཡིན་བསམ་ཆོག་ལ་ཨེ་འདྲ་ཚོ་བརྙས་བཅོས་རེད་བ། བརྙས་བཅོས་མ་རེད་པས། དེ་བཟོ་མཁན་གང་ག་སུ་རེད། གུ་རི་གེང་རེད། དེ་འདྲའི་འདྲ་བོ་གི་སྤྱི་ཚོགས་ནང་ལོགས་ལ་གད་སྙིགས་དང་སློབ་སྦྱོང་མེད་མཁན་དང་མི་ལ་བསམ་ཤེས་མེད་མཁན་དེ་ཚོ་ཡར་ལངས་ནས་སོ་སོ་སྒེར་དོན་དང་རང་དོན་རྐྱང་རྐྱང་བསྒྲུབས་ནས་མི་ལ་གནོད་པ་བྱེད་ཡོང་དུས་གང་ལ་ང་མི་གཅིག་ལ་གནོད་པ་འགྲོ་གི་མ་རེད་ད། ང་རང་ཚོ་རྡ་རམ་ས་ལ་ལ་སྐྱེས་བཞག་པའི་དང་མཇུག་མ་མ་འོངས་པ་ལ་ཡོང་མཁན་སྤུ་གུ་དེ་ཚོ་གང་ག་ལ་དཀའ་ལས་ཁག་པོ་བཟོ་གི་ཡོད་རེད། འདི་བྱས་ནས་ངས་སྐད་རྒྱག་གི་ཡོད་རེད། ཧ་གོ་སོང་ཨ། མ་འོངས་པ་ལ་དཀའ་ལས་རྒྱག་གི་ཡོད་རེད། རྡ་རམ་ས་ལ་གི་མི་དང་ལོ་ཀལ་མི་དང་བོད་མི་མང་གི་བར་ལ་དཀྲུག་ཤིང་ཅིག་ཆགས་ཀྱི་ཡོད་རེད། དེ་དཀྲུག་ཤིང་རྒྱབ་བཅུག་མཁན་དེ་སུ་རེད། གུ་རི་གེང་རེད། རྒྱབ་མཁན་སུ་རེད། པུ་ལིས་ཀྱི་མི་རེད། འོ་དེ་འདྲའི་བྱས་ནས་སླེབས་ཡོད་དུས་ག་ལ་འདི་ལ་འགན་དེ་རྒྱ་གར་གྱི་ཁྲིམས་ཀྱིས་བཞེས་དགོས་ཀྱི་ཡོད་རེད། རྒྱ་གར་གཞུང་གིས་བཞེས་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། དེ་འདྲའི་བྱས་ནས་ཨ་རི་ནས་ཡོང་མཁན་མི་གཅིག་ལ་ནི་ཨ་མེ་རི་ཁ་ནས་སླེབས་མཁན་གང་ཟག་རྒྱ་མི་གི་སོ་པ་ཡིན་དགོས་ཡ། དེ་འདྲའི་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་བྱས་ནས་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཆབ་སྲིད་མགོ་ཁོ་རང་མ་ཚོས་མཁན་དེ་ཚོ་ཡར་འཛེགས་ནས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་རྒྱུ་མཚན་འདི་རེད་ད། ཧ་གོ་གི་ཡོད་ན། སྐད་ཆ་འདི་རེད། ཧ་གོ་སོང་ཨ། འོ་དེ་འདྲ་ཡིན་དུས་སྒང་ལ་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས། ཨ་ནི། ད་ག་ནང་བཞིན། དེ་ལ་ཁ་སང་ཡང་བསྐྱར་ཨེ་འདྲ་ཅིག་འདུག་ཨ། སྤུ་གུ་ཅིག་གིས་དེ་བྲིས་འདུག་ཨ། དགའ་རོགས་རྙིང་པའི་གི་པར་དེ་བེད་སྤྱོད་བྱས་ནས་སྒོར་མོ་འབུམ་མང་པོ་བཟོས་པ་ས། དེ་རིང་གི་འཛམ་གླིང་ས། དེ་འདྲ་རེད། མི་འགའ་ཤས་སྤྱི་ཚོགས་ཀྱི་དྲ་རྒྱ་ལ་ཐོན་རྒྱུ་ཁོ་རང་ཡོད་མ་རེད། དཔེར་ན་ཆ་བཞག་ན་ངེད་ཀྱི་བཟའ་ཟླ་འདྲ་བོ། ཁོ་རང་འདྲ་བོ་ཡིན་ན་སྤྱི་ཚོགས་ཀྱི་དྲ་རྒྱ་ལ་ཐོན་རྒྱུ་ཁོ་རང་ཡོད་མ་རེད་ད། ཡིན་ནའི་ཁ་ཤས་ཀྱིས་ཁོས་ཀྱི་པར་དེ་ཚོ་ག་བ་ག་ས་ལ་བེད་སྤྱོད་བཏང་ཡོད་དུས་ག་ལ་ཁྱོད་ཚོ་ལ་ཀོན་སི་ཀུན་སི་སྡུག་ཅག་ག་ཚོད་སླེབས་ཀྱི་མེད་འགྲོ་བསམ་བློ་བཏང་ད། ང་ད་སྤྱི་ཚོགས་ཀྱི་དྲ་རྒྱ་ལ་ཐོན་རྒྱུ་ཡོད་རེད། ད་འདྲ་ཡིན་ནའི་ཁྱོད་ཚོ་བཏང་ཆོག་གི་ཡོད་མ་རེད་བེད་སྤྱོད་ལོག་པ། ཡིན་ནའི་བེད་སྤྱོད་ལོག་པ་བཏང་བ་མ་ཟད་ང་བཏང་བ་མ་ཟད་ངེད་ཀྱི་བཟའ་ཟླ་ད་ད་ལྟ་བར་དུ་སོ་ཤལ་མི་ཌི་ཡ་ནང་ལ་གདོང་པ་ཁོ་རང་སྟོན་ནས་སྐད་ཆ་བཤད་མྱོང་ཡོད་མ་རེད། ད་དུང་ཡིན་ནའི་ཁྱོད་ཚོ་གི་པར་བེད་སྤྱོད་ལོག་པ་བཏང་གི་འདུག་ལབ་ན་ཁྱོད་ཚོ་ལ་ཉེས་པ་ག་ཚོད་ཆེན་པོ་མེད་འགྲོ། བསམ་བློ་བཏང་ཡ་རེད་ད། རོ་རི་ཡ་ལི་ཊིས། ཧ་གོ་སོང་ཨ། དེ་དང་དེ་འདྲ་བོ། ཧ་ཡང་རྡིབ་སྐྱོ་འདྲ་བོ། ཁྱེད་རང་ཚོ་ད་ཁ་སང་ངེད་ཅག་དེ་མི་བྱབ་ཆེན་ཅིག་ཡོད་དེ་ཁེ་ན་ཌ་ལ་ཀལ་ག་རི་ལ། ཀལ་ག་རི་ལ་ས་དེ་མ་རྩ་ནས་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཉམ་ཐག་ཡིན་ཉམ་ཆུང་ཡིན། དཔལ་འབྱོར་མེད་མཁན་རྒྱབ་དང་དཔུང་མེད་མཁན་ཡིན་ལབ་ནས་ཡར་བསྡུས་ཡོང་མཁན་རྐྱང་རྐྱང་ཀལ་ག་རི་ནང་སླེབས་ཀྱི་འདུག་ཨ། སླེབས་ཚར་བ་ཅིག་ལ་བསྡད་ཤེས་དགོས་རེད་ད་ཁྱེད་ཚོ། ཧ་གོ་སོང་ཨ། བསྡད་ཤེས་དགོས་རེད། ཁྱེད་ཚོ་བསྡད་མ་ཤེས་ནས་ཁྱེད་རང་ཚོ་ད་ལྟ་དེ་ང་བོད་པ་ཡིན་ལབ་མཁན་མི་ཅིག་ཡོད་ཨ། ཁོ་དེ་ཁ་དམག་བརྒྱབ་ནས་ག་རེ་ག་རེ་སྡུག་རེ་ངན་ཚིག་བཤད་ནས་ཁ་སང་སྔོན་མ་ང་སྒང་ལ་བཤད་སོང་། ད་ག་ས་ཧོབ་ཕློ་བསོད་ནམས་སྒང་ལ་ཡང་བཤད་ཀྱི་འདུག་མི་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ར་མ་ནི་འགྲོ་མ་འགྲོ་ཡོད་མ་རེད། ངས་ལབ་སོང་ད་ཅི། འབུ་ཁྱེད་རང་ཚོ་འདྲ་བོ་ད་མ་སྐྱེས་ན་ཡག་གི་རེད། ཁྱེད་རང་ཚོ་འདྲ་བོ་ད་ར་བ། དེ་འདྲའི་འདྲ་བོ་གི་མི་དེ་ཚོ་ར་བ་མ་ནི་འགྲོ་མ་འགྲོ་ཡོད་མ་རེད། དེ་ང་ཚོ་ངེད་ཀྱི་ལབ་གི་ཡོད་མ་རེད། བསོད་ནམས་རྡོ་རྗེ་གི་ལབ་གི་ཡོད་མ་རེད། དེ་བླ་མ་བླ་ཆེན་དེ་ཚོ་གས་ལབ་ཡོད་རེད་ད། ཁྱོད་རང་ཚོ་འདྲ་བོ་མ་ནི་འགྲོ་འདྲ་བོ་འགྲོ་ནས་འགྲོ་དེ་ངས་དེ་ཚོ་ད་ར་སྐྱེས་པ་ལས་མ་སྐྱེས་པ་ཡག་གི་རེད། དེ་མ་ནི་འགྲོ་གི་འགྲོ་གི་ཤ་དེ་ཀི་ལོ་ག་ཚོད་རེད། ཤ་མང་སི་སྤྲད། ཚི་ལུ་ཉུང་སི་བྱེད། རུས་ཁོག་དེ་ཉུང་སི་བྱེད་ལབ་མཁན་འདྲ་བོ་རེད། གཅིག་པ་གཅིག་རྐྱང་རེད་ཁྱེད་རང་ཚོ། ཁ་གི་མ་ནི་ལབ་ནས་ཕྲེང་བ་དེ་ད་ག་ས་ག་ལབ་དགོས་རེད། ཨེ་སེ་སེ་རིས་བུ་མོ་དེ་ཚོ་གི་རྒྱན་ཆ་བཏགས་གི་འདུག་ཨ། ཁྱེད་རང་ཚོ་གི་རྒྱན་ཆ་ཆགས་བསྡད་ཡོད་རེད། མི་ལ་མགོ་སྐོར་བཏང་ཡག་གི། མ་གཏོགས་དངོས་གནས་ཀྱི་ཁྱེད་རང་ཚོ་གི་བཟང་སྤྱོད་སྤེལ་གྱི་ཡོད་མ་རེད་ད། ཁྱེད་ཚོ་རྫུན་མ་རེད། ཁྱེད་ཚོ་ཁྲམ་པ་རེད། ཁྱེད་ཚོ་དཀྲོག་གཏམ་རེད། སློབ་སྦྱོང་མེད་མཁན། སྤུ་གུ་ལྔ་ལྔ་སྐྱེས་འདུག་ཨ་ཁྱེད་རང་། སྤུ་གུ་ལྔ་ལྔ་དེ་ངས་ལབ་སོང་ཨ། འབུ་ལ་སྤུ་གུ་མང་པོ་སྐྱེ་གི་རེད་ལབ་ནས། འོ་འདི་ཆགས་བསྡད་ཡོད་རེད། གར་སྐུ་ཅིག་ངོམ་སོ་མ་རེད། མི་ལ་བཟང་སྤྱོད་བསླབ་ཡག་གི་སྔོན་ལ་སོ་སོ་བཟང་སྤྱོད་སྦྱང་དགོས་རེད། ངས་དེ་ནས་རྩུབ་པོ་བཤད་ཀྱི་འདུག་ངས་ཀྱི་འགྲོ་ནས་སྤྱི་འཐུས་ཀྱི་གདོང་པར་ཐུ་ཤག་རྒྱག་གི་འདུག་ལབ་པ་ཡིན་ན་དེ་བཟང་སྤྱོད་ལ་བརྩི་གི་ཡོད་མ་རེད་ད། དེ་མི་ཕར་ཕྱོགས་འདི་ལ་ཊེམ་བྱེད་ཡ་ལ། དེ་རིང་ཁ་སང་གི་སྤྱི་ཚོགས་ནང་ལོགས་ལ་ཁྲིམས་ཡོད་རེད་ལབ་ནས་ཁྲིམས་འགལ་ཆོག་གི་ཡོད་མ་རེད་མ་གཏོགས། དེ་ཚོ་ཚེ་སྔ་མོ་སྔ་མོ་འདྲ་བོ་ཅིག་ཡིན་པ་ཡིན་ན། གྲི་གི་མཇིང་པར་གཞུས་ནས་གཤགས་བཞག་ཡ་རེད། ཧ་གོ་སོང་ཨ། ཧ་གོ་བྱེད་ཨ། ཧ་གོ་སོང་ཨ། སྙིང་རྗེ་སྐོར་བཏང་ཡ་མ་རེད་དེ་འདྲས། སྤྱོད་པ་ངན་པོ་ཐེངས་གཅིག་མ་རེད་གཉིས་མ་རེད། ལོ་བཞི་བཞི་ལྔ་ལྔ་མི་བུ་མོ། ཁྱོད་རང་ཚོ་སྤྱི་འཐུས་ཀྱི་རྐུབ་བཀྱག་ལ་བསྡད་དེ། གླ་ཆ་ཟ་ནས་ང་ཚོ་གི་ཊེག་སི་ཟ་ནས་བསྡད་ནས། ཁྱོད་རང་ཚོ་ལས་ཀ་ལས་ཀྱི་ཡོད་མ་རེད། ང་ཚོ་ཁྱོད་རང་ཚོ་གི་ལས་ཀ་དེ་ང་ཚོ་ལས་དགོས་ཀྱི་ཡོད་རེད། བཤད་དགོས་ཀྱི་ཡོད་རེད། བྱེད་དགོས་ཀྱི་ཡོད་རེད། ལས་འགུལ་སྤེལ་གྱི་ཡོད་རེད། ད་དུང་ཡིན་ནའི་ང་ཚོ་ལ་ཁ་རྡུང་བཏང་ག་སླེབས་ཡ་དེ་ཁྱོད་རང་ཚོ་ངོ་ཚ་ཡ་མེད་ཡོ། ཁྱོད་ཚོ་ལ་གདོང་པ་ལ་ཐུན་ཤ་ཕར་བྱས་ད་ངས་ཁ་སང་ལབ་སོང་ཨ། གཅིན་པ་བཏང་ན་ང་གཅིན་པ་བཏང་ཡ་ལ་ཕངས་ཀྱི་འདུག་ལ་ནི། འོ་འདི་རེད། ཁྱེད་ཚོ་ཧ་གོ་གི་ཡོད་ན། སྐད་ཆ་འདི་རེད། འདི་ལ་ང་ཚོ་བཟང་སྤྱོད་རྒྱས་པ་ལབ་ཀྱི་མ་རེད་ད། ངས་ཀྱི་ཁ་རྩུབ་པོ་བཤད་ཡ་དེ་ངས་ཉི་མ་དང་པོ་ནས་ཁ་རྩུབ་པོ་བཤད་ཟེར། ང་རང་སེམས་ཁམས་འཁྲུག་དེ་ག་ཚོད་ཕོག་ན་ཕོག་སེམས་པ་ག་ཚོད་ན་ན་ན་ངས་སྤྱོད་པ་ལོག་སོང་། ལོ་བཞི་བཞི་ལྔ་ལྔ་དགུ་ཚར་བའི་རྗེས་ལ། སྐྱག་པ་རྙིང་མ། ལྗང་ཁྲག་ལྗང་ཁྲིད་ལབ་ན་ཡང་ང་ཧང་སང་གི་མེད། ཧ་གོ་སོང་ཨ། འདི་ལ་བཟང་སྤྱོད་རྒྱས་པ་ལབ་ཀྱི་མ་རེད། མི་ལ་ཚད་ཡོད་རེད་ཚད། ཚད་དེ་བརྒལ་བ་བྱེད་ན། ག་རེ་ཡིན་ནའི་ཡག་པོ་ཡོད་མ་རེད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་ཚོགས་པ་ཚོགས་གཙོ་དང་ཁྱོད་རང་ཚོ་གཞུང་གི་རྐུབ་བཀྱག་སྒང་ལ་བསྡད་ནས། ཁྱོད་རང་ཚོ་ཁྲག་སྐྱུག་གི་རེད་ཁྲག་ཧ་གོ་སོང་ཨ། གལ་དགོས་ཀྱི་མ་རེད། མི་ལ་ཕན་པ་ཅིག་བྱེད་ཀྱི་ཡོད་མ་རེད། ལབ་ཡ་ལ་མི་མང་གི་སྐུ་ཚབ་ལབ་ནས་ཡི་གེ་སྒང་བསྡད་ཀྱི་ཡོད་རེད། ཁྱོད་རང་ཚོ་གི་སྐུ་ཚབ་དེ་མི་གེ་བ་ལ་མི་གི་བྱེད་དགོས་ཀྱི་ཡོད་རེད། ཧ་ལས་པའི་གི་ཞབས་འདྲེན་ངོ་ཚ་ཡ་མེད་རྒྱུ་ཚོ་རེད། दाने दाने पे लिखा है खाने वाले का नाम ལབ་ཀྱི་འདུག་ཨ། ད་खाने वाले ཁྱོད་རང་ཚོ་འདྲ་བོ་ཡིན་པ་ཡིན་ན། འོ་ད་ག་རང་ཁ་ནས་ཁྲག་སྐྱུག་རོགས་བྱེད་ལབ་ཡོད། ཧ་གོ་སོང་ཨ། སྐད་ཆ་ད་ག་རང་ཡིན། ཐུགས་རྗེ་གནང་།